ཞེ་པོ་ཅིག་རེད་པ། འོ་དེ་འདྲས་ཀྱི་སྤྱིར་བཏང་དུད་འགྲོ་ལ་ཡང་གཅིག་ལ་གཅིག་སའི་སྡུག་བསྔལ་དང་། བཀོལ་སྤྱོད་ཀྱི་སྡུག་བསྔལ། བེད་སྤྱོད་བཏང་གི་སྡུག་བསྔལ། དཔེ་མི་སྲིད་ཀྱི་ཤུགས་ཆེན་པོ་ཞིག་རེད་གསུངས་པ་རེད། ཨ་ནི་ང་ཚོས་ད་ལྟ་གཡག་དང་ལུག་དང་ཕག་པ་དང་དེ་ཚོའི་གྲས་ཀྱི་ཚོ་ག་གི་སུ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ཁོ་ཚོ་ཟ་མ་རིན་པ་ཁུ་ཚོ་ལས་ཚོད་དུ་ཁོ་ཚོ་ལས་ནས་པགས་པ་བཤུ་ཡ་རྩིས་རྒྱབ། འོ་མ་རེད་ཅིག་དུ་འདྲ་མ་ནས་པགས་པ་བཤུ་ཡ་རྩིས་རྒྱབ། ཨ་ནི་ཟ་རིམ་ཟེར་ན་ཁོ་ཚོ་བསད་བྱས་ཟས་ཤིག་རེད་པ། གང་ལྟར་ཁོ་ཚོ་ལྟོ་ཆས་ཀྱི་བཟོ་ཞིག་ལ་ངོས་འཛིན་བྱེད་ཤེས་ཡོད་མ་གཏོགས་ཅིག་ཕ་གིས་ད་སྙིང་རྗེ་གི་རེད་སྲོག་ཡོད་རེད་བསམ་བསམ། དེ་འདྲའི་ཞེ་པོ་ཞེ་པོ་མ་བསམ་ནས་ཀྱི་བཟོ་ཞིག་འདུག་གོ། ལྟོས་སུ་ལྟོས་ཆོག་གི་དབང་དུ་བྱས་འདུག་ད་ང་ཚོ་བོད་པ་ཏོག་ཙམ་དྲག་ག་རེད་དེ། བོད་པས་གཡག་ཟ་གི་ཡོད་རེད། ལུག་ཟ་གི་ཡོད་རེད། ཕག་པ་ཟ་གི་ཡོད་རེད། འདྲ་མ་ནས་གང་ག་བྱས་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲས་ཀྱི་དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་སྡུག་བསྔལ། དེ་ཡིས་ཕ་གི་ཟས། ཕ་གིས་ཕར་ཕྱོགས་དེ་ཟས་བྱས། དེ་འདྲས་བྱས་པའི་སྡུག་བསྔལ་རྐྱང་རྐྱང་བྱས་བྱས། སྡོད་ཡག་གི་སྡུག་བསྔལ་ཤོར། དེ་ལས་ཕར་བྲལ་བ་ཤོག་བྱས་བྱས། ད་འཛམ་བུ་གླིང་འདིའི་སྒང་ལ་ཡང་། སེམས་ཅན་དུད་འགྲོའི་རིགས་མཐའ་དག་ལ་གང་ག་གཅིག་ལ་གཅིག་ལ་རྩ་བ་ལས་ནས། གཅིག་གིས་གཅིག་ཟ་རྒྱུ་ཕར་བཞག་ནས་གཅིག་གིས་གཅིག་ལ་ཤ་ཚ་བ་དང་སྙིང་ཉེ་བ་དང་། ཕ་མ་སྤུན་ཀྱག་ནང་བཞིན་གྱི་འདུ་ཤེས་དེ་སླེབས་བྱས། ཨ་ནི་གཅིག་གིས་གཅིག་ལ་ཕན་ཐོགས། གཅིག་ལ་འགལ་ཟླ་འཕྲད་ཡོང་བའི་སྐབས་དུ་གཅིག་གིས་སྲུང་སྐྱོབ་བྱས་བྱས། ཁོང་ཚོ་ཤ་ཚ་བརྩེ་གདུང་འཆམ་མཐུན་མཉམ་གནས་རེ་གཅིག་གི་སྟེང་ནས་མི་ཚེ་སྐྱེལ་ཐུབ་པ་ཞིག་ཡོང་ཤོག་བྱས་བྱས། ངའི་དགེ་བ་ལ་བརྟེན་ནས་འདི་ཡོང་ཤོག་བྱས་ནས། འདི་དུད་འགྲོ་ལ་སྨོན་ལམ་བརྒྱབ་པ་འདིར་གདའ། དུད་འགྲོ་རྣམས་ནི་གཅིག་ལ་གཅིག་གིས་ཟ་བའི་འཇིགས་དང་བྲལ་བར་ཤོག་བྱས། འདི་དུད་འགྲོ་འདི་རེད། ད་དེ་ནས་ཡི་དྭགས་དེ་རེད། ད་ཡི་དྭགས་ཟེར་ན་འདི་དང་ང་ཚོ་ཡི་གེ་བྲིས་སྟངས་འདི་ཁག་གཉིས་ཡོད་ད། ཡ་གི་གུ་ཡི་དང་ཡི་བོ་ཏ་ག་ས་བཏགས་ཟེར་འདུག་བྲིས་སྟངས་གཅིག་བྱས། ཡ་གི་གུ་ཡི་བྱས། ད་ག་ས་དྭགས་ཟེར་ནས་འདུག་བྲིས་སྟངས་གཅིག་བྱས་ཏེ། ཡི་གེ་བྲིས་སྟངས་ལ་ཅིག་མི་འདྲ་བ་གཉིས་ཡོད་རེད། ཡི་དྭགས་ཟེར་ཡ་ཅིག་དང་། ཡི་དྭགས་ཟེར་ཡ་ཅིག་གཉིས། ད་ཡ་གི་གུ་ཡི་དང་ཡི་བོ་ཏ་ག་ས་བཏགས་ཟེར་དེ་ག་རེ་ཟེར་ན། ཟས་སྐོམ་ཡིད་ལ་བཏགས་བཏགས་པ་བསྡད་པས་མ་གཏོགས་གཅིག་གི་དངོས་གནས་ཀྱི་གཅིག་ཟས་སྐོམ་ལག་པ་ར་མ་རག་པ། ཟ་ཡ་མ་རག་པ། འཐུང་ཡ་མ་རག་པ། འཐུང་ཡ་མ་རག་པ། ཡིན་ན་ཡང་སེམས་ནང་གི་ཡི་གེ་གཅིག་བཏགས་བཏགས་པ་གཅིག་བཏགས་བཏགས་པ་ཟེར་ནས་གཅིག་བསམ་བསམ་པ། ཟས་སྐོམ་ལ་ཡིད་བཏགས་ནས་བསྡད་པས་མ་གཏོགས་གཅིག་དངོས་སུ་ཟས་སྐོམ་ལ་ལོངས་སྤྱོད་བྱེད་ཡག་དང་བེད་སྤྱོད་བྱེད་ཡག་སྐལ་བ་མེད་ཡོད་ཀྱི་སེམས་ཅན་གཅིག་ལ་ཡང་ཡི་དྭགས་ཟེར་ནས་ལབ་བསྡད་ཀྱི་རེད། བཏགས་ཟེར་འོ་དེ་དང་བོ་ཏ་ག་ས་བཏགས་ཟེར་དེ་རེད། ད་ཡང་ཡ་གི་གུ་ཡི་དང་ཡི་ད་ག་ས་དྭགས་ཟེར་ནས་ཡི་དྭགས་ཟེར་འདུག་བྲིས་སྟངས་གཅིག་ཡོད་རེད། ད་ལྟ་འདི་ནང་ལ་ཡང་ཡ་གི་གུ་ཡི་དང་ཡི་ད་ག་ས་དྭགས་ཟེར་འདི་བྲིས་ཡ་ཡིན་པ་གང་ཞིག་ཅིག་ལ་ཡང་ཡི་གེ་ཚུར་སྟབས་བདེར་བཏང་བྱས་ཡ་གི་གུ་ཡི་ད་ག་ས་དྭགས་ཟེར་བྲིས་བཞག་པ་རེད། དེ་རེད། ཡིན་ན་ཡང་ང་ཚོ་གོ་དོན་འདི་ཡ་གི་གུ་ཡི་དང་ཡི་ཟེར་དེ་ག་འདྲ་བསམ་སྟངས་དགོས་ད། ཟས་སྐོམ་ཡིད་ཀྱི་ནང་ལ་ཡོད་པ་བྱས། སེམས་ཀྱི་ནང་ལ་ཡོད་པ་བྱས། ང་ཟ་ཡ་ཞིག་རག་རོགས་བྱས་ན་འཐུང་ཡ་ཞིག་རག་རོགས་བྱས་ན་ཟེར་དེ་འདྲའི་གི་ཟས་སྐོམ་སེམས་ནང་ལ་ཡོད་པ་བྱས། ཡིན་ན་ཡང་དངོས་པོའི་གནས་ཚུལ་ལ་ཟས་སྐོམ་གྱི་དག་ནི། ཟས་སྐོམ་གྱི་དག་ནི། ཟས་སྐོམ་གྱི་སྟོང་ནི། ཟས་སྐོམ་རྩ་བ་ཉིད་ནས་མེད་པ་ཆགས་བསྡད་ཀྱི་གང་ཟག་གཅིག་ལ་ཡང་། སེམས་ལ་ཡོད་ན་ཡང་། དངོས་པོའི་གནས་ཚུལ་ལ་རྩ་བ་ཉིད་ནས་ཐོབ་རྒྱུ་མེད་བསྡད་ཀྱི་དེ་འདྲའི་གི་གང་ཟག་གཅིག་ལ་ཡང་། ཡི་དྭགས་ཟེར་ནས་འོ་ད་དེ་ཟེར་གྱི་ཡོད་རེད་ད། ཡི་དྭགས་ཟེར་ནས། ད་འདི་ལ་ཡང་ཁག་གསུམ་རེད། ཕྱི་སྒྲིབ་ཅན་གཅིག་རེད། ནང་སྒྲིབ་ཅན་གཉིས་རེད། ཟས་སྐོམ་ཉིད་ལ་སྒྲིབ་པའང་ཟེར་ནས་ཡི་དྭགས་འདི་ལ་ཁག་གསུམ་ཡོད་རེད་ད། ད་ཡི་དྭགས་ཁག་གཅིག་ཕྱི་སྒྲིབ་ཅན་ཟེར་ཡ་ཞིག་རེད། ཕྱི་སྒྲིབ་ཅན་ཟེར་དུས་ག་རེ་ཟེར་ན། ཟས་སྐོམ་གཅིག་ག་འདྲས་ཅིག་དང་ག་འདྲས་ཅིག་ཡོད་པ་ཕུན་སུམ་ཚོགས་པོ་དང་གྲངས་ཀ་མང་པོ་དང་ག་ཚོད་ཡོད་པ་ཡིན་ནའི་ལས་ཁོ་རང་སྐྱེ་བ་སྔ་མའི་ལས་ངན་པའི་སྟོབས་ཤུགས་ལ་བརྟེན་ནས་རྩ་བ་ཉིད་ནས་མ་མཐོང་མཁན་ཞིག་དེ་འདྲས་ཡི་དྭགས་རིགས་ཁག་གཅིག་ཡོད་རེད། དཔེར་ན་ཤིང་ཏོག་ཞེ་པོ་ཅིག་ཡོད་མཁན་འདི་ཀུ་ཤུའི་སྡོང་པོ་འདི་འདྲས། ད་ག་ནང་བཞིན་གྱི་གཅིག་སྡོང་དེ་གཅིག་ཚ་ལུ་མའི་སྡོང་པོ་སོགས་འདྲས་ད། དེ་འདྲས་ཀྱི་ཤིང་ཏོག་གི་སྡོང་པོ་འབྲས་བུ་ཡོད་མཁན་གྱི་ཤིང་གི་སྡོང་པོ་ཕྱིན་པ་ཆ་བཞག་ན་ལས། ཕ་གིའི་དངོས་ཡོད་གནས་ཚུལ་ལ་འབྲས་བུ་བཏགས་བསྡད་ཡོད་རེད། ཤིང་དེ་བཅས་པ་གང་ག་ཡོད་རེད་དེ། ཁོས་མིག་གིས་བལྟས་ཡོང་དུས་དུ། འབྲས་བུ་རྩ་བ་ཉིད་ནས་མཐོང་གི་མ་རེད། ཤིང་སྐམ་པོ་སྐམ་རྐྱང་ཞིག་མ་གཏོགས་ཅིག་ག་གེ་ཅིག་མ་མཐོང་མཁན། འོ་དེ་ལས་ཕྱི་སྒྲིབ་ཅན་ཟེར། ཁོ་རའི་ལས་ཀྱི་མིག་གིས་མཐོང་ཡག་གི་དེ་དཔེ་སྒྲིབ་བྱས། ཨ་ནི་མིག་གིས་མཐོང་ཡག་ཁོ་ར་རྩ་བ་ཉིད་ནས་མེད་པ་ཆགས་དུས་ཁ་ཐུག་ལ་ཨ་ནི་ཁོ་ལག་པ་གང་ལ་རྩ་བ་ཉིད་ནས་རག་རོགས་བྱེད་ཀྱི་མེད། ཟ་ཡ་རག་གི་ཡོད་མ་རེད། ད་འདུག་ཕྱིན་ནས་གྲོད་ཁོག་སྟོང་པ་ལོ་འབུམ་ཕྲག་མང་པོ་སྡོད་དགོས་ད་དེ་འདྲས་ཀྱི་སྐད་ཆ་ཞིག་ད། སེར་སྣ་ཆེ་བའི་འབྲས་བུ་ཡིན་ཟེར་གྱི་ཡོད་རེད། ཟ་མ་ནུས་འཐུང་མ་ནུས། མི་ལ་བསྟེན་མ་ནུས། འོ་དེ་འདྲས་བྱས་བསྡད་པའི་འབྲས་བུ་ལ་ཡང་ཡི་དྭགས་ལ་སྐྱེ་འགྲོ་གི་ཡོད་རེད། སེར་སྣ་ཅན་དེ་གས་ཡི་དྭགས་ལ་སྐྱེ་གི་ཡོད། ད་དཔེར་ན་ཁ་ཤིའུ་ཅིག་སྐུམ། ཨ་ནི་དངོས་ཡོད་གནས་ཚུལ་བཤད་ན་ཁོ་རའི་མདུན་ནས་ཕར་བལྟས་བསྡད་པའི་ཁ་ཐུག་དེ་ཆུ་ཡོད་རེད། ཆུ་ཡོད་པ་ཙམ་དུ་མ་ཟད་པར་ཆུ་དྭངས་མ་ཡག་པོ་ཞེ་པོ་ཅིག་རེད་དེ། ཁོ་རས་བལྟས་བསྡད་དུས་དང་གྲམ་པ་སྐྱ་སེ་རེ་བལྟས་ཤོད་ཅིག་མ་གཏོགས་ཅིག་གིས་ཆུ་ཁོ་ར་རྩ་བ་ཉིད་ནས་མཐོང་རོགས་ཅིག་ཡོད་མ་རེད། རྩ་བ་ཉིད་ནས་མཐོང་རོགས་ཅིག་ཡོད་མ་རེད། འོ་དེ་ལ་ཡང་ཡི་དྭགས་ཕྱི་སྒྲིབ་ཅན་ཟེར་དེ་ལྟ། ཟས་དང་སྐོམ་དང་དེ་ཚོའི་གྲས་ཀྱི་དེ་རྩ་བ་ཉིད་ནས་མ་མཐོང་པ་ཆགས་འགྲོ། དང་པོ་ཉིད་ནས་རྩ་བ་ཉིད་ནས་མ་མཐོང་པ་ཆགས་འགྲོ་ཅིག་ལ་ཡང་ཕྱི་སྒྲིབ་ཅན་ཟེར། ད་ནང་སྒྲིབ་ཅན་ཟེར་ཞིག་ནང་སྒྲིབ་ཅན་ཟེར་དེ་ཟས་སྐོམ་མིག་གིས་མཐོང་གི་ཡོད་རེད། མིག་གིས་མཐོང་མ་ཙམ་དུ་མ་ཟད་པར་ལག་པ་ལ་རག་གི་ཡོད་རེད། རེད་དེ། སྐེ་ལ་སྡུག་གོ་ཡོད་པ་བྱས་བྱས། ཡི་དྭགས་ཁག་ཅིག་སྐེ་ལ་སྡུག་གོ་10་དེ་འདྲ་ཡོད་རེད། ཁག་ཅིག་སྐེ་ལ་སྡུག་གོ་གསུམ་བརྩེགས། ཉུང་ཤོས་ལ་སྐེ་ལ་སྡུག་གོ་གཅིག་ཡོད་རེད། གྲོད་ཁོག་དེ་གཅིག་ལུང་ཤུར་དེ་འདྲ་ནང་བཞིན་བྱས། གྲོད་ཁོག་ཆེ་ཆུང་དེ་ལྷ་ས་ནང་བཞིན། ང་ཚོའི་ཆོས་ར་དེ་ནང་བཞིན་གྱི་ཆེ་ཆུང་ཞིག་ཡོད་པ་བྱས། སྐེ་དེ་ཕར་ཕར་ཞིག་ཐག་པའི་བཟོ་ཞིག་ཡོད་པ་བྱས། མགོ་དེ་ཆེན་པོ་ཆེན་པོ་ཆགས། ཡང་དཔེ་ཅིག་གྱུར་ནས་དཔེ་མི་སྲིད་ཀྱི་ཆེན་པོ་ཆགས། ཨ་ནི་སྐེ་ཕར་པོ་ཞེ་པོ་ཅིག་ཡོད་ཙང་སྐེ་ལ་སྡུག་གོ་འཐེན་ནས་སྐྱུ་རུ་འཐེན་བྱས། ཨ་ནི་ཁ་ནས་མར་ག་ཚད་ཟ་བྱས་ནས་ལ་ཁོ་པ་ནས་རྩ་བ་ཉིད་ནས་འགྲོ་རོགས་བྱེད་ཀྱི་ཡོད་མ་རེད། དེ་ལ་ནང་སྒྲིབ་ཅན་ཟེར། མཐོང་ཡང་མཐོང་གི་ཡོད་རེད། ད་ཁོ་ད་གིན་དེ་ཕྱི་སྒྲིབ་ཅན་དེ་ལ་ཁོ་ཏོག་ཙམ་ལས་ཏོག་ཙམ་དྲག་གི་ཡོད་རེད། རེད་དེ་ལྟོགས་པ་སྡོད་ཡ་དེ་གཅིག་པ་རེད་ད། ད་གིན་ཕྱི་སྒྲིབ་ཅན་དེ་ཡིན་ན་ཟས་མིག་གིས་ཁོ་རྩ་བ་ཉིད་ནས་མཐོང་གི་མི་འདུག་ག། ཆུ་དེ་འདྲ་ལ་བལྟས་ཡིན་པ་ཁ་ཐུག་ལ་ཆུ་ཆེས་གཙང་མ་དེ་འདྲ་ལ་མ་མཐོང་བ་བྱས། ཁྲག་དང་རྣག་དང་ཆུ་སེར་དང་བཙོག་པ་དེ་འདྲ་ལ་མཐོང་ནས། མིག་གིས་བལྟས་ལོང་མེད་ན་དཔེ་སྐྱོ་ངལ་ལངས་བྱས་སྡོད་ཡ་ཞིག་མ་གཏོགས་གཅིག་གིས། དངོས་གནས་བྱས་ན་ཕ་གི་ཆུ་གཙང་མ་ཡག་པོ་ཞེ་པོ་ཅིག་རེད། ཁོ་རའི་ལས་ཀྱི་སྟོབས་ཀྱིས་སྡུག་ཅག་ཞེ་པོ་མཐོང་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད། ད་ནང་སྒྲིབ་ཅན་ཟེར་ཡ་འདི་ཟས་སྐོམ་ཡོད་རྒྱུ་ཡོད་པ་གང་ཞིག་བྱས་ན་མིག་གིས་མཐོང་། ལག་པ་ལ་རག་ཁར་ཟ་ག་དུས་རྩ་བ་ཉིད་ནས་ཟ་མ་ཐུབ་པ་བྱས་བྱས་དཀྱིལ་ལ་སྡུག་གོ་འདྲ་མ་འདྲ་ལེན་ནས་དཀྱིལ་ལ་ཡང་ན་ཁ་ཤས་ལ་དཀྱིལ་ལ་སྡུག་གོ་མེད་པ་བྱས། ཁ་ཤས་ལ་འདིའི་ནང་ན་མ་ཨོག་ཏོ་མི་སུ་ལ་མིག་དཔེ་སུ་ལ་ག་གེ་མེད་པ་ཆགས་བྱས། དེའི་སྒང་དེ་མིག་དཔེ་ཡོད་པ་བྱས། མིག་ཤ་མིག་གི་མིག་དཔེ་ཡོད་པ་བྱས། དེའི་དཀྱིལ་དེ་གའི་དཔེ་ཤ་དུ་རུ་གོ་དང་འདྲ་སྐྱེས་བྱས། དེ་བྱས་ཨ་ནི་མ་ག་ཚད་མི་དགའ་བྱས་ན་ལས་རྩ་བ་ཉིད་ནས་མ་དམིགས་པ་བྱས། ཕྱི་རོལ་ནས་ཞིག་ཡོད་མ་རེད། གྲོད་ཁོག་ལྟོགས་ནས་ནི་ཕར་མེ་འབར་འགྲོ་ཞིག་ཡོད་རེད། ལོ་མང་པོ་ལྟོ་ཆས་མ་རག་པ་བྱས་བསྡད་ཤེས་པའི་སྐབས་སུ་ནི་གྲོད་ཁོག་ལྟོགས་ནས་ནི་མེ་འབར་འགྲོ་ཞིག་ཡོད་རེད། འགྲོ་རོགས་ལ་འགྱུར་ཞིག་ཁ་ལ་འདི་འགྱུར་འགྲོ་རོགས་ཞིག་ཡོད། དེ་ལ་ཡང་ནང་སྒྲིབ་ཅན་ཟེར། ད་ཟས་སྐོམ་ཉིད་ལ་སྒྲིབ་པ་ཟེར་བཞག་རེད། ཁོ་ཚོ་དེ་གའི་དཀྱིལ་ནས་བྱས་ན་ཏོག་ཙམ་ལས་ཏོག་ཙམ་ཆུང་ངུ་ཅིག་ཡིན་སྲིད་དགོས་རེད་དེ། དཀའ་ལས་རང་རེད། སྙིང་རྗེ་རང་རེད། ཟས་སྐོམ་མིག་གིས་མཐོང་གི་ཡོད་རེད། མིག་གིས་གཅིག་མཐོང་བ་ཆུ་དང་། གཅིག་ཟ་རྒྱུ་འཐུང་རྒྱུ་དང་གོན་རྒྱུ་ལ་སོགས་པ་དེ་གའི་རང་མིག་གིས་མཐོང་གི་ཡོད་རེད། མིག་གིས་མཐོང་བ་ཙམ་དུ་མ་ཟད་པར་ལྟོ་ཆས་ནས་ཟས་འགྲོ་དུས་ཐོག་ཁ་ལས་ཟ་ཐུབ་ཀྱི་རེད། མིད་པའི་ནང་ལ་མར་ལས་འགྲོ་གི་ཡོད་རེད། རེད་དེ་མིག་གི་ཁོག་པ་ནང་ལ་འདུག་སེ་སླེབས་ཚར་སོང་ན། ད་གིན་ཟས་ཞུ་ཉོ་གི་ལྟོ་ཆས་དེ་གི་གང་ག་ལྕགས་གོང་མེ་འབར་དུ་ཡོད་འདྲ་ཆགས་བྱས། མིག་གི་ཁོག་པ་ནང་ལ་ཤོག་ཅིག་ཚིག་ནས། ཨ་ནི་མིག་གི་ལྟོ་ཆས་ཟས་ཞུ་དེ་མིག་གི་ཁོག་པ་ནང་ལ་ཟླ་བ་མང་པོ་མིག་ནང་བསྡད་བྱས། ཁོ་མིག་ནང་མེ་འབར་བྱས་བསྡད་ནས། ཁ་ནས་མར་ཟ་དུས་ལྟོ་རང་བྱས། སྤགས་ཡིན་ནའི་འདྲ། བག་ལེབ་དེ་འདྲ་ཡིན་ནའི་འདྲ། ག་ནས་ལས་འོ་ད་ག་རང་བྱས། ཀུ་ཤུ་ཁམ་བུ་ག་རེ་ཡིན་ནའི་ལས་དེ་བྱས། ཨ་མིག་གི་ཁོག་པ་ནང་འདུག་སེ་སླེབས་ཚར་བ་དང་ལམ་སང་དཔེ་ལྕགས་དམར་པོ་མེ་འབར་རྒྱུ་འདྲ་ཆགས་བྱས། ལྟོ་ཆས་དེ་མེ་ལ་གྱུར་བྱས། ཨ་ནི་མིག་ནས་མེ་གཅིག་འབར་ཡོང་དུས་དང་། དབུགས་ག་ས་ག་ནས་མེ་མཐོང་ཡོང་འདྲ། ཨམ་ཅོག་གཉིས་མིག་གཉིས་སྣ་ཁུང་ཁ་དང་བཅས་པ། དེ་འདྲ་ཡིན་ཕྱིན་ནས་ཆ་ཚང་ལོག་ནས་ཕར་མེ་མཐོང་བྱས་སྡོད་ཡ། འུར་ཕྱིན་ནས་དཔེ་མེ་མཐོང་བྱས་སྡོད་ཡ། དེ་འདྲས་ཀྱི་གཅིག་ནང་སྒྲིབ་ཅན་ཟེར་སྡུག་ཅག་ཞེ་པོ་ཅིག་རེད། ད་དེའི་གྲས་ཀྱི་དེ་ང་ཚོ་གཟབ་གཟབ་ཞེ་པོ་ཅིག་གནང་ཞུ་མ་གཏོགས་གཅིག་གིས་གྲྭ་པ་རབ་ཏུ་བྱུང་བ། སྐོར། ངལ་རྩོལ་མི་མང་གི་གཅིག་ལག་པ་ནས་སུས་ལེན་ཞུས་དེ་གིས་གཟབ་གཟབ་བྱེད་མ་ཐུབ་ན། ད་དེའི་གྲས་ཀྱི་དེ་འོ་དེ་འདྲ་ཅིག་ལ་སྐྱེ་གི་ཡོད་ཟེར་གྱི་ཡོད་རེད། དེ་ལྟར་ཨ་ནི་ང་ཚོ་མི་ནག་ཚོས་གཟབ་གཟབ་བྱེད་ཞུ་མ་གཏོགས་གཅིག་གིས་དགོན་པའི་མདོག་ཅིག་ཅ་ལག་གི་བཟོ་འདྲ་དང་། དགོན་པའི་དངུལ་གྱི་བཟོ་འདྲ་དང་། དགོན་པའི་མདོག་ཅིག་ཡོ་བྱད་ཀྱི་བཟོ་འདྲ་དེ་འདྲའི་སྒང་ལ་ཡ་ལག་པ་རིང་པོ་རྒྱག་གི་འདུག་ཡ་དེ། འོ་དེས་མ་འོངས་པ་ན་ཡི་དྭགས་ད་ད་ལྟ་དེ་ཟས་སྐོམ་ཉིད་ལ་སྒྲིབ་པའང་ཟེར། གཞུག་གུ་ལྕགས་གོང་དམར་པོའི་གཟུགས་ལོངས་སྤྱོད་པ་ཟེར། དེ་འདྲ་ཞིག་ལ་སྐྱེ་ཐུབ་ཀྱི་ཡོད་ད། ཐབས་སྡུག་ཞེ་པོ་ཅིག་ལ་སྐྱེ་ཐུབ་ཀྱི་ཡོད་རེད། གང་གིས་གྲོད་ཁོག་ལྟོགས་བསྡད་པའི་སྡུག་བསྔལ་དེའི་སྒང་ལ་ཡང་ཁོག་པ་ནང་ལ་མེ་འབར་བའི་སྡུག་བསྔལ་ཅིག་བྱས། སྡུག་བསྔལ་ཉིས་བརྩེགས། ཤི་རོ་ནི་ཞིག་ཡོད་མ་རེད། ཡང་དཔེ་ཚིག་བཅད་དཔེ་གོ་ཐལ་ཆག་བཅད་དཔེ་ཡལ་འགྲོ་ཡག་བཟོ་བྱས་ཤི་འགྲོ་ཡག་བཟོ་འདྲ་ཞིག་དགོས་སུ་དེ་འདྲའི་བཅད་ཞིག་ཡོད་མ་རེད། གང་ལྟར་མེ་འབར་བྱས་དེ་ཤེས་མ་གཏོགས་གཅིག་གིས་རྩ་བ་ཉིད་ནས་ཤི་རོ་ཞིག་ཡོད་མ་རེད། འོ་ད་དེ་འདྲས་ད་དེ་འདྲས་བྱས་ནས་ཡི་དྭགས་ལ་ཡང་ཁག་མི་འདྲ་བར་དེ་ཁག་གསུམ་བརྩི་ཞིག་ཡོད་རེད། ད་དེ་གའི་རང་རྩ་བ་རང་དུ་ཆགས་སོང་ནས་སེར་སྣ་ཆེ་བའི་འབྲས་བུ་ཡིན་ཟེར་གྱི་ཡོད་རེད་ད། སེར་སྣ། ཟ་མ་ནུས་པ་བཏུང་མ་ནུས་པ། ཡང་དཀོན་མཆོག་ལ་ཕུལ་མ་ནུས་པ། དགེ་འདུན་ལ་ཅིག་བསྙེན་བཀུར་ཞུ་མ་ནུས་པ། རང་གི་ཅིག་བཟའ་ཟླ་བུ་ཕྲུག་རེད། གྲོང་པ་ཡས་མས་རེད། རོགས་པ་རེད། དེ་ག་ལ་ཕར་སྟེར་མ་ནུས་པ་བྱས་བྱས། ག་རེ་ཡིན་ནའི་ལས་ཅིག་ཡི་གེ་བསྡུས་ཅིག་བཞག་བཞག་དེ་དེ་ལ་བརྟེན་བྱས། ཨ་ནི་ཡི་དྭགས་ལ་སྐྱེ་བ་ལེན་གྱི་ཡོད་ཟེར་ནས་འོ་ད་དེ་ཟེར་གྱི་ཡོད་རེད་ད། འདི་ཡི་དྭགས་སྡུག་བསྔལ་ཅིག་བྱས། ད་དེ་འདྲས་ཀྱི་ཡི་དྭགས་ཀྱི་སྡུག་བསྔལ་ཞིག་ཡོད་རེད་པ། ཡི་དྭགས་ཀྱི་སྡུག་བསྔལ་དེ་ད་ངའི་ལས་འདི་ལ་བརྟེན་བྱས་སེལ་ཐུབ་པ་བྱུང་ཤོག་ཟེར་ནས་འོ་ད་དེ་རེད། ད་ང་ཚོ་གླིང་འདི་ལ་བཞི་ཡོད་པ། ང་ཚོ་མཎྜལ་ཕུལ་དུས་དེ་བ་བཙུགས་ཏེ་གཟིགས་ཡོད་པ། ཤར་ལུས་འཕགས་པོ་ཟེར་ནས་གཅིག་བྱས། ལྷོ་འཛམ་བུ་གླིང་ཟེར་དེ་རེད་བ། དེ་ནས་ཨ་ནི་གཅིག་ནུབ་བ་ལང་སྤྱོད་བྱས། ཨ་ནི་བྱང་སྒྲ་མི་སྙན། བྱང་སྒྲ་མི་སྙན་ཟེར་ཡང་འདི་ལོངས་སྤྱོད་ཀྱི་ཆ་ནས་བཞག་སོང་ན་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་ལོངས་སྤྱོད་ཆེན་པོ་ཡོད་ཟེར་གྱི་ཡོད་རེད། ཡིན་ནའི་ཕ་གིའི་སྐྱེ་བ་བླངས་ནས་ཆོས་རྒྱུ་ནི་ཡོད་མ་རེད། ཕ་གིའི་ཆོས་ཡོད་མ་རེད། ཆོས་ཀྱི་བསམ་བློ་རྩ་བ་ཉིད་ནས་མེད་ཟེར་གྱི་ཡོད། དཔེ་ཡང་ངི་ཡིང་ངི་བྱས་བསྡད་ནས། སྣང་བ་སྐྱིད་སྐྱིད་ཅིག་མ་གཏོགས་གཅིག་གི་དགེ་སྡིག་དེ་དེ་འདྲའི་ག་གི་སེམས་ཁོ་ན་ཅིག་དྲན་གྱི་མེད་ཟེར་གྱི་ཡོད་རེད། རྒྱུན་ཁོ་སླེབས་ཀྱི་མེད་སེམས་ནང་ལ་ཡ། སྒྲ་མི་སྙན་པ་ཟེར་དེ། སྒྲ་མི་སྙན་པ་ལོངས་སྤྱོད་ཀྱི་ས་པ་ཡིན་ཟེར་གྱི་ཡོད། ལོངས་སྤྱོད་ཀྱི་ས་པ་ཟེར་དུས་ག་རེ་ཟེར་ན་ལོངས་སྤྱོད་ཕྱུག་པོ་ཞེ་པོ་བྱས། ཟ་རྒྱུ་འཐུང་རྒྱུ་དེ་ཚོ་གང་ག་དཔེ་ཁྱོན་ནས་སེམས་ཁྲལ་རྩ་བ་ཉིད་ནས་མེད་པ་བྱས་བྱས། ཞེ་པོ་ཅིག་གི་ཅིག་འབད་པ་ཡོད་དེ་འཇོག་ཟ་རྒྱུ་འཐུང་རྒྱུ་དེ་ཚོ་གང་ག་དཔེ་རི་ནང་བཞིན་བྱས་ནས་སྤུངས་ནས་ཡོད་དེ་འདྲ་བྱས། ཆོས་ཀྱི་བསམ་བློ་ཁོ་རྩ་བ་ཉིད་ནས་རེ་བྱུང་། ཕ་གིར་གཅིག་སླེབས་ཚར་སོང་ན་བསོད་ནམས་ཤིན་ཏུ་འགྲོ་གི་ཡོད་རེད། ཟ་རྒྱུ་འཐུང་རྒྱུ་དེ་གའི་གང་ག་སོ་སོའི་སྐྱེ་བ་སྔ་མ་བསགས་ཤོག་བསོད་ནམས་དེ་སྨིན་ཤས་ཆེན་པོ་ཆགས་བྱས། དེ་ནས་དཔེ་གཅིག་སྨིན་ཚར་སོང་ན་དེ་ནས་བསོད་ནམས་རྫོགས་བྱེད་ཅིག་ལ་རྫོགས་བྱས། ང་ཚོ་བུ་ལོན་དུ་མ་སོང་ན་ནི། ཡི་གེ་བཅོལ་ཤོག་དངུལ་དེ་དཔེ་རྫོགས་བྱེད་ཅིག་ལ་རྫོགས་བྱས། ད་ནས་བཟུང་སྟེ་ཕིང་གཅིག་གི་ལག་པ་མེད་པ་ཆགས་འགྲོ་སོང་སྟེ། དེབ་དག་ལ་ཕར་རྫོགས་འགྲོ་སོང་བྱས། དེ་གླིང་དེ་སྡུག་ཅག་བྱིན་གསུངས་པ་རེད་ད། ད་སྒྲ་མི་སྙན་པའི་མི་དེ་ཟ་རྒྱུ་འཐུང་རྒྱུ་འཛོམས་པར་ཞིག་ཡོད་གསུངས་པ་རེད། ད་དེ་སྨོན་ལམ་རྒྱག་གི་འདུག་ཨ། ད་ངས་ད་ལྟ་བར་དུ་དགེ་བ་བསགས་ཤིང་ག་འདྲས་ཅིག་དང་ག་འདྲས་བྱས་པ་ན་ལས་དེ་ཐམས་ཅད་ལ་བརྟེན་བྱས། ཡི་དྭགས་འདི་གའི་གང་ག་སྒྲ་མི་སྙན་པའི་མི་ནང་བཞིན་བྱས་ནས་ཟ་རྒྱུ་འཐུང་རྒྱུ་འཛོམས་པོ་ཡོང་གི་ཤོག་བྱས་ནས། སྒྲ་མི་སྙན་པ་ལ་ཡང་ང་ཚོ་དམིགས་ཡུལ་བྱས་ནས་སྨོན་ལམ་རྒྱག་གི་ཡོད་མ་རེད། ཁོ་ཚོ་ལ་ཟ་རྒྱུ་འཐུང་རྒྱུ་ལོངས་སྤྱོད་ཤུགས་ཆེན་པོ་ཡོད་པ་དེ་ཚུར་འཁྱེར་ཡོང་བྱས། ཡི་དྭགས་འདི་གའི་འོ་དེ་འདྲ་ཆགས་ཤོག་བྱས་ནས་འོ་དེ་རྒྱབ་རེད་མ་གཏོགས་ཡང་གཞན་དག་སྨོན་ལམ་རྒྱབ་ཡོད་མ་རེད་ད། སྒྲ་མི་སྙན་པ་ཆོས་ཡོད་མ་རེད། སྒྲ་མི་སྙན་པ་ལ་སྐྱེ་བ་ལེན་ཆོས་ཅི་ཡང་ཡོད་མ་རེད། ཆོས་ཀྱི་བསམ་བློ་ཡོད་མ་རེད། ཆོས་ཡོད་མ་རེད། གང་ཡང་ཡོད་མ་རེད། ཟ་རྒྱུ་འཐུང་རྒྱུ་འཛོམས་པོ་ཞིག་ཡོད་རེད། མི་རེད། སྒྲ་མི་སྙན་པའི་མི་ཞིག་རེད། ང་ཚོ་ནས་ཤེས་ནས་ཡང་ཚོང་རྒྱག་དུས་ཉིད་མི་དེ་ལས་སྤྱི་ཚོགས་གཅིག་བྱས་ནས་ ཡང་ཁོ་རང་ཚོ་ལུང་པར་གཅིག་བྱས་ཡང་གཅིག་ཡོད་ཟེར་གྱི་རེད། རེ་ཞིག་ཡོད་ཟེར་གྱི་རེད། ད་དེ་འདྲ་ད། དོན་མེད་སྙེག་པའི་མི་བཞིན་དུ། ཡི་དྭགས་རྣམས་ནི་བདེ་བར་འགྱུར་ཟེར་དང་དེ། ཡི་དྭགས་རྣམས་ནི་བདེ་བར་འགྱུར། དོན་མེད་སྙེག་པ་དེ་ལོངས་སྤྱོད་ཀྱི་བསམ་པ་བྱས་ན་ཟ་རྒྱུ་འཐུང་རྒྱུ་འཛོམས་པོ་ཞེ་པོ་ཅིག་ཡོད་པ་ནང་བཞིན་བྱས་ནས། ཡི་དྭགས་དེ་གས་དཔེ་མི་སྲིད་ཀྱི་ཟ་རྒྱུ་འཐུང་རྒྱུ་འཛོམས་པོ་ཞིག་ཡོང་གི་ཤོག་ཨ་ནི་ཅིག་ལྟོ་ཆས་གང་ག་མཐོང་བ་ཤོག་མཐོང་བ་ཙམ་དུ་མ་ཟད་པར་ཟ་ཐུབ་པ་ཤོག་ཁོག་པ་ནང་ལ་འགྲོ་བ་ཤོག་ཁོག་པ་ནང་ལ་འགྲོ་བ་དེ་གས་གང་ག་བཅུད་ཆེན་པོ། ལྟོ་རང་ལ་ཕྱིན་མེད་མ་གཏོགས་ཡང་ད་ཉིད་ནས་ཤི་ནས་མེ་འབར་བྱས་དཔེ་སྡུག་རིང་ཅིག་ཆགས་བསྡད་ཡག་སོ། དེ་འདྲའི་རྩ་བ་ཉིད་ནས་མ་ཡོང་ཤོག་གང་ལྟར་དོན་མེད་སྙེག་པའི་སྤྱི་ཚོགས་ནང་བཞིན་བྱས་ནས་སྐྱིད་པོ་བྱས་ནས་ད་མི་ཚེ་རྒྱག་ཡོང་གི་ཤོག་བྱས་ནས་སྨོན་ལམ་དེ་རྒྱག་གི་ཡོད་ད། ད་ད་ག་ནང་བཞིན་ཡིན། ང་ཚོ་དོན་གྱི་ཡིན། འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་ནས་མར་བབས་ཐོན་གྱི་འོ་མ་ཅིག་ཡོད་པ། འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་ནས་མར་བབས་ཐོན་གྱི་འོ་མ་དེ། ཨ་ནི་ཡི་དྭགས་འདི་གས་ཁོ་རང་ཚོ་ད་གཟུགས་པོ་བཀྲུ་དགོས་ཡ་གཟུགས་པོ་བཀྲུ། ཁྲུས་རྒྱག་དགོས་ཡ་ཁྲུས་རྒྱག་ཁ་ལ་བཏུང་དགོས་ཡ་བཏུང་། འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་ནས་མར་བབས་ཐོན་གྱི་འོ་མ་དེ་འོ་མའི་རྒྱ་མཚོ་ནང་བཞིན་ཞིག་འཁྱིལ་ནས། ཨ་ནི་འོ་མ་དེ་སྤྱིར་བཏང་གི་ཅིག་འོ་མ་ཐེབས་ཆག་དེ་འདྲ་མིན་པ་བྱས། སྤྱན་རས་གཟིགས་ཀྱི་ཐུགས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ། ཚོགས་གཉིས་རྒྱ་ཆེན་པོ་བསགས་ཤིང་། དེ་འདྲའི་གི་སྟོབས་ལས་མར་བྱུང་དུས་ཀྱི་འོ་མ་ཆགས་བསྡད་ཀྱི་ཡོད་ཙང་། ཨ་ནི་འོ་མ་སྤྱན་རས་གཟིགས་ཀྱི་ཕྱག་ནས་མར་བབས་བྱས། སྤྱན་རས་གཟིགས་ཀྱི་ཕྱག་གཅིག་ནང་ལ་ཡང་བུམ་པ་ཡོད་པ། འོ་བུམ་པ་དེ་ནང་ནས་མར་འོ་མ་ཞེ་པོ་ཅིག་མར་བབས། ཡང་ན་ང་ཚོས་བུམ་པ་བསང་གཏོང་མ་ཐུབ་ན་འགྲིག་གི་རེད། འོ་མ་རང་བསམ་བཏང་ཞིང་འགྲིག་གི་རེད། ནམ་རྒྱུན་ང་ཚོ་དུས་རྒྱུན་དུ་སྤྱན་རས་གཟིགས་སྒོམ་དུས་ཐུགས་སུ་དགོངས་དགོས་རེད་ད། སྤྱན་རས་གཟིགས་ཀྱི་ཕྱག་གཡས་པའི་ནང་ནས་བདུད་རྩི་འོ་མའི་རྒྱུན་ཞེ་པོ་ཅིག་འཛག་དེ་འདྲའི་འཛག་པ་ལ་བརྟེན་བྱས་ཅིག་འོ་མའི་རྒྱ་མཚོ་ནང་བཞིན་འཁྱིལ། ཡང་དེ་འདྲའི་གི་དཀྱིལ་ལ་ཡང་ཡི་དྭགས་རེད། དུད་འགྲོ་རེད། ད་ད་ལྟ་དེ་སྐབས་སུ་བབས་པ་དེ་ཡི་དྭགས་རེད་བ། ཡི་དྭགས་ཁག་ཅིག་གཟུགས་པོ་བཀྲུས། གཟུགས་པོ་བཀྲུས་ནས་འོ་མ་དེ་ཁོ་རང་ཚོ་གཟུགས་པོ་ལ་འདུག་སེ་ཅིག་ཐུག་པ་དེ་དུས་མཉམ་དུ་གཟུགས་པོ་ལ་གི་ནད་ན་ཚ་རྐྱེན་ངན་ག་འདྲས་ཅིག་ད་ག་འདྲ་མདོག་ངན་པ་སྤང་ཐང་མ་ཐོན་པ་ག་འདྲས་བྱུང་ནས་དེ་གའི་གང་ག་གཟུགས་པོའི་སྐྱོན་ཆ་ཚང་ལ་གང་པ་ཅིག་སེལ། ཨ་ནི་ཁོ་ཚོ་ཁ་ལ་ཅིག་གཏོང་ཡོང་དུས་ད་ཁོག་པ་ནང་ལ་ཕྱིན་པ་དེ་དུས་མཉམ་དུ་ཁོག་པ་ནང་གི་ཅིག་ནད་ན་ཚ་དེ་ཚོ་གང་ག་ད་ཆ་ཚང་ཕར་སེལ་ནས། དེ་དང་ཆབས་ཅིག་ལ་ཡང་ཁོ་ཚོའི་བསམ་བློ་ནང་ལ་ཡང་སྤྱན་རས་གཟིགས་ལ་དད་པའི་དད་པ་དེ་འདྲ་སྐྱེས་བྱས། ཕུན་སུམ་ཚོགས་པ་ཞིག་ཡོང་ཤོག་ཟེར་ནས་སྨོན་ལམ་དེ་རེད། ངའི་དགེ་རྩ་དེ་ལ་བརྟེན་བྱས་དེ་འདྲ་ཞིག་ཡོང་ཤོག་ཟེར་ནས་སྨོན་ལམ་དེ་རེད་ད། ད་ང་ཚོ་དགོངས་པ་བཞེས་ཨ། ད་གིན་དེ་ནས་བྱས་སྨོན་ལམ་རྒྱག་ཚུལ་དེ། སྨོན་ལམ་དེ་ལ་བརྟེན་བྱས་ང་བར་པ་ཤོག་ང་གཅིག་བྱེད་པ་ཤོག་ང་གཉིས་པ་ཤོག་ཚིག་གཅིག་མཐོང་མ་སོང་ངོ་། ད་ང་ཚོས་ནམ་རྒྱུན་སྨོན་ལམ་རྒྱག་དེ་གའི་གང་ཅིག་ཆགས་འགྲོ་གི་ཡོད་རེད་ད། ཁྱད་མཚར་ཆགས་འགྲོ་གི་རེད། དཔེ་ཆའི་ནང་ལ་ཡོད་པ་དེ་ཕར་ཕྱོགས་དེ་དེ་ང་ཚོའི་སྨོན་ལམ་དེ་དཔེ་ཚུར་ཕྱོགས་དེ་རྐྱང་རྐྱང་རྒྱབ་སྟེ། དཔེ་ཆའི་ནང་ལོགས་ཡིན་གྱི་ནང་བཞིན་བྱས་ནས་དཔྱད་རྒྱག་ཐུབ་ཀྱི་ཡོད་མ་རེད། དེ་རིང་དེ་ང་ཚོ་སྤྱོད་འཇུག་མཁན་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྨོན་ལམ་རྒྱག་སྟངས་ཤིག་བསླབས་པ་རེད་པ། ད་ང་ཚོས་དེ་ནང་བཞིན་རྒྱག་དགོས་ཀྱི་ཡོད་རེད་ད། སྨོན་ལམ་རྒྱག་ན་འོ་འདུག་སེ་རྒྱག་དགོས་ཀྱི་ཡོད་རེད། འོ་ད་འདུག་སེ་སྨོན་ལམ་རྒྱབ་ཤོག་གསུངས་པ་རེད། འཕགས་པ་སྤྱན་རས་གཟིགས་དབང་གི་ཕྱག་ནས་བབས་པའི་འོ་རྒྱུན་གྱིས། ཡི་དྭགས་རྣམས་ནི་ཚིམ་བྱས་ཤིང་། ཁྲུས་བྱས་རྟག་ཏུ་བསིལ་བར་ཤོག་ཅེས། ཁོ་ཚོ་བཏུང་བཏུང་བ་ཙམ་དུ་བྱས་ནས་ཁོ་ཚོ་དཔེ་ཚིམ། ཁྲུས་བྱས། ཨ་ནི་ཁོ་ཚོ་ཡི་དྭགས་ལ་ནད་ན་ཚ་དང་དེ་འདྲ་གི་སྡུག་བསྔལ་རྩ་བ་ཉིད་ནས་མེད་པ་བྱས་བྱས་སྐྱིད་པོ་ཞེ་པོ་ཅིག་དང་མི་ཚེ་སྐྱིད་པོ་ཞེ་པོ་ཅིག་ཡོང་ཤོག་ཅེས་འདི་གཅིག་རེད། ད་འདི་ལོང་བ་དང་འོན་པ་འོན་ལྐུགས་ལ་སོགས་པ་དེ་དག་གི་དོན་དུ་སྨོན་ལམ་བརྒྱབ་པ་དེ་རེད། ད་ངའི་དགེ་རྩ་འདི་ལ་བརྟེན་བྱས་འཛམ་བུ་གླིང་འདིའི་སྒང་ལ་ཡང་མིག་མ་མཐོང་པ་བྱས་ནས། མིའི་སྤྱི་ཚོགས་ནང་ལ་དཔེ་མིག་བྱས་ནས་དཔེ་གལ་ཆེན་པོ་ཞེ་པོ་ཅིག་དབང་པོ་དཔེ་མི་སྲིད་ཞིག་རེད། ཨ་ནི་མིག་ཟེར་ནས་མེད་པ་ནི་དཔེ་ནག་ཁུང་རང་། སྤྱི་ཚོགས་དཔེ་མུན་ནག་གི་སྤྱི་ཚོགས་ཁོ་རང་ནང་ལ་ཡང་ད་མི་ཚེ་སྐྱེལ་རྒྱུ། ཨ་ནི་མི་ཡི་ལྟད་མོ་ཆེན་པོ་འདུག་ཡག་པོ་འདུག་རྒན་ལགས་ཅིག་ཅིག་ལ་ཞུ་གི་ཤག་མ་མ་ལ་ཞུ། ད་ལུང་དྲང་ལ་གསུང་ཆོས་ལ་ཅིག་ཅིག་མཇལ་བྱུང་། མ་མ་ལ་མཇལ་བྱུང་། ག་ཚད་ལབ་ག་བྱས་ན་ལས། ད་ཨམ་ཅོག་ཐང་ཐང་བྱས་ན་ཨམ་ཅོག་གོ་བདེ་གི་རེད་མ་གཏོགས་མིག་གིས་རྩ་བ་ཉིད་ནས་མཐོང་ཡག་ཁོ་རང་ཡོད་མ་རེད་པ། མི་ཚེ་ཁོ་རང་དཔེ་དེ་ནག་ཁུང་ནང་སྐྱེལ་རྒྱུ་རེད་པ། དེ་འདྲས་ཀྱི་ལོང་བ་དེ་འདྲས་ཡོད་པ་ཡིན་ན་ངའི་ད་རེས་དགེ་རྩ་དེ་ལ་བརྟེན་བྱས་ཁོ་ཚོ་གཟུགས་མཐོང་ཡག་གི་མིག་གསལ་པོ་ཅིག་ཡོང་གི་ཤོག་ཅིག་མིག་དཔེ་འཕྲོ་བརླག་རྩ་བ་ཉིད་ནས་མ་འགྲོ་བ་བྱས་མིག་དཔེ་གང་ལྟར་ཇི་སྲིད་ནམ་མཁའ་མ་ཟད་པ་དེ་སྲིད་བར་དུ་མེད་བྱུང་ནས་ནི། ཤེས་རབ་ཀྱི་མིག་ཕུན་སུམ་ཚོགས་པ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སོ་འདྲ་དང་མི་རྟག་པ་རྟོགས་པའི་ཤེས་རབ་ཀྱི་སོ་འདྲ་དང་དེ་འདྲའི་རྒྱུད་ལ་སྐྱེ་ཐུབ་ཡག་ད་ལྟ་ང་ཚོ་ཡོངས་གྲགས་དབང་དུ་བྱས་ཏེ་ཡོད་མིག་དེ་ཕར་ཡག་པོ་ཅིག་ཡོང་ཤོག་ཅེས་ནས་སྨོན་ལམ་གཅིག་དེ་ལྟ། ལོང་བ་རྣམས་ཀྱིས་གཟུགས་མཐོང་ཞིང་ཞེས་གཅིག་རེད། ངས་ད་ལྟ་བར་དུ་བསགས་ཤོག་གི་དགེ་རྩ་དེ་ལ་བརྟེན་བྱས་འཛམ་བུ་གླིང་འདིའི་སྒང་ལ་ཡང་ལོང་བ་ཇི་སྙེད་ཅིག་དང་ཇི་སྙེད་ཅིག་ཡོད་པ་དེ་ཐམས་ཅད་ལ་གང་ག་གང་ལྟར་ང་ཚོ་བོད་ལ་ཡོད་དེ་འདྲ་ཡིན་ན་ཡང་འདྲ། རྒྱ་ནག་ནང་ལ་མར་ཡོད་དེ་འདྲ་ཡིན་ན་ཡང་འདྲ། ཕྱི་རྒྱལ་དུ་བ་ཕར་ཡོད་རྒྱུ་ཞིག་ན་ཡང་འདྲ། ག་འདྲས་ཅིག་ནས་ལས། གང་ལྟར་ལོང་བ་ཐམས་ཅད་ལ་གང་ག་གཟུགས་དེ་དཔེ་གསལ་གསལ་ཐིང་ཐིང་བྱས་ནས་མཐོང་ཐུབ་པ་ཞིག་ཡོང་ཤོག་མི་གཞན་དག་ནང་བཞིན་མིག་གིས་མཐོང་བ་ཨམ་ཅོག་གོ་བ། འོ་ད་གང་ག་ཡོང་ཤོག་དབང་པོ་ཀུན་ཚང་འོ་དེ་ཡོང་ཤོག་བྱས་ནས་འོ་ད་དེ་སྨོན་ལམ་རྒྱག་གི་ཡོད་ད། ལོང་བ་རྣམས་ནི་གཟུགས་མཐོང་ཞིང་། ད་འདི་འོན་པ་རེད། ཨམ་ཅོག་མ་གོ་མཁན་གྱི་འོན་པ་ཡོད་རེད་པ། འོན་པས་རྟག་ཏུ་སྒྲ་ཐོས་ཤོག་ཨ་ནི་ངས་ད་ལྟ་བར་དུ་དགེ་བ་བསགས་བཞག་པ་དེ་ལ་བརྟེན་བྱས་འཛམ་བུ་གླིང་འདིའི་སྒང་ལ་ཡང་ཆུང་དུས་ནས་ཨམ་ཅོག་ལོང་དེ་འདྲ་དེ་འདྲའི་ཕལ་ཆེར་ཡོང་མདོག་ཁ་པོ་རེད། འོན་པ་ཆགས་དེ་འདྲ་དེ་རེད། ཡང་ཅིག་ཡང་དེ་ལས་ཡིན་པའི་ཁ་ཐུག་ལ་ན་ཚ་གི་དབང་གིས་འོན་པ་ཆགས་པ་དེ་འདྲའི་ཡོང་ཆོག་སེམས་ཁྲལ་ལ་སོགས་པ་དེ་འདྲའི་འདྲ་མ་འདྲའི་དབང་གིས་ཨམ་ཅོག་འོན་པ་ཆགས་ནས་ག་གེ་གོ་མ་ཐུབ་མཁན་དེ་འདྲ་ཡོང་མདོག་ཁ་པོ་རེད། དེ་ཚོ་ཡིན་ཡང་ཅི་རེད། བླ་མ་དགེ་བའི་བཤེས་གཉེན་གྱི་གསུང་ལྷང་ལྷང་། གསུང་སྙན་པོ། གསུང་དྭངས་མ། གསུང་ཡག་པོ་འདི་ལྷང་ལྷང་བྱས་ནས་ཨམ་ཅོག་ནང་ལ་མར་ཐོས་ཐུབ་པ་ཅིག་བྱང་ཆུབ་སེམས་ཀྱི་གདམས་པ་ཐུན་མོང་མ་ཡིན་པ་འདི་ལྷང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 ་བྱས་ནས་མར་ཨམ་ཅོག་ནང་ལ་མར་གོ་ཐུབ་པ། ཁོ་རང་སྐད་ཆ་དེ་ཚོ་ཕར་བཤད་ག་བྱས་ན་ལ་ཨམ་ཅོག་དཔེ་ཐང་ཐང་སི་སི་ཡང་ཐག་ཆོད་ཆོད་ཡོང་ཤོག་བྱས་ནས་དེ་སྨོན་ལམ་རྒྱག་དེ་ལྟ། འོན་པས་རྟག་ཏུ་སྒྲ་ཐོས་ཤོག་ཅེས། ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། སྦྲུམ་མའང་གནོད་མེད་བཙའ་བར་ཤོག་ཅེས། ད་འདི་ང་ཚོ་བུད་མེད་སྦྲུམ་ལྡན་གཟུགས་པོ་ཡོད་མཁན་གྱི་བུ་མོ་དེ་འདྲ་གི་དོན་དག་ལ་ཡ། བུད་མེད་དེ་འདྲས་ཀྱི་དོན་དག་ལ་ཡང་སྨོན་ལམ་རྒྱག་གི་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་སྐབས་རེ་སྐབས་རེ་ཅིག་གནས་ཚུལ་ཐབས་སྡུག་རེ་ཆགས་འགྲོ་དུས་དང་། སྦྲུམ་མ་ཡོད་མཁན་གྱི་བུ་མོ་དེ་འདྲས་ཁག་ཅིག་སྤུ་གུ་སྐྱེས་དེ་འདྲས་བྱེད་བསྡད་པའི་ཁ་ཐུག་ལ་ཡང་ཁ་ཐུག་ཕར་ཡག་པོ་ཞིག་སྐྱེ་མ་ཐུབ་པ་ཆགས་བྱས། ཡང་ན་ནི་ཨ་མ་གྲོངས་འགྲོ་ཡག་སོང་རེད། སྤུ་གུ་བསྡད་ཤོག་སོང་རེད། སྦྲུམ་མ་ག་འདྲས་ཅིག་ཡོད་མེད་ན་ལས། བུད་མེད་སྦྲུམ་རྟེན་གཟུགས་པོ་ཡོད་པ་སྐྱེ་རྒྱུ་ཡོད་པ་ག་འདྲས་ཅིག་ཡོད་མེད། དེ་ཐམས་ཅད་ལ་གང་ག་བུ་བུ་མོ་མར་བཙའ་ཡིན་པའི་ཁ་ཐུག་སྐྱེས་ཡིན་པའི་ཁ་ཐུག་ཟེར་གྱི་ཡོད་ད། འོ་ད་ཅིག་ནད་ན་ཚ་དང་མྱ་ངན་སུ་འདྲ་གང་ཡང་མེད་པ། ཡུ་མོ་སྒྱུ་མ་གླང་ཆེན་ནང་བཞིན་བྱས་ནས་པ། ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། ལྷ་མོ་སྒྱུ་འཕྲུལ་མ་སུ་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་མ་ལགས་དེ་རེད་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་མ་ལགས་འདི་ཁོག་པ་ནང་ལ་འཁོར་བསྡད་པའི་ཁ་ཐུག་ལ་ཡ། གྲོད་ཁོག་ཆེན་པོ་ཆགས་ག་གེ་མི་འདུག་ག་མ་བསྡད་པ། ག་གེ་ཅིག་མི་འདུག་ག་ནམ་རྒྱུན་གོས་ལོག་ད་ག་རང་གོན་ཤག་ད་གས་འགྲིག་གི་ཡོད་རེད། ནམ་རྒྱུན་གྱི་གོས་ཐུང་ད་ག་རང་གོན། ནམ་རྒྱུན་གྱི་སྟོད་ཐུང་ད་ག་རང་གོན་ཤག་ད་གས་འགྲིག་གི་ཡོད་རེད། ད་ཆེན་པོ་ཞེ་པོ་ཆགས་ཚར་དུས་ད་ཨ་ནི་སྟོད་ཐུང་གཉིས་ཀྱི་དེ་མ་རིན་པ་ཆགས། གོས་ཐུང་དེ་རས་སྣོན་པའི་ཁ་ཤས་ཤིག་ཉོ་རྒྱུ་ཁྱེད། ཆེ་རུ་གཏོང་རྒྱུ་ཁྱེད། མདོག་ངན་པ་ཞེ་པོ་ཆེ། ཐབས་ཤེས་རང་གི་སོ། ཨ་ནི་ཉིན་ཞག་ད། ཁྱད་མཚར་ཞིག་རེད་ད། དུ་དུ་སོ་ཞིག་རེད་ཁོང་ས། ད་དེ་འདྲས་ཀྱི་ཅིག་ལྷ་མོ་སྒྱུ་འཕྲུལ་མ་ནང་བཞིན་བྱས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདིའི་རྩིབ་མ་གཡས་པའི་འོག་ནས་པ། ཁ་ཐུག་སུ་དོང་ཡོང་ཅེས། ཨ་ནི་ཅིག་ཁྲག་དང་རྣག་དང་ཆུ་སེར་སུ་འདྲ་ག་གེ་མེད་ཅིག་ཨ་མ་ལས། ན་ཚ་སུ་འདྲ་ག་གེ་ཅིག་མེད་པ། ཅིག་མིག་འཕྲུལ་བསྟན་ཤེས་ལས་སུ་ཅིག་སྒྱུ་མ་བསྟན་ཤེས་ལས་སུ་ཅིག་མར་ཐོན་ཡོང་པ་རེད། ད་སྦྲུམ་མ་དེ་ཚོ་འོ་ཏོག་སུ་ནང་བཞིན་བཙའ་བ་ཤོག་ན་ཚ་དང་དཀའ་ངལ་དང་དེ་འདྲ་ག་གེ་ཅིག་མེད་པ། ཨ་མ་ཤི་སོང་སྤུ་གུ་ཤི་སོང་ཟེར་འདྲ་ག་གེ་མེད་པ་བྱས་བྱས། དེ་མ་ཐག་མ། ན་ཚ་ཁ་ཙི་ཙི་བྱས་མེད་པ་བྱས་བྱས། དེ་ཤང་ཤང་བྱས་ནས་སྤུ་གུ་སྐྱེ་ཐུབ་པ་ཅིག་ཡོང་ཤོག་བྱས་ནས་འོ་དེ་སྨོན་ལམ་དེ་ལྟ། སྦྲུམ་མའང་གནོད་མེད་བཙའ་བར་ཤོག་ཅེས། བཙའ་བའང་ཟེར་ནས་མར་སྐྱེས་པའི་དོན། ད་འདི་དབུལ་པོའི་དོན་དག་ལ་སྨོན་ལམ་རྒྱག་གི་ཡོད་རེད། བྱང་ཆུབ་སེམས་དཔའ་ཟེར་ཡ་འདི་དགོངས་པ་ཞིབ་བཞེས་ཀྱི་འདུག་མ་སྐྱོར་ཞེས། བྱས་ཙང་ད་ང་ཚོ་འདུག་ཕར་བལྟས་དུས་ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཕྱག་ལས་མང་པོ་ཅིག་ལ་དགོངས་པ་བཞེས་དགོས་མཁན། དེ་གའི་དགོངས་པ་བཞེས། ཡི་གེའི་དགོངས་པ་བཞེས། མི་གའི་དགོངས་པ་བཞེས། ཁ་ས་ཁ་ལ། བྱང་ཆུབ་ཀྱི་སེམས་ཀྱི་འགྲོ་སྟངས་དང་ཆོས་ཉམས་ལེན་གྱི་འགྲོ་སྟངས་རྩ་བ་ཉིད་ནས་མེད་བསྡད་པ་ཡིན་ན། འཛམ་བུ་གླིང་འདིའི་སྒང་ནས་ཇུས་གཏོགས་ཚ་ཤོས་ནང་གི་ཚ་ཤོས་དེ་བྱང་ཆུབ་སེམས་དཔའ་དེ་ཆགས་ཀྱི་ཡོད་རེད། ད་དེ་འདྲའི་ཇུས་གཏོགས་བྱས་ན་ཆོས་ག་རེ་རེད་ཟེར་ཟེར། དཔེར་ན་ད་ལྟ་འདིའི་སྨོན་ལམ་སོགས་དེ་ཚོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ནི་དགེ་སློང་རེད། གྲྭ་པ་རེད། དེ་དགོན་པ་ཡ་དཔེ་ཆ་དེ་ཧུར་ཐག་པ་ཐག་བྱས་སྡོད་ཤོག་ད་འགྲིག་གི་རེད། སྤུ་གུ་སྐྱེ་ཡ་དེ་དེ་འདྲས་དེ་འདྲས་ཡོང་ཤོག་ག་རེ་དེ་ཇུས་གཏོགས་མེད་པ། ཁྱིམ་པ་མི་ནག་གི་ལས་ཀ་རེད་པ་བསམ་ཟེར། དེ་འདྲ་ཕལ་ཆེར་དྲན་མདོག་ཁ་པོ་རེད་ད། བྱང་ཆུབ་སེམས་དཔའ་ཟེར་དེ་གང་ག་སེམས་ཁྲལ་སྐྱེ་གི་རེད། གང་ག་བསམ་གཏོང་གི་རེད། གང་ག་ལ་དེ་ཞིག་རེད། ད་བྱང་ཆུབ་སེམས་དཔའི་ཕྱག་ལས་ནང་བཞིན་ད་ང་ཚོས་རྒྱུན་ནས་ང་ཚོ་ཨར་བསྟན་ཡ་ཡོད་མ་རེད། ང་ཚོ་ད་ལྟ་དེ་ཁྱིམ་ཚང་ནང་ལ་སྤུ་གུ་གཅིག་གཉིས་ཀྱིས་ཁོང་ལ་ཡིན་པ་ད་གནས་ཚུལ་གྱི་ཐོག་ལ་བསམ་བློ་བཏང་དུས་ད་ཚོ་ད་མགོ་བག་ཤ་ཚིག་ཏུ་ཟུག་འདུག་བྱང་ཆུབ་སེམས་དཔའ་འཛམ་བུ་གླིང་གི་ཡོངས་སུ་རྫོགས་པ་གང་ག་ལ་ཡ། ད་སེམས་ཁྲལ་སྐྱེ་གི་རེད། ད་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཡང་སྦྲུམ་མ་ཅིག་མར་སྐྱེས་ཡིན་པའི་ཁ་ཐུག་ལ་ན་ཚ་བཏང་ཡ་ད་དེ་ཚོ་གང་ག་ལ་བསམ་བློ་བཏང་བྱས་ཡང་ཐུགས་སྨོན་བྱས་སེམས་ཁྲལ་གནང་བྱས་ཐུགས་སྨོན་སྐྱོན་གྱི་འདུག་ག་སྦྲུམ་མའང་གནོད་མེད་བཙའ་བར་ཤོག་ཅེས། ད་འདི་དབུལ་པོའི་དོན་དག་ལ་ལྟ། མི་སྐྱོ་བོ། ལོངས་སྤྱོད་མེད་མཁན་གྱི་དབུལ་པོ་དེ་འདྲ་ཡོད་རེད་པ། འོ་དེ་འདྲ་གི་དོན་དག་ལ་སྨོན་ལམ་རྒྱག་གི་ཡོད་རེད། ད་ངས་ད་ལྟ་བར་དུ་བསགས་བཞག་དགེ་བ་འདི་ལ་བརྟེན་བྱས་ཟེར་ལབ་དགོས་ད། ངས་ད་ལྟ་བར་དུ་བསགས་བཞག་དགེ་བ། རྩིས་འཁོར་ལེན་འཁོར་རྒྱབ་འཇོག་དགེ་བ། གནས་སྐོར་ཕྱིན་འཇོག་གི་དགེ་བ། ག་རེ་ཡིན་ནའི་འདྲ་དགེ་བ་དེ་ལ་བརྟེན་བྱས། གཅེར་བུ་རྣམས་ནི་གོས་དག་དང་། ད་མི་གོས་ལོག་གོན་རྒྱུ་མེད་འཇོག་གཅེར་བུ། གོས་ལོག་མ་འཕྲོད་པ་བྱས་བྱས། གོས་ལོག་གི་ཐོག་ནས་མི་དང་མི་མཉམ་དུ་ཕར་མ་འདྲིས་པ་བྱས་བྱས། གོས་ལོག་གི་ཆ་ནས་མི་མཐོང་ཆུང་ཟེར་སྡོད་ས། སྤྲང་པོ་དང་སྐྱོ་པོ་ཟེར་འདི་འདྲའི་ཁུངས་ཐུག་ལ་མ་བརྩི་སྡོད་སའི་མི་འདི་འདྲ། གཅེར་བུ་འདི་འདྲ་ཡོད་ན། སྐྱོ་པོ་འདི་འདྲ་ཡོད་ན། ཨ་ནི་ངས་ད་ལྟ་བར་དུ་བསགས་བཞག་དགེ་བ་འདི་ལ་བརྟེན་བྱས། དེ་ཐམས་ཅད་ལ་གང་ཁོ་རང་གི་གོས་ཆགས་བྱས། ད་ཁོ་རང་ལ་དཔེ་སྟོད་ཐུང་ཞིག་དང་དཔེ་བརྗེ་ལེན་ 100 200། གོས་ཐུང་ཞིག་དང་དཔེ་བརྗེ་ལེན་100 200། ཞོགས་པ་གཅིག་བྱས་དགོང་དག་གཅིག་བྱས། ང་ཚོ་གྲྭ་པ་ནི་ཞེ་དྲག་བྱེད་ཆོག་མ་རེད་ད། གཞི་ཇི་བཞིན་པ་ཟེར་གསུངས་ཤོག་སྟོན་པ་སངས་རྒྱས་བཅོམ་ལྡན་འདས། བཤད་པ་ཡོད་ད། གཞི་ཇི་བཞིན་པ་ཟེར་དུས་གྲྭ་ཆས་ད་དཔེ་རྩ་ཏོ་ཞེ་པོ་དེ་ནས་གོང་མ་ལོག་པའི་སོ་ནས་ཆགས་སོང་ན་གནས་ཚུལ་ཁ་ཁ་རེད་མ་གཏོགས་ཅིག་ཅན་དང་པོའི་གཞི་ད་ག་རང་། དང་པོའི་གྲྭ་ཆས་ད་ག་རང་གོན་བྱས་སྡོད། ད་རང་ཞོགས་པ་ཆུ་ཚོད་9་པ་ཙམ་དུ་གཅིག་བྱས། ཡང་དོན་དུ་ཆུ་ཚོད་ཕྱེད་ཀ་ཙམ་དུ་ཡང་གཅིག་བྱས་ཤེས་ལས་སོ་རེད། ཡང་ད་ལྟ་དེ་དང་པོ་ཁ་ཐུག་ཏུ་སླེབས་དུས་ཡང་མི་སྟོད་ཐུང་དེ་བརྗེས་ཚར་བས་སོ་རེད། དེ་འདྲའི་མ་བྱེད་དགུ་བྱེད་མ་བྱེད་དགུ་བྱེད་དེ་འདྲ་བྱས་ཡོད་མ་རེད། ད་དེའི་གྲས་ཀྱི་དེ་སེམས་ཀྱི་ནང་གི་དང་འདོད་དང་ཆགས་ཞེན་དེ་མཚོན་གྱི་ཡོད་རེད་ད། སེམས་ཀྱི་ནང་ལ་ཞེན་ཆགས་ག་གི་ཙམ་ཞིག་ཡོད་པ། ཀྲོག་ཀྲོག་དང་དང་འདོད་ག་གི་ཙམ་ཞིག་འོ་དེ་མཚོན་གྱི་ཡོད་རེད། སེམས་ཀྱི་ནང་ལ་ཅིག་སྣང་གཡེང་། མིའི་སྣང་གཡེང་ཅན་གྱི་བྱ་བྱེད་ལ། ལས་བྱ་བྱེད་ཐམས་ཅད་ངུ་ཚིག་ཚིག་ཁམས་པའི་གཏམ་དཔེ་དེ་འོ་དེ། འོ་དེ་བུ་མོ་དེ་འདྲས་ཀྱི་འགྲོ་སྟངས་འདི་ལ་བྱས་དུས་ད་ཨ་ནི་གཞུག་གུ་ངུ་ཡག་ཅིག་མ་གཏོགས་ཅི་ཡོད་མ་རེད། ངུ་ཞིག་དེ། ཉོ་ཆ་སི་ཡག་ལས་ཀ་རྐྱང་རྐྱང་མ་གཏོགས་ད་ཡག་པོ་རྒྱུན་ཞིག་འདུག་དེའི་གྲས་ཀྱི་དེ་བརྟན་པོ་ཡོད་མ་རེད། ད་དེ་འདྲས་མ་བྱེད་གསུངས་པ་རེད་ད། ད་ནི་ང་ཚོས་མི་གཞན་དག་ལ་ཕར་སྨོན་ལམ་དེ་འདྲས་རྒྱག་ཆོག་གི་རེད་པ། ད་ངའི་དགེ་རྩ་འདི་ལ་བརྟེན་བྱས་ཁོ་ལ་ཧང་གོག་ཁོ་རུ་དཔེ་བརྗེ་ལེན་འདྲ་མ་འདྲ་ཆ་100 200། གོས་ཐུང་སྟོད་ཐུང་ཁོ་རུ་དཔེ་མི་ཚེ་བཏང་ཡག་གོས་ཐུང་སྟོད་ཐུང་ཁོ་རུ། དེ་ནས་བཟུང་སྟེ་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་སྲིད་བར་དུ་ཁོ་གོས་ཀྱིས་མ་ཕོངས་པ་ཤོག་ཅིག་ག་འདྲས་བྱས་འདྲས་ལ་ནི་ལས་བྱས་བྱས་དེ་དུས་ཡག་དེ་འདྲས་བྱུང་ཤོག་ཞེས་ནས་སྨོན་ལམ་རྒྱག་དེར། གཅེར་བུ་རྣམས་ཀྱི་གོས་དག་དང་བཅས། བཀྲེས་པ་རྣམས་ཀྱི་ཟས་དང་ནི། ད་ད་ལྟ་ང་ཚོ་མི་ཡུལ་འདིའི་སྒང་ལ་ཡང་ཟ་རྒྱུ་མ་རྙེད་པ་བྱས་བྱས། གོས་ལོག་གི་ཐོག་ནས་སྐྱོན་ཞིག་མེད་པ་ཡིན་ནའི་ལས། ཟས་ཀྱི་ཐོག་ནས་དཀའ་ངལ་འཕྲད་ནས། གྲོད་ཁོག་མ་རྒྱགས་པ་བྱས་བསྡད་ཤག་དེ་འདྲས་ཀྱི་མི་ཟས་ཀྱི་ཐོག་ནས་བཀྲེན་བསྡད་རྒྱུ་གི་སྡུག་བསྔལ་ཡོད་དུས་དེ་འདྲས་ཡིན་ན། ཨ་ནི་ངས་ད་ལྟ་བསགས་བཞག་དགེ་རྩ་འདི་གའི་གང་ག་ཟས་ལ་ཕྱིན་བྱས། ད་འདི་བྱང་ཆུབ་སེམས་ཀྱི་ཉམས་ལེན་གཏོང་ལེན་འགྲོ་གི་ཡོད་ད། ངའི་དགེ་རྩ་དེ་གའི་གང་ག་ཟས་ཀྱི་ངོ་བོ་ལ་ཕར་ཕྱིན་བྱས། ཁོ་རང་ཟས་ག་འདྲ་ཅིག་ཟ་འདོད་ལ་ནི་ལས། འོ་དེ་འདྲའི་ངོ་བོ་ཅིག་ལ་ཕར་འགྲོ་བར་ཤོག་ཅིག་ཟེར་ནས་ད་དེ་སྨོན་ལམ་རྒྱག་གི་ཡོད་རེད། བཀྲེས་པ་རྣམས་ཀྱི་ཟས་དང་ནི། སྐོམ་པ་རྣམས་ཀྱི་ཆུ་དག་དང་། ཨ་མོ་ད་སྨོན་ལམ་ཡག་པོ་ཞེ་པོ་ཅིག་འདུག་ཏོ། ཁ་སྐོམ་པོ་དེ། སྐོམ་ཚད་ཞེ་པོ་ཅིག་ཡོད་དེ་འཇོག་གི། དེ་འདྲའི་གི་སྡུག་བསྔལ། ད་ད་ལྟ་ལུང་པ་ཁག་ཅིག་ལ་ཆུ་དེ་དཀོན་པོ་ཞེ་པོ་ཅིག་ཡོད་རེད་པ། ཞེ་པོ་ཅིག་ད་ད་ལྟ་དེ་ནས་ཕར་ལོ་20 50། ལོ་80་ཙམ་བྱས་ན་ད་ཆུ་རྙོག་དྲ་ཞེ་པོ་ཅིག་ཆགས་ཚར་རེད། ཆུ་འཛམ་བུ་གླིང་སྒང་ལ་སྡུག་པོ་སྟེར་རྒྱུ་ཡིན་པ་ད་སྤྱིར་བཏང་གཏན་གཙང་མ་ཆགས་ཚར་རེད། ཆུ་དཀོན་དཀོན་འགྲོ་གི་ཡོད་ལོ་རེ་རེ། ད་དེ་འདྲའི་གི་ཐོག་ནས་ཆུའི་དཀའ་ངལ་ཞེ་པོ་ཅིག་འཕྲད་དེ་འདྲ་དེ་ཚོ་གང་ག་ལ་ཡང་ངའི་ད་ལྟ་བསགས་ཤོག་དགེ་བ་འདི་ལ་བརྟེན་བྱས་ཆུ་ལ་ཕྱིན་བྱས་ཁོང་ཚོ་སྐོམ་པའི་སྡུག་བསྔལ་རྩ་བ་ཉིད་ནས་མེད་པ་བྱུང་ཤོག་སྐོམ་པ་རྣམས་ཀྱི་ཆུ་དང་ནི་བཏུང་བ་ཞིམ་པོ་ཐོབ་པར་ཤོག་ཨ་ནི་བཏུང་བ་དེ་དཔེ་ཞིམ་པོ། ཡང་དཔེ་ཆུ་དཔེ་བ་ཚྭ་ཅན་ཚ་ཁུ་རྒྱ་མཚོ་ཅན་གྱི་ཆུ་སུ་འདྲ་ད། ཆུ་དཔེ་གཅིག་གཟུགས་པོ་ལ་གནོད་དེ་ཡང་ལྟོ་བ་ལ་ནད་སྐྱེ་ཡོང་ཡག་ཆུ་དེ་འདྲ་མ་ཡིན་པ་བྱས། ཆུ་དེ་དཔེ་བཏུང་ལོང་མེད་ནས་གཅིག་ཕོ་བ་ལ་ཕན་འགྲོ་མཁན། ལྷག་པར་དུ་ཁོག་པ་ནང་ལ་གཅིག་ནད་ན་ཚ་འདྲ་ཡིན་ན་དེ་ཚོ་སངས་དྲག་བཏང་ཐུབ་མཁན། དེ་འདྲའི་གི་ཆུ་ཡག་པོ་ཅིག་ཆགས་པ་ཤོག་བསམ་བསམ་ཅིག་འོ་དེ་སྨོན་ལམ་རྒྱག་གི་ཡོད་ད། བཀྲེན་པ་རྣམས་ཀྱི་ནོར་ཐོབ་ཤོག་ཅེས། ད་དེ་བཀྲེན་པོ། ནོར་གྱི་བཀྲེན་དེ་མགྱོགས། ནོར་གྱི་བཀྲེན་ཟེར་ཡག་དེ་ད་ང་ཚོ་ལབ་སྟངས་ཅིག་རེད། ནོར་གྱི་བཀྲེན། ནོར་གྱི་དབུལ། ནོར་མེད་པ། ནོར་དཀོན་པོ་ཆགས་དེ་མགྱོགས། བཀྲེན་པ་བྱས། དབུལ་བ་བྱས། དཀོན་པ་བྱས། ཕོངས་པ་དེ་ཚོ་གཅིག་པ་རེད། ད་ནོར་གྱི་ཕོངས་དེ་མགྱོགས། ནོར་མེད་པ་བྱས་བྱས། ཁྱིམ་ཚང་ནང་ལ་ཅ་ལག་རེད། གཅིག་ལག་ན་གཏོང་ཡག་གི་གཅིག་དཔལ་འབྱོར་རེད། དང་གཅིག་སྨན་རིན་སྤྲོད་ཡག་རེད། སྤུ་གུ་སློབ་ཡོན་རེད། དེ་འདྲ་ག་གེ་སྤྲོད་ཡག་མེད་དེ་མགྱོགས། ཡར་མར་འགྲོ་དུས་ཀྱི་དག་ལ་རེད། དེ་འདྲ་སྤྲོད་ཡག་མེད་དེ་མགྱོགས་ཀྱི་མི་དེ་འདྲས། དཔལ་འབྱོར་གྱི་ཕོངས་དེ་མགྱོགས། སྐྱེ་བ་སྔ་མ་སྦྱིན་པ་མ་བཏང་བ་བྱས་དེ་འདྲས་ཀྱི་སྟོབས་ཀྱིས་དཔལ་འབྱོར་གྱི་ཕོངས་དེ་མགྱོགས་ཀྱི་མི་དེ་འདྲས། དེ་འདྲས་འཛམ་བུ་གླིང་འདི་སྒང་ལ་ཡང་མང་པོ་ཡོང་བསྡད་ཀྱི་རེད། ད་ངས་ད་ལྟ་བར་དུ་བསགས་ཤོག་དགེ་རྩ་དེ་ལ་བརྟེན་བྱས་དཔལ་འབྱོར་གྱི་དབུལ་དུ་འགྱུར་གྱི་མི་དེ་ཚོ་གང་ག་ལ་ཡང་ནོར་ཐོབ་ཤོག་མྱ་ངན་ཉམ་ཐག་དགའ་ཐོབ་ཤོག་ད་མི་མྱ་ངན་ཅན་མང་པོ་ཞེ་པོ་ཅིག་ཡོད་རེད། པ་ཕ་གྲོངས་སོང་། ཨ་མ་གྲོངས་སོང་། རོགས་པ་ཁ་བྲལ་སོང་། སྤུ་གུ་སྡུག་པོ་སྟེར་གྱི། སྤུ་གུ་ལམ་ལ་འགྲོ་གི་མི་འདུག་ཨ་ནི་གལ་སྲིད་ཟེར་ནས་ཤི་ན་ང་ཚོ་བྱ་བ་ལམ་འགྲོ་རྒྱུག་གི་མི་འདུག་འོ་དེ་འདྲས་ཀྱི་ཐོག་ནས་མྱ་ངན་ཞེ་པོ་ཅིག་ཐོབ་དེ་འདྲ་འདྲ་ཡོད་རེད། དེ་ཚོ་གང་ག་ལ་ཁོ་རང་གི་འདོད་པ་འདི་ད་ཁོའི་གཅིག་མྱ་ངན་ཡོང་དགོས་ཡག་གི་གཞི་རྩ་དེ་འདི་གནས་ཚུལ་འདི་དང་དེ་ལྟ་བུ་ཞིག་འཕྲད་པ་ལ་བརྟེན་བྱས། རྡོག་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 དེ་ཁོ་རང་གི་བསམ་བློའི་ནང་གི་ཡོད་དེ་འཇོག་གི་དོན་དག་དེ་མ་འགྲུབ་པ་ལ་བརྟེན་བྱས་མྱ་ངན་བྱུང་བ་རེད། སེམས་ཁྲལ་བྱུང་བ་རེད། ཁོ་རང་གི་རེ་བ་གཅིག་བརྒྱབ། རེ་བ་དེ་མ་འགྲུབ་པ་བྱས། རེ་བ་འགྲུབ་རྒྱུ་ཕར་བཞག་ནས་དེ་དང་ལྡོག་ཕྱོགས་ཀྱི་ནུས་པ་ཅིག་སྨིན་ཐུབ་ཀྱི་བསྡད་བྱས། ཁོ་ད་ལྟ་མྱ་ངན་ཡོང་དགོས་པ་རྒྱུ་མཚན་དེ་རེད། ད་ཡིན་ན་ཡང་ངས་དགེ་རྩ་དེ་ལ་བརྟེན་བྱས་ཁོའི་རེ་བ་ག་འདྲས་ཅིག་འགྲུབ་ཀྱི་ཡིན་ནའི་དེ་ཆོས་བཞིན་དུ་འགྲུབ་ཐུབ་པ་ཅིག་ད་རེ་བ་གང་ག་འགྲུབ་ཡ་ཡོད་མ་རེད་ད། མི་བེད་སྤྱོད་ཞེ་པོ་ཞིག་གཏོང་མཁན་རང་འདུག་ཀྱང་དེ་ནས་ལས་ངའི་དགེ་རྩ་དེ་གས་གང་ག་བེད་སྤྱོད་ཆགས་པ་ཤོག་ཟེར་ན་དེ་སྨོན་ལམ་དེ་ཆོ་ཡོད་མ་རེད། ད་ངའི་དགེ་རྩ་དེ་གས་གང་ག་ཐ་མག་ཆགས་བྱས་ཁོ་ཐ་མག་རྒྱག་རྩ་དེ་ཡང་ཡོང་གི་ཤོག་ཟེར། དེ་འདྲའི་སྨོན་ལམ་རྒྱབ་ནས་ཆོ་ཡོད་མ་རེད་ད། སྡུག་སུ་ངོ་ལ་ང་ཚོ་སྨོན་ལམ་རྒྱག་རྒྱུ་ཡོད་མ་རེད། གཏོང་ལེན་སྤེལ་རྒྱུ་ཡོད་མ་རེད། ཡག་ས་ངོ་ལ་གང་རྒྱ་ཆེ་ཆེ་བྱས་ནས་སྤེལ་ཐུབ་ཡག་ཅིག་ད་ནོར་གྱིས་ཕོངས་ཨང་ཟེར་དེ་བ་དེར། ཨ་ནི་མྱ་ངན་ཉམ་ཐག་དགའ་ཐོབ་ཤོག་ད་མྱ་ངན་གྱིས་གདུང་ནས་མནར་བྱས། སེམས་ཞེ་པོ་ཅིག་ཕངས་བྱས་བསྡད་ཤག་དེ་ཚོ་ལ་ཡང་མྱ་ངན་གྱི་ཉམ་ཐག་པ་དེ་ནས་ཕར་གྲོལ་བྱས། ཨ་ནི་ཡང་གཅིག་མིའི་དཀྱིལ་ལ་ཕར་མགོ་མཐོ་སིལ་སིལ་ཞིག་དང་དཔེ་མིའི་དཀྱིལ་ལ་འགྲན་ངོ་ཤེས་པ། ཡིད་དཔེ་སྤྲོ་སིང་སིང་ཞིག་གི་ཐོག་ནས་མི་ཚེ་སྐྱེལ་ཡག་ཁོ་རང་མི་ཚེ་ལ་དཔེ་རེ་བ་བརླག་བསྡད་མཁན་ཚོ་ན་ཀྱང་ཡང་ཚུར་མི་ཚེ་གཅིག་རེ་བ་རེ་གཅིག་རྙེད་བྱས། འདི་གཅིག་གི་ཐོག་ནས་སྡོད་ཐུབ་པ་ཞིག་ཡོང་ཤོག་ཞེས་ནས་སྨོན་ལམ་དེར་གདའ། ཡིད་ཆད་རྣམས་ཀྱང་ཡིད་སོས་ཤིང་། བརྟན་པ་ཕུན་སུམ་ཚོགས་པར་ཤོག་ད་འཛམ་བུ་གླིང་འདིའི་སྒང་ལ་ཡང་ཐོབ་དབང་རེད། སོ་སོའི་བཟའ་ཟླ་རེད། སོ་སོའི་ལས་དོན་རེད། དམིགས་ཡུལ་རེད། དེ་འདྲས་ཅིག་བཅངས་ཤེས་པའི་ཁ་ཐུག་ལ་ཡང་དེ་མ་འགྲུབ་པའི་ཁ་ཐུག་ལ་སླེབས་ཡོང་དུས་དང་དཔེ་ཡིད་ཆད་ནས་ཡིད་ཐང་ཆད་ནས། ད་ཧ་ལམ་ང་རང་ཤི་རྒྱག་དགོས་མི་འདུག་བསམ་བསམ་བསམ་རེད། ད་ལྟ་ང་བསྡད་མ་ཐུབ་བྱུང་མ་སོང་། དཔེར་ན་ངས་ད་ལོ་ཡིག་ཚད་གཅིག་ལོན་རོགས་བྱས་ན་བསམ་བྱུང་། ད་ད་ལོའི་ཐེངས་མ་གསུམ་པ་ཡིན། ད་ལོའི་ཐེངས་མ་བཞི་པ་ཡིན། ཁྱོན་ནས་ལོན་མ་སོང་། ད་འདུག་སེ་བསྡད་ན་ནི་ངའི་རོགས་པ་ནི་གང་ག་ནི་ལས་ཀ་རག་ཚར་ཤག་ཁྱད་མཚར་ཞེ་པོ་ཅིག་ནང་མི་དང་བཅས་པ་གང་ག་ད་པཱ་ལགས་ལ་གདོང་བསྟན་ཤེས་མ་སོང་། ཨ་མ་ལགས་ལ་གདོང་བསྟན་མ་ཤེས། ད་དེ་ལས་ད་ཅིག་ང་ཤི་བསྡད་ན་དགའ་ས་རེད་བསམ། ད་མི་ཚེ་ལ་ཡིད་ཐང་ཁོ་རང་རྦད་དེ་ཆད་དུས་ཉིད། རེ་བ་ཁོ་རང་རྦད་རྫོགས་དུས་ཉིད། ད་ང་ཚོ་འདི་ག་རེ་རེད་ཅེ་ན། ཆོས་ཀྱི་བཀའ་དྲིན་དང་། སྤྱན་རས་གཟིགས་ཁོ་རང་གི་ཐུགས་རྗེ་བཀའ་དྲིན་གྱིས་ཡིན་གྱི་རེད། ང་ཚོ་བོད་པའི་དཀྱིལ་ལ་དེ་ཉུང་ཉུང་ཞེ་པོ་ཅིག་རེད་ཤག་ད་ཡོད་ཡོད་ད་ཡང་། བོད་པ་ལྐུགས་པ་ཞེ་པོ་དེ་ནས་སྐྱེས་བདམས་དུས་ཉིད་ནས་དོགས་ཉེན་འདྲ་ཡོད་རེད། ཐོས་ལོ་ཞེ་པོ་དེ་ནས་དེ་ནས་ཡོད་རེད་དེ། ད་སྤྱིར་བཏང་ང་ཚོ་ལྟོས་ཚོད་ཆོག་གི་ཐོག་ནས་བཤད་འདུག་ད་ང་ཚོ་བོད་པའི་དཀྱིལ་ལ་དེ་ཉུང་ང་། ད་མི་རིགས་གཞན་དང་གཞན་དང་འཛམ་བུ་གླིང་གི་ས་གཞན་དང་གཞན་དང་མང་པོ་ཞེ་དྲག་ཡོད་རེད། སྨན་ཟས་བྱས་ཤི་འགྲོ་མཁན། ཐག་པས་སྐེ་བསྡམས་བྱས་ཤི་འགྲོ་མཁན། མི་ཚེ་ལ་ཡིད་ཐང་ཆད། སྐབས་རེ་སྐབས་རེ་ནི་སོ་སོའི་བཟའ་ཟླ་ལ་ཡིད་ཐང་ཆད་བྱས། ཁ་ཁ་བྱེད་པ་ལས་དེ་ཐོག་ནས་ནི་སྤུ་གུ་ཡོད་དེ་མགྱོགས་སུ་ཆགས། ད་མི་དེ་དང་ཤི་བསྡད་པའི་སྐབས་དུ་ཉིན་ལྟར་རེ་བཞིན་ཞོགས་པས་རྒྱང་འཕེན་གཅིག་བྱས། ཉིན་གུང་ལ་རྒྱང་འཕེན་གཅིག་བྱས། དགོང་དག་རྒྱང་འཕེན་གཅིག་བྱས། འོ་ད་འདུག་བྱས་བསྡད་ཤག་ད་འདུག་སེ་ཁྱོན་ནས་ཡོང་གི་མི་འདུག་བསམ་བསམ། ད་དེ་ལས་དེ་ང་ཤི་བསྡད་པ་གང་བསམ་བསམ། དེ་འདྲ་གི་ཐོག་ནས་ཅིག་གསོན་པོ་སྡོད་ཡག་གི་རེ་བ་རྦད་དེ་བརླག་སྡོད་མཁན་དེ་ང་ཚོ་ཡོད་རེད་པ། འོ་དེ་འདྲ་གི་ཡིད་ཐང་དཔེ་ཆད་སྡོད་མཁན་གྱི་མི་དེ་ཚོ་ཡང་དེ་ཚོའི་ཆེད་དུ་བསྔོ་གི་འདུག་ག་བྱང་ཆུབ་སེམས་དཔའ་ཟེར་མཁན་དེ་གང་ག་དཀོན་པོ་ཞིག་འདུག་ག་ཨ་ནི་ང་ཚོ་ནང་གི་ཨ་མ་ཚོ་ང་དཔེ་ཅིག་ཞེ་པོ་ཅིག་བསམ་བློ་བཏང་དགོས། ང་དཀའ་ལས་ཞེ་པོ་འདུག་ད་ག་བ་བསམ་བཏང་གི་ཡོད། དོ་བསམ་བློ་བཏང་སོང་ན་ང་ཚོ་བསམ་བློ་ཁུར་ཆེ་བཏང་གི་ཡོད་མ་རེད་ད། དེ་དུས་འདས་སྤུ་གུ་གཅིག་གཉིས་ཤོར་དེའི་དོན་དག་རེད། བྱང་ཆུབ་སེམས་དཔའི་ཁ་ས་ཁ་ལ་བཏང་གི་འདུག་ག་ང་ཚོའི་ཅིག་ དཀའ་ངལ་དང་སེམས་ཁྲལ་དང་དཀའ་ལས་བརྩིས་སོང་ན་བྱང་ཆུབ་སེམས་དཔའ་དཀའ་ལས་ཀྱི་ཨར་མ་བསྟན་པ་རིགས་ཤ་ག་འདུག་ལས་ཀྱི་ཁྱད་མཚར་ཞེ་པོ་ཅིག་འདུག་ག་བླ་མ་དེ་ཚོ། ད་དེ་འདྲའི་སྨོན་ལམ་རྒྱག་གི་ཡོད་ད། ད་དེ་འདྲའི་གི་མི་ཚེ་ལ་ཡི་ཐང་ཆད་དུ་ཡིན་གི་མི་དེ་ཚོ་ཡང་། ཨ་ནི་ངས་བསགས་ཤོག་གི་དགེ་རྩ་དེ་ལ་བརྟེན་ཅིང་ངའི་དགེ་རྩ་དེ་ཁོའི་ཡིད་དུ་ཚུལ་ཅིག་གསོ་ཡག་གི་དེ་འདྲའི་གི་སློབ་གསོ་དེ་འདྲ་དང་དེ་འདྲ་ལ་ཕྱིན་བྱས། སེམས་ཀྱི་ནང་ལ་རེ་བ་གསར་པ་ཅིག་སླེབས་བྱས། མི་ཚེ་ཅུང་ཟད་དགོས་པ་མི་ཚེ་དོན་སྙིང་འདུག་སེ་འདུག་པ་སོང་ཙང་སྤྲོ་སིང་སིང་གི་ཐོག་ནས་མི་ཚེ་སྐྱེལ་ཐུབ་མཁན། དགའ་བཞིན་སྤྲོ་བཞིན་དུ་ཅིག་མི་ཚེ་སྐྱེལ་མཁན། དེ་འདྲའི་ཆགས་པ་ཤོག་བྱས་ནས། ཡིད་ཆད་རྣམས་ཀྱང་ཡིད་གསོས་ཤིང་། ཁོའི་ཡིད་ཡང་གསོ་ཡག་གི་རྒྱུར་ཕྱིན་བྱས་ཡིད་གསོས་ཤིང་། བརྟན་པ་ཕུན་སུམ་ཚོགས་པར་ཤོག་ད་དེ་འདྲའི་ཡིད་གསོས་ཤིང་ཡོད་དེ་ཁོའི་མི་ཚེ་ནང་ལ་ཡང་བདེ་སྐྱིད་དང་། འཚོ་བ་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་ཐུབ་རྒྱུ་དེ་ཡང་བརྟན་པོ་ཕུན་སུམ་ཚོགས་པ། ཡང་དེ་རིང་ཞེ་པོ་ཅིག་ཡོད་པའི་སུ་སང་ཉིན་མེད་འཇོག་སུ་དེ་འདྲ་མ་ཡིན་པ། བརྟན་ཐག་ཆོད་ཅིག་གི་ཐོག་ནས་ཕུན་སུམ་ཚོགས་པ་ཅིག་གི་ཐོག་ནས་མི་ཚེ་སྐྱེལ་ཐུབ་པ་བྱུང་ཤོག་ཟེར། དེ་གཅིག་གདའ། ད་ནི་མ་ནད་པ་རེད། ནད་པའི་དོན་དག་ལ་སྨོན་ལམ་གཅིག་ཡོད། སེམས་ཅན་ནད་པ་ཇི་སྙེད་པ་མྱུར་དུ་ནད་ལས་ཐར་གྱུར་ཅིག་ད་ངས་ད་ལྟ་བར་དུ་དགེ་རྩ་བསགས་ཤོག་གི་དགེ་བ་འདི་ལ་བརྟེན་ནས་འཛམ་བུ་གླིང་འདིའི་སྒང་ལ་ཡང་ད་ནད་པའི་རིགས་ག་འདྲ་ཅིག་ནས་ལས། ད་ལུས་ཀྱི་ན་ཚའི་ཐོག་ནས་བཤད་སོང་ན་ཕོ་བ་ཟེར་འདྲ་དེ་མཆིན་པ་ཟེར་འདྲ་དེ་མཁལ་མ་ཟེར་འདྲ་དེ་གློ་ཚད་ཟེར་འདྲ་དེ་ན་ཚ་འདྲ་མི་འདྲ་ཨ་ལས་མགོ་བཙུགས་གོ་ལས་ཁག་མི་འདྲ་བ་མང་པོ་ཞེ་པོ་ཅིག་ཡང་འདུག་གི་འདུག་ག་བོད་པའི་འདི་ལ་ཚོ་ཅིག་བཤད་འདོད། ཨ་མོ་ཧང་རེ་སོ་སོ་སོ་ཡང་རེ་ཚན་ཏེ་འོ་ཅུ་གོ་ལེ་དེ་འདུག་བསམ་བསམ་ཅིག་ཅིག་ན་ཚ་གཞན་དག་དེ་གའི་གང་ག་གྲངས་ཀ་རྒྱག་དགོས་བྱུང་ན་ད་ཨར་བལྟས་ནས་གྲངས་ཀ་ཧ་ལམ་རྒྱག་མ་ཐུབ་པ་འདུག་ན་ཚ་མང་པོ་ཞེ་པོ་ཅིག་འདུག་ག་ང་ཚོ་སྤྱི་ཐོག་ནས་བཤད་འདོད། ནད་རིགས་404་ཟེར་ཅིག་རེད། 404་ཟེར་ཅིག་རེད། 424། ད་དེ་རོགས་རོགས་ཅིག་གི་གྲངས་ཀ་རྒྱབ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཞེ་པོ་ཅིག་པ་རྒྱག་འདོམས་ཅིག་ཤེས་སོང་དེ་ཚན་ཡོད་མ་རེད། ན་ཚ་རིགས་མང་པོ་ཞེ་དྲག་རེད། ཨ་ནི་གཅིག་ལུས་ཀྱི་ན་ཚ་ཙམ་མ་ཡིན་པ་སེམས་ཀྱི་ན་ཚ། ད་སེམས་ཀྱི་ན་ཚ་ནང་ལ་ད་རིགས་མང་པོ་ཞེ་པོ་ཅིག་སྤུ་གུ་ཁ་ཤས་གཅིག་སློབ་གྲྭ་འདྲ་ཁ་ཤས་སློབ་སྦྱོང་ཡག་པོ་བྱུང་དང་མ་བྱུང་གི་སྟེང་ནས་སེམས་ཀྱི་ན་ཚ་སླེབས་ཡོད། གཅིག་རོགས་པ་དེ་འདྲའི་ཁ་གཏད་དེ་འདྲའི་ཐུག་བྱས་དེ་གཅིག་དེ་གའི་ལམ་ལ་རྒྱུག་ལ་མ་རྒྱུག་ད། དེ་གཅིག་ཏག་ཏག་བསྡད་ལ་མ་བསྡད་གི་ཐོག་ནས་ཡང་སེམས་ལ་ན་ཚ་སླེབས་ཡོད། ཁྱིམ་ཚང་ལ་བཟའ་ཚང་ལ་བྱས་བྱས་དེ་འདྲའི་གི་ཐོག་ནས་འཆམ་ལ་མ་འཆམ་དང་། ཡང་འདི་གཅིག་རྐྱེན་ཆག་སུ་ཤོར་བྱས་དེ་འདྲའི་གི་ཐོག་ནས་སེམས་ལ་ལམ་སླེབས་ཡོད། ཨ་ནི་ང་ཚོ་ལས་ཁུངས་ནང་སླེབས་སང་ཆོས་བྱས་ནས་རྐུབ་བཀྱག་དང་དེ་འདྲའི་གི་དོན་དག་ལ་བྱ་བ་ཞེ་པོ་ཅིག་བརྒྱབ་དེ་ནས་ཞིག་བཤད་མ་བྱུང་པའི་གནས་ཚུལ་གོ་བ་ལ་ཡང་ཡང་སེམས་ཀྱི་ན་ཚ་སླེབས་ཡོད་ཟེར་ནས། ད་སེམས་ཀྱི་ན་ཚ་ཁོ་རང་ལ་རིགས་མང་པོ་ཞེ་པོ་ཞིག་འདུག་ག་དེ་འདྲའི་གི་གཅིག་ལུས་ཀྱི་ན་ཚ་དང་སེམས་ཀྱི་ན་ཚ་དེ་མནར་དུས་ཉིད་འཛམ་བུ་གླིང་འདི་སྒང་ལ་ད་ག་ཚད་དང་ག་ཚད་མེད་ཤེས། དེ་ཐམས་ཅད་ལོ་གང་ག་སེམས་ཅན་ནད་པ་ཇི་སྙེད་པ་མྱུར་དུ་ནད་ལས་ཐར་གྱུར་ཅིག་ག་འདྲས་བྱས་པ་ནས་ལས། ཇི་སྙེད་པ་ཟེར་དུས་ག་འདྲས་ཅིག་དང་ག་འདྲས་བྱས་པ་ནས་ལས། དེ་ཐམས་ཅད་ལོ་གང་ག་ངས་ད་ལྟ་བསགས་ཞུ་དགེ་རྩ་དེ་ལ་བརྟེན་བྱས་ནད་ལས་ཡང་ཐར་པ་ཤོག་ཅིག་བྱས་ནས། ཁོ་རང་ལ་ལུས་ཀྱི་ན་ཚ་མེད་པ་སེམས་ཀྱི་ན་ཚ་མེད་པ། ལུས་སེམས་གཉིས་ཀ་ལོ་གི་ན་ཚ་མེད་པ་ཞིག་ལུས་སེམས་གཉིས་ཀ་ལོ་བདེ་ཐང་རེ་གཅིག་གི་སྟེང་ནས་འཚོ་བ་སྐྱེལ་ཐུབ་པ་ཞིག་ཡོང་ཤོག་བྱས་ནས་ད་དེ་རེད། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཨ་ནི་ད་རེས་ན་ཚ་ལས་ཐར་པ་ཙམ་དུ་མ་ཟད་པར་ད་དུས་ད་ནས་བཟུང་སྟེ་སེམས་ཅན་གྱི་ནད་ཟེར་དེ་འཛམ་བུ་གླིང་འདིའི་སྒང་ལ་ཡང་རྩ་བ་ཉིད་ནས་མ་ཡོང་ཞིག་ད་ན་ཚ་ཟེར་དེ་ད་རེས་ཐ་མ་ཡིན་ད་བསམ་སོང་ཅིག་ད་རེས་ཕར་ཞིག་རྫོགས་སོང་ནས་གཏན་ཟད། ད་ནས་བཟུང་ནས་མི་གཅིག་གིས་ད་ན་མ་དགོས་ཡ་ཅིག་དཔེར་ན་མགོ་ན་ཡིན་ནའི་འདྲ། ཕོ་ན་ཡིན་ནའི་འདྲ། ཆམ་པ་རྒྱག་གི་ཡིན་ནའི་འདྲ། ན་ཚའི་ཐ་མ་དེ་བྱས་བྱས། དེ་ནས་དུས་དེ་ནས་བཟུང་ད་སེམས་ཅན་སུ་ཡང་ན་མ་དགོས་ཡོང་ཤོག་ཟེར་ནས་ཚ་མ་དགོས་པ། ལུས་ཀྱི་ན་ཚ་མ་ཡོང་བ། སེམས་ལ་སྡུག་བསྔལ་མ་ཡོང་བ། འོ་དེ་ནས་ཡོང་ཤོག་ཟེར་ནས་སྨོན་ལམ་འདི་རྒྱག་གི་ཡོད་ད། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཟེར། ད་མི་མཐུ་ནུས་པ་དེ་འདྲ་སྐྱོ་པོ་དེ་འདྲ་ཡོད་རེད་པ། མི་ཉམ་ཆུང་ནུས་མེད་དེ་འདྲ། དེ་འདྲའི་གི་ཐོག་ལ་སྨོན་ལམ་རྒྱག་གི་ཡོད་ད། སྐྲག་པ་རྣམས་ནི་འཇིགས་མེད་ཤོག་བཅིངས་པ་རྣམས་ནི་གྲོལ་བར་འགྱུར། མཐུ་མེད་རྣམས་ནི་མཐུ་བརྟས་ཤིང་། སེམས་ནི་ཕན་ཚུན་མཉེན་གྱུར་ཅིག་གཅིག་གིས་གཅིག་ལ་ཞེད་སྣང་བསྐུལ་ནས་གཅིག་གིས་གཅིག་ལ་དཔའ་ལས་ཀོ་ཆེ་ཆུང་རེ་ཅིག་དང་། མཐུ་ནུས་པ་མཐུ་སྟོབས་ཆེ་ཆུང་རེ་ཅིག་གི་ཐོག་ནས། སྟོབས་ཆེ་བ་དེ་སྟོབས་ཆུང་བ་དེ་ཟིལ་གྱིས་གནོན་ནས། ཆུང་བ་དེ་ཞེད་སྣང་ཁོ་རའི་འོག་ལ་མི་ཚེ་སྐྱེལ་བྱེད་བསྡད་དགོས། ཞེད་སྣང་ཁོ་རའི་འོག་ལ་ཡང་གཟུགས་པོ་སྒང་ལ་ན་ཚ་འདྲ་མ་འདྲ་བཟོས་བསྡད་ཡོད་སོ། དེ་འདྲ་ཡིན་པ་ཡིན་ན་ཡང་ཞེད་སྣང་དེ་ནས་གྲོལ་བ་ཤོག་ཁོ་རང་གཉིས་གཅིག་གིས་གཅིག་ལ་ཕ་གི་ཅིག་བརྙས་བཅོས་བྱས་ནས་ཞེད་སྣང་བསྐུལ་དུས་ཉིད་དེ་མ་ཡིན་པ། གཅིག་གིས་གཅིག་ལ་ཤ་ཚ་བརྩེ་གདུང་སླེབས་ནས་ཕ་མ་སྤུན་ཀྱག་དང་རྒན་གཞོན་ནང་བཞིན་གྱི་ཤ་ཚ་བརྩེ་གདུང་སླེབས་བྱས། སེམས་ནས་ཕན་ཚུན་མཉེན་གྱུར་ཅིག་དགའ་ཉེ་ཆགས་བྱས། གཅིག་གིས་གཅིག་གི་སེམས་སྤྲོད་རེས་རྒྱབ། གཅིག་གིས་གཅིག་གི་སྡུག་སྐད་རྒྱག་སར་ཞིག་རྒྱབ་བྱས། སེམས་ཤ་ཚ་ཆགས་པ་ཤོག་ད་ལྟ་ཡིན་ཤེས་ནས་དཔེ་སྟོབས་ཆེ་བ་དེ་སྟོབས་ཆུང་བ་དེ་ཞེ་པོ་ཅིག་ཁོའི་སྐད་གོ་ཡོང་དུས་ནས་ཕར་ཕྱོགས་དེ་གཅིན་པ་ཤོར་ཡག་གི་ཅིག་ཞེད་སྣང་འདྲ་སླེབས་དུས་ཡག་སོ་དེ་འདྲ་མ་ཡིན་པ། སྐྲག་པ་རྣམས་ནི་ཆེ། འཇིགས་མེད་ཤོག་ད་ག་ནང་བཞིན་གྱི་བཙོན་དང་དེ་འདྲ་ལ་ཡང་བཅིངས་ཤིང་འཇོག་སྡུག་བསྔལ་མྱངས་དུས་ནི་དེ་གའི་གང་ག་བཅིངས་པ་དེ་ལས་ཐར་པར་ཤོག་བཅིངས་པ་རྣམས་ནི་གྲོལ་བར་འགྱུར། དེ་བཅིངས་པ་དེ་ལ་མང་པོ་འདུག་བ། བཙོན་ཁང་སོགས་དེ་འདྲ་ལ་ཡང་བཅིངས་ཤིང་འཇོག་གི་དེ་འདྲའི་ཕྱོགས་དེ་ཡོད། དེ་འདྲའི་གཅིག་བྱས། ཨ་ནི་གཅིག་ནད་ན་ཚས་བཅིངས་ཏེ་འཇོག་བུ་ལོན་ལ་སོགས་པ་དེ་དེ་འདྲས་ཀྱིས་བཅིངས་ཏེ་འཇོག་འོ་ད་བཅིངས་འཇོག་དེ་ལ་མང་པོ་ཞིག་ད་ཡོང་གི་འདུག་བ། འོ་དེ་གའི་རང་གི་གང་བཅིངས་རྒྱུ་དེ་ལས་ད་ངའི་དགེ་རྩ་དེ་ལ་བརྟེན་ནས་གྲོལ་བ་ཅིག་ཡོང་ཤོག་ཅེས་ནས་སྨོན་ལམ་དེ་ལྟར། བཅིངས་པ་རྣམས་ནི་གྲོལ་བར་འགྱུར། ད་མི་མཐུ་ནུས་པ་རྒྱུན་ནས་མེད་དོ། གཟི་བརྗིད་ནུས་པ་ཅན་མེད་འགྱོ་དེ་འདྲས། མི་དཔེ་གཅིག་ལྷག་ལྷག་ཐལ་ཤུར་ཞིབ་ཏུ་འདྲ་ཡོད་རེད་པ། དེ་སྟོབས་ཤ་ར་ཞིག་རྒྱུན་ནས་མེད་འགྱོ་དེ་འདྲས་གང་ག་ད་ངའི་དགེ་རྩ་དེ་ལ་བརྟེན་ཅིང་ཁོ་མཐུ་ཕུན་སུམ་ཚོགས་པ། གཟི་བརྗིད་ཕུན་སུམ་ཚོགས་པ། དབང་ཐང་ཕུན་སུམ་ཚོགས་པ་ཅིག་ཡོང་ཤོག་འོ་ད་དེ་ཟེར་གྱི་ཡོད་རེད་ད། མཐུ་མེད་རྣམས་ནི་མཐུ་བརྟས་ཤིང་། སེམས་ནི་ཕན་ཚུན་མཉེན་གྱུར་ཅིག་ཨ་ནི་གཅིག་གིས་གཅིག་ལ་ཕར་གཅིག་ཕ་མ་སྤུན་ཀྱག་ནང་བཞིན་བྱས་ནས་དགའ་སྣང་དང་བདེ་སྣང་སླེབས་བྱས། མི་ཚེ་སྐྱེལ་ཐུབ་པ་ཞིག་ཡོང་ཤོག་ཟེར་ནས་འོ་ད་དེ་ཟེར་གྱི་ཡོད་ད། སེམས་ནི་ཕན་ཚུན་གཉེན་གྱུར་ཅིག་ཅེས། ད་འདི་ནས་མར་ཕྱི་ལོགས་ལ་ཕར་ལ་འགྲོ་མཁན་གྱི་མགྲོན་པོ་དེ་གའི་གི་དོན་དག་ལ་ཡང་སྨོན་ལམ་རྒྱག་གི་ཡོད་རེད། ཕྱོགས་ལ་ཕར་མཐོང་འགྲོ་མཁན། འགྲུལ་པ་འདྲ་མི་འདྲ་ཅིག་ད་ང་ཚོ་གནས་སྐོར་ལ་འགྲོ་ཡ་ཡོད་རེད། ཚོང་གི་དོན་དག་ལ་འགྲོ་ཡ་ཡོད་རེད། ལས་ཀའི་དོན་དག་ལ་འགྲོ་ཡ་ཡོད་རེད། སློབ་སྦྱོང་གི་དོན་དག་ལ་འགྲོ་ཡ་ཡོད་རེད། ཆོས་ཀྱི་དོན་དག་ལ་འགྲོ་ཡ་ཡོད་རེད། ད་ང་ཚོ་ཕྱི་ལོགས་ལ་མཐོང་འགྲོ་སྟངས་དེ་ལ་ཡང་ད་ལྟ་རྣམ་སྨིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད་བ། འོ་ད་ཕྱོགས་འགྲོ་ཕྱིན་ནས་ཕྱི་ལོགས་ལ་ཕར་ཐོན་འགྲོ་མཁན་དེ་གས་ཀྱི་མི་དེ་གས་ཀྱི་ཆེད་དུ་ད་སྨོན་ལམ་རྒྱག་གི་ཡོད་ད། མགྲོན་པོ་དང་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག་ད་ངས་ད་ལྟ་བར་དུ་བསགས་བཞག་དགེ་བ་འདི་ལ་བརྟེན་བྱས་མགྲོན་པོ་ག་འདྲ་ཞིག་ང་ཚོ་དཔེར་ན་བོད་ལུང་པ་ལྟ་བུ་ལྟ་བ་ཡིན་ན་ཡང་འདྲ། འཛམ་བུ་གླིང་སྤྱིའི་སྒང་ལ་ཡིན་ན་ཡང་འདྲ། ལུང་པ་ག་ནས་ཅིག་དང་ག་ནས་ཅིག་ལ་ཕར་མཐོང་འགྲོ་གི་ཡོད་ན་ཡང་། གནམ་གྲུའི་ནང་ལ་འགྲོ་གི་ཡོད་ན་ཡང་འདྲ། རི་ལུང་ནང་འགྲོ་གི་ཡོད་ན་འདྲ། མོ་ཊའི་ནང་འགྲོ་གི་ཡོད་ན་འདྲ། རྟ་ཞོན་བྱས་འགྲོ་གི་ཡོད་ན་འདྲ། གོམ་པ་རྒྱབ་བྱས་འགྲོ་གི་ཡོད་ན་འདྲ། ག་འདྲས་སུ་འགྲོ་གི་ཡོད་ན་ལས། ཁོང་ཚོ་གང་ག་སོ་སོའི་འགྲོ་སའི་ལུང་པ་དེ་ཕར་སླེབས། བདེ་འཇགས་ཀྱི་ངང་ལ། ད་དུང་འཕྲུལ་འཁོར་གནས་ཚུལ་གཅིག་གཅིག་ལྷག་སོང་། གཉིས་གཉིས་གཉིས་ལྷག་སོང་འདྲ་དུས་རྩ་བ་ཉིད་ནས་མེད་པ་བྱས་བྱས། ཁ་སང་ང་ཚོ་ཉི་མ་གཅིག་གོ་སོང་ངོ་། མཆོད་མཇལ་ལ་འགྲོ་དུས་ཉིན་འདི་ཁ་ཅིག་ཡང་ང་ཚོ་གི་ཟ་འདུག་གོ། འོ་ད་དེ་འདྲས་ཀྱི་ཅིག་བ་ཚ་ལ་ལ་ཡང་ཁ་ཆག་ན་རེ་ཤོར་བྱས། རྐྱེན་ཆག་ཞེ་པོ་ཅིག་སླེབས་ཡོད་སོང་དེ་འདྲས་མ་ཡིན་པ། ག་འདྲས་ཅིག་ལ་ཕར་མཐོང་འགྲོ་གི་ཡོད་ན་ཡང་། མགྲོན་པོ་དང་ནི་ཐམས་ཅད་དུ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག་ཁོ་རང་ག་པར་འགྲོ་གི་ཡོད་ན་ལམ་འགྲོ་རྒྱུག་ཐག་ཆོད། ཁོ་རའི་རེ་བ་བརྒྱབ་པ་ལས་ལྷག་ཙམ་ཅིག་གི་བྱ་བ་ལམ་འགྲོ་ཞེ་པོ་ཅིག་བྱུང་ནས་དཔེ་ཤང་ཤང་ཅིག་གི་ཐོག་ནས། དེ་འདྲའི་རྐུ་མ་ཤོར་འགྲོ་ཡག་སོང་འདྲ་ད། ཡང་ཕར་གྱོད་རྒྱབ་འདྲ་ཐུག་འགྲོ་ཡག་སོང་འདྲ་ད། མཚམས་མཚམས་ཅིག་མགྲོན་ཁང་དེ་འདྲ་ག་གེ་མེད་སའི་ས་ཆ་ལུང་སྟོང་ཞེ་པོ་དེ་འདྲ་ནང་ལ་མོ་ཊ་སྐྱོན་ཤོར་བྱས་ལས་འགྲོ་ཡག་སོང་འདྲ། དེ་འདྲའི་གི་དཀའ་ངལ་གང་ཡང་མ་འཕྲད་པ་བྱས་བྱས་ཁ་ཐུག་ཁོ་རེ་འགྲོ་དགོས་ཟེར་བ་སླེབས་ཐུབ་པ་བྱུང་ཤོག་ཟེར་ནས་སྨོན་ལམ་དེ་ད། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག་གང་གི་དོན་དུ་འགྲོ་བྱེད་པ། དེ་བས་དམིགས་ཡུལ་འགྲུབ་གྱུར་ཅིག་ད་ཁོ་ག་གི་དོན་དག་ལ་འགྲོ་གི་ཡོད་ན་ཡང་། ཁོ་རེ་གང་དོན་བྱའི་དོན་དག་འདི་དཀོན་མཆོག་གིས་བྱིན་གྱིས་བརླབས་བྱས། དེ་ལྟར་ཨ་ནི་ངས་ད་ལྟ་བར་དུ་བསགས་བཞག་དགེ་བ་འདི་ལ་བརྟེན་བྱས། ཁོའི་དོན་དག་འདི་འབད་མེད་ལྷུན་གྲུབ་པ་ཅིག་གི་ཐོག་ནས་བསྒྲུབས་ནས། ཤིན་ཏུ་ཤིན་ཏུ་ཁོ་རང་ཁོ་རང་ཡི་ཅིག་དཀོན་མཆོག་རེད་དེ་འདྲ་ལ་ཡང་དད་པ་སྐྱེས་བྱས་སྡོད་ཡ་ཅིག་དཔེར་ན་ང་ཚོ་དོན་དག་ཅིག་གི་དོན་དག་ལ་ཡང་ཉི་མ་ཕལ་ཆེར་10་ཙམ་ཅིག་འགོར་མ་ང་སང་སང་བྱས་བྱས་ཕྱིན་བྱས། ཨ་ནི་གཞུག་གུ་ཉི་མ་གཅིག་གཉིས་རེ་ཕྱིན་ན་ལ་གྲུབ་བྱས་སོ་སོ་སོ་ཡ་མཚན་བྱས། ད་ད་རེས་ད་དཀོན་མཆོག་བཀའ་དྲིན་མེད་ན་སུ་ཡིན་བསམ་བསམ། ག་རེའི་བཀའ་དྲིན་རེད་བསམ་བསམ། འོ་དེ་འདྲ་གི་ཐོག་ནས་ནུས་པ་བསམ་གྱིས་མི་ཁྱབ་པ་ཅིག་ཐོན་པར་ཤོག་ཅིག་ཟེར་ནས་འདི་དེ་སྨོན་ལམ་དེ་ཟེར་གྱི་ཡོད་རེད་ད། དེ་བས་དམིགས་ཡུལ་འགྲུབ་གྱུར་ཅིག་གྲུ་དང་གྲུ་ཆེན་ཞུགས་པ་རྣམས། ཡིད་ལ་བསམ་པ་འགྲུབ་གྱུར་ཏེ། ཆུ་ཡི་ངོགས་སུ་བདེར་གཤེགས་ནས། གཉེན་དང་ལྷན་ཅིག་དགའ་བར་ཤོག་གྲུ་ལ་འགྲོ་མཁན་ཡིན་ན་ཡང་འདྲ། གྲུ་ཁ་ནང་ལ་འགྲོ་མཁན་ཅིག་མོ་ཊ་རེད། གནམ་གྲུ་རེད། ད་ང་ད་ནང་ལ་ཕེབས་མཁན་ཡིན་ན་འདྲ། ས་ལ་འགྲོ་མཁན་ཡིན་ན་འདྲ། ག་འདྲས་ཅིག་ནས་ལས་གང་ལྟར་འགྲོ་སོ་སོ་ཁ་ཐུག་ལ་ཡང་ཅིག་འཕྲུལ་འཁོར་གྱི་སྐྱོན་ཆག་གྲུའི་སྐྱོན་ཆག་གང་ཡང་མེད་པ། ཁོ་རང་ཕ་གིར་འགྲོ་དགོས་ས་ས་ཞིག་ལ་ཕར་ཁ་ཐུག་སླེབས། ཕ་གིའི་དོན་དག་དེ་འགྲུབ། ཚུར་ལོག་ཡོང་དུས་ཁྲ་རོག་རོག་ཅིག་གི་ཐོག་ནས་མི་ནས་ཡང་སྒོ་ཡང་འཛུལ་ཡོང་དུས་ནས་གཞིས་ལ་སྡོད་རིང་ཁྱིམ་ཚང་ནང་ལ་བསྡད་དུས་ནས་དེ་གའི་གང་ག་བདེ་མ་ཐང་མ་ཚ་རོག་རོག་ཁ་ཆག་སྣ་རེ་ས་དེ་ཅི་མེད་པ་བྱས། ན་ཚ་དང་གྱོད་ཁུམ་ཆུ་སེམས་གང་ཡང་མེད་པ་གནས་ཚུལ་མེད་པ་ཞིག་གི་ཐོག་ནས་བདེ་མ་ཐང་མ་ཞིག་ཐོག་ནས་སྡོད་ཐུབ་པ། ཕྱོགས་ལ་ཐོན་ཅིག་ཚུར་ལོག་ཡོང་མཁན་དེ་ཁྲ་རོག་རོག་ཕུན་སུམ་ཚོགས་ཐག་ཆོད། དོན་དག་འགྲུབ་སོང་ཟེར་ནས་ཁོས་གཏམ་བཟང་ཞིག་བྱས། དོན་དག་འགྲུབ་སོང་ང་། ལས་ཀ་ཡག་པོ་བྱུང་སོང་ང་། སྣང་དག་བྱུང་མ་སོང་ང་ཟེར་ཅིག་དེ་འདྲའི་ཅིག་གི་ཐོག་ནས་ཅིག་ཁོ་དགའ་བཞིན་སྤྲོ་བཞིན་དུ་ཁོ་རའི་འདོད་བྱའི་དོན་དག་དེ་གའི་འགྲུབ་བྱས་ལོག་ཐུབ་པ་ཞིག་ཡོང་ཤོག་ཟེར་ནས་སྨོན་ལམ་དེར་བལྟ། བྱང་ཆུབ་སེམས་དཔའ་ཟེར་དེ་ཐུགས་སེམས་བཟང་པོ་ག་འདྲ་མི་འདུག་ཞེ་པོ་ཅིག་འདུག་ཧ་ལས་ཡ་ཤོར། ཧ་ལས་ཡ་ཤོར། ད་བྱང་ཆུབ་སེམས་དཔའ་ཟེར་ག་ས་ག་ལ་ཐུགས་སྨོན་གནང་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་འདྲ་ཞིག་ལེན་འདོད་བྱེད་དགོས་ད། མ་བྱུང་ན་ཡང་ལེན་འདོད་བྱེད་དགོས། ཡིད་ལ་བསམ་པ་འགྲུབ་གྱུར་ཏེ། ཆུ་ཡི་ངོགས་སུ་བདེར་གཤེགས་ནས་ཞེས་ཁོ་རང་ཕར་འགྲོ་ས་དེ་ལ་ཕར་བདེ་བར་ཕར་ཕྱིན། ཨ་ནི་ང་ཚོ་སྐབས་རེ་སྐབས་རེ་བྱས་རེས་ཀྱི་འདུག་འཕྲུལ་འཁོར་དེ་ནས་འགྲོ་བསྡད་པའི་ཁ་ཐུག་ལ་མོ་ཊ་སྐྱོན་ཤོར་ས་རེད། དུང་ཁུ་རྒྱབ་རེད་ཟེར་རེད། ཡང་ཆར་པ་བཏང་བྱས་ལམ་ཁ་འགག་བྱས། ལུང་སྟོང་འདི་ནང་ལ་ཉི་མ་གཉིས་ལས་ཟིན་སོང་རེད། ཉི་མ་གཅིག་ལས་ཟིན་སོང་རེད། ད་ཁོ་གཅིག་གསར་འགྱུར་མི་སྙན་པ། སྐད་ཆ་མི་སྙན་པ་ཞིག་མཁྱེན་ཡོང་ཞིག་དེ་འདྲས་མེད་པ་བྱས། ཡག་པོ་ཞེ་པོ་ཅིག་བྱུང་སོང་བསམ། ད་དུང་སོ་སོའི་བསམ་ཚོད་ལས་ལྷག་ཅིག་ང་རའི་རེ་བ་བརྒྱབ་པ་ལས་ལྷག་ཅིག་བྱུང་སོང་ང་བསམ། ད་འདི་དཀོན་མཆོག་རང་གི་བཀའ་དྲིན་མིན་ན་སུའི་བཀའ་དྲིན་ཡིན་བསམ་བསམ། དེ་འདྲའི་གི་ཐོག་ནས་ཅིག་སྤྲུལ་པ་རེ་ཅིག་མ་འདྲ་རེ་ཞེ་པོ་ཅིག་བསྟན་རྒྱུ་ཡོད་པའི་ཐོག་ནས་ཅིག་ད་སྒྲུབ་ཡག་ཅིག་ལྷུན་གྱིས་གྲུབ་ཡག་ཅིག་དེ་འདྲ་བྱུང་ཤོག་ཟེར་ནས་ངའི་དགེ་རྩ་དེ་ལ་བརྟེན་བྱས་ཅིག་དེ་འདྲ་གསུང་གི་ཡོད་ད། འདི་བྱང་ཆུབ་སེམས་དཔའི་བདེན་སྟོབས་ཟེར་སོ་ཞིག་རེད། བྱང་ཆུབ་སེམས་དཔའི་དེ་འདྲ་ཅིག་མ་གཏོགས་རྒྱག་གི་མ་རེད་སྨོན་ལམ། ང་ལ་གཅིག་ཡོང་ཤོག་ང་ལ་གཉིས་དེ་ལུགས་སྲོལ་ཡོད་མ་རེད་ད། ལུགས་སྲོལ་ཁུར་ཡོད་མ་རེད། རྒྱག་རོགས་ཟེར་ནས་ལས་རྒྱག་གི་མ་རེད་སྨོན་ལམ་དེ་རེད། ད་ང་ཚོ་གཞན་གྱི་དོན་དག་ལ་སྨོན་ལམ་རྒྱག་རོགས་ཟེར་ནས་ད་དཀའ་ལས་ཁག་པོ་ཡོད་རེད་པ། ག་དུས་ཡིན་ནའི་ངའི་དོན་དག་ལ་སྐྱབས་བྱེད་དུ་ཡག་ཅིག་བྱས་ཙང་ང་ཚོ་དང་བྱང་ཆུབ་སེམས་དཔའི་གཅིག་དགོངས་པ་བཞེས་སྟངས་སྨོན་ལམ་རྒྱག་སྟངས་བཅས་གང་ག་ཁ་ཁ་ཆགས་འགྲོ་གི། ད་ང་ཚོས་འདིའི་སློབ་སྦྱོང་བྱེད་དགོས་ཀྱི་ཡོད་ད། དེ་གཅིག་བྱས། ཆུ་ཡི་ངོགས་སུ་བདེར་གཤེགས་ནས་གཉེན་དང་། དེ་གཅིག་བྱས། ཆུ་ཡི་ངོགས་སུ་བདེར་གཤེགས་ནས་གཉེན་དང་ལྷན་ཅིག་དགའ་བར་ཤོག་ཅེས། གཅིག་ནང་ནས་ཕར་འཁྱམས་འགྲོ་མཁན། ད་ནི་ཤིང་གི་བཟའ་ཚང་ཆང་ལ་མ་ཆང་གི་སོགས་བྱས་བྱས། ཕྱི་ལོགས་ལ་ཕར་ཅིག་སྤྲང་འཁྱམ་རེ་ཞིག་བརྒྱབ་བྱས། གནས་སྐབས་ཅིག་སེམས་ནང་གི་དཀའ་ངལ་དེ་དང་སྡུག་བསྔལ་དེ་ཕར་ཞི་ཡག་གི་ཐབས་ཤེས་ལ་ཡང་གཞིས་སུ་མ་བསྡད་པ་བྱས་བྱས། གཞིས་ལ་ཕར་འཁྱམས་འགྲོ་མཁན་གྱི་དེ་འདྲས་ཀྱི་འཁྱམ་གྱི་དེ་འདྲས་དང་། འགྲོ་དགོས་པ་ཁྱད་དུ་ཡག་གི་ཁོ་དབང་ཤོར་དུས་ཉིད་ཀྱི་མི་དེ་འདྲས་ཡོད་རེད་པ། དེ་འདྲས་ཀྱི་དོན་དག་ལ་སྨོན་ལམ་རྒྱག་གི་ཡོད་ད། དེ་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཨ་མོ་ཐུགས་སེམས་བཟང་ང་ལ། ད་འདིའི་བསམ་བློ་གཏོང་གི་མ་རེད་ས་ཅི་ཡོད་ད་གང་ག་བསམ་ཐབས་ཟེར། མྱ་ངན་གླང་པོ་འཁྱམས་པ་རྣམས། མགྲོན་པོ་དག་དང་འཕྲད་གྱུར་ནས། ཆོམ་རྐུན་སྟག་སོགས་འཇིགས་མེད་པར། མི་ངན་སྡིག་ལམ་གདོང་ཤོག་སྐབས་རེ་སྐབས་རེ་མྱ་ངན་གྱི་ཐོག་ནས། ཁྱིམ་ཚང་ནང་གི་སོ་སོའི་རོགས་པ་གྲོངས་པའི་སོ་ནས་ད། ཁྱིམ་ཚང་ནང་ལ་ཅིག་བློ་གཏད་སར་ཅིག་ཡོད་ན། དེ་གྲོངས་ནས། ཡང་མིན་ན་ཁྱིམ་ཚང་ནང་གི་མི་དེ་གིས་གང་གི་སོ་སོ་ལ་སྡུག་སྟངས་ཅིག་བཤད་ནས། དེ་འདྲས་ཀྱི་ཅིག་མི་ཤི་རྐྱེན་ཆག་གི་ཅིག་དཀའ་ངལ་འཕྲད་པ་རེད་པས། དེ་འདྲས་ཀྱི་ཐོག་ནས་ཁྱིམ་ཚང་འདི་ནང་ལ་ཡང་། དོན་དུ་མ་ལངས་པའི་བསམ་བློའི་སོ་ཞིག་འཁོར་ཅིག་མྱ་ངན་གྱིས་མནན་ནས། ད་ང་འདི་ལྟོགས་ནས་གོ་ཆ་ནས་དཔེ་འདི་འཁྱམས་འགྲོ་གི་ཟེར་སོགས་དེ་འདྲས་ཀྱི་བསམ་བློ་འཁོར་བ་རེད་པས། ཡང་མིན་ན་ཁོ་རའི་བློ་རྩ་གཏད་སའི་མི་དེ་འདི་ནང་དུ་གྲོངས་ཅིག་དེ་ནང་ལ་བསྡད་ནས་ནི་ཉོབ་ཆ་ཟིག་རེད་བསམ་བསམ་ཅིག་གི་སྟེང་ནས་ཕྱིན་པ་རེད་པས། གང་ལྟར་སེམས་ཀྱི་ནང་ལ་ཡང་མྱ་ངན་ནམ་དཀའ་ངལ། སེམས་ཁྲལ་འདྲ་མ་འདྲ་གང་རུང་བ་ཅིག་འཁྱེར་ཤེས། དེ་འདྲས་ཀྱི་ཐོག་ནས་ལམ་གོལ་ཅིག་ཕྱིན་ནས། ལམ་གོལ་སུ་རེད་དོ། འདིར་འགྲོ་ཕ་གིར་འགྲོ་བསམ་བསམ་གྱི། གང་འགྲོ་འདི་འགྲོ་མེད་པ་ཞིག་གི་སྟེང་ནས། ད་གང་ལྟར་ག་བ་ལེ་ལེ་ཞིག་གི་ཐོག་ནས་ཕྱིན་ཆད། དེ་འདྲས་ཀྱི་ཐོག་ནས་འགྲོ་སྡོད་མཁན་གྱི་ལམ་གོལ་ཅིག་འཁྱམས་སྡོད་མཁན་གྱི། དེ་གའི་གང་ག་ཨ་ནི་ཁོ་འཁྱམས་པའི་ལམ་ཁ་གི་རིང་འདི་ནང་ལ་ཡ། མགྲོན་པོ་ཡག་པོ་དེ་འདྲ་དང་ཐུག་ཆད། མི་སེམས་བཟང་པོ། འོ་དེ་འདྲ་དང་ཐུག་ཆད། ཁོ་པའི་དཀའ་ངལ་མེད་པ་ཨ་ནི་པའི་ཁོས་མགྲོན་ཁང་དུ་སྡོད་དུས་ཡིན་ན་ཡང་འདྲ། དུ་ཕར་ཚུར་འགྲོ་དུས་ཡིན་ན་ཡང་འདྲ། ག་དུས་ཡིན་ན་ལས་ཁོའི་རོགས་པ་དང་། ཁོའི་ཅིག་བཀའ་དྲིན་དང་། ཁོའི་དཔུང་རོགས་ཅིག་འོག་ལ་ཡ། གནས་ཚུལ་རྩ་བ་ཉིད་ནས་མེད་པ་ཞིག་ཁོ་རའི་ནང་ལ་ཡ། བདེ་མ་ཐང་མ་ཞིག་ནས་འཇོག་ཐུབ་པ་བྱུང་གི་ཤོག་ཟེར་ནས་སྨོན་ལམ་འདི་འདྲ་བྱུང་གི་འདུག་ད་ང་ཚོ་གནས་ཚུལ་འདི་འཕྲད་ཡོང་དུས། ཅིག་ཅིག་འཁྱམས་ཤག་དམག་མང་གི་འཁྱམས་ཤག་ནང་ནས་དོན་ཅིག་ཕྱིན་ཤག་རེད་ཟེར་དུས་པའི་སླེབས་དུས་ཏོ། ཚུར་བསམ་བློ་མ་བཏང་བར་ཕར་བཏང་བར་ག་རེ་བྱས་ནས་བྱས། ང་ཚོ་ལམ་སང་ཨང་དང་པོ་བསམ་བློ་དེ་འཁོར་གི་འདུག་དེ་བྱང་ཆུབ་སེམས་དཔའི་སྨོན་ལམ་རྒྱག་གི་འདུག་ཁོ་རོགས་པ་ཡག་པོ་ཞིག་དང་ཐུག་པ་ཤོག་མགྲོན་པོ་ཡག་པོ་ཞིག་དང་ཐུག་པ་ཤོག་ཅིག་མི་གསོད་རྟ་འགྱེལ་བྱེད་མཁན། རྐུན་མ་རྐུ་མཁན་སྡུག་མཁན་དེ་དང་མ་ཐུག་པ་ཤོག་དངོས་གནས་བྱས་ན་སྤྱོད་འཇུག་མཁན་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དགེ་སློང་རེད། ད་ལྟ་ཁ་ས་ཁ་ལ་ཐུག་མི་གནང་གི་འདུག་ག་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཐུགས་སེམས་རྒྱ་ཆེ། ད་ཡིན་ནའི་འདི་ང་ཚོ་འདུག་བལྟས་འདུག་ད་བྱང་ཆུབ་སེམས་དཔའ་ཐུགས་སེམས་རྒྱ་ཆེན་པོ་ཞེ་པོ་ཆགས་འདུག་ད་ཅིག་སེམས་ཀྱི་ནང་ལ་སེམས་ཁྲལ་དང་དཀའ་ངལ་ཞེ་པོ་ཅིག་སྐུ་ལས་ཞེ་པོ་ཅིག་མེད་འགྲོ་སོང་ཞེས་པ་དེ། བྱང་ཆུབ་སེམས་དཔའ་སྐུ་ལས་བསྐྱོན་ནི་ཡོད་མ་རེད། ག་རེ་ཟེར་ན་ཁོ་བྱེད་འདོད་ལ་ནི་བྱེད་འཇོག་གི་ལས་ཀ་ཞིག་སོང་ཙང་། ད་ང་ཚོ་ད་ལྟ་བྱེད་འདོད་མེད་བཞིན་དུ་བྱེད་ཀྱི་བྱས་ཙང་། ལས་ཀ་མང་པོ་ཅིག་བྱས་ཚར་བའི་གཞུག་གུ་དེ་སྐྱོ་སྣང་སླེབས་དུས་ཡག་ཏུ་འདུག་ཟེར་རྒྱུ་མཚན། སེམས་ནང་ལ་དགའ་ཚོར་ཡོད་མ་རེད་པ། བྱེད་འདོད་ཡོད་མ་རེད་པ། མྱ་ངན་ལམ་གོལ་འཁྱམས་པ་རྣམས། མགྲོན་པོ་དག་དང་འཕྲད་གྱུར་ནས། ཆོམ་རྐུན་སྟག་སོགས་འཇིགས་མེད་པར། མི་ངན་སྡིག་ལམ་གདོང་རུ་ཤོག་ད་འདི་སྔོན་མ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ཞལ་བཞུགས་པའི་ཁ་ཐུག་གི་སྨོན་ལམ་ཆགས་བསྡད་རེད་པ། སྟག་དང་གཟིག་དང་གཅན་གཟན་སྲོག་ཆགས་འདྲ་མ་འདྲ་འཇིགས་པ་མེད་པ། དེ་རིང་ཁ་སང་དེ་སྟག་དང་གཟིག་དང་དེ་འདྲའི་གི་འཇིགས་པ་ད་གང་ཡང་ཡོད་མ་རེད། ཅེས་ཡོད་མ་རེད། ད་ཡིན་ནའི་གཅིག་དང་དེ་གཅིག་མི་རྐུན་མ་འདི་རེད་ད། གཅིག་སྡུག་ཅག་འདི་རེད། དགེ་སྡིག་གི་བླང་དོར་མ་ཤེས་མཁན་དེ་འདྲའི་གི་གྲོགས་ངན་སྡུག་ཅག་འདི་དང་མ་འཕྲད་པ་ཡོང་གི་ཤོག་ཅེས་འོ་ད་སྨོན་ལམ་རྒྱག་སོང་རེད། ཁོ་རང་སེམས་ལ་ཅིག་ཁོང་ཚོའི་ནང་ལ་ཚུར་ལོག་ཡ་ཡོང་བ་ཅིག་དགོན་སོགས་ལམ་ངན་ཉམ་ང་བར། བྱིས་པ་རྒན་པོ་མགོན་མེད་པ། སྙིང་ལོག་སྨྱོ་ཞིང་རབ་སྨྱོས་ན། ལྷ་དག་སྲུང་བ་བྱེད་པར་ཤོག་ཅེས། ད་ང་ཚོ་སྤུ་གུ་ཆུང་ཆུང་དེ་འདྲ་ཁག་ཅིག་དགོང་དག་མ་ཉལ་བ་བྱས་བྱས་ཞེ་པོ་ཅིག་ངུ་བསྡད་ཀྱི་ཡོད་རེད། སྤུ་གུ་ཁོ་རང་ངུས་བྱས་གཉིད་མ་ཁུག་ཙམ་དུ་མ་ཟད་པ་འདི་པཱ་ལགས་ལ་ཉལ་གཉིད་ཁུག་བཅུག་གི་ཡོད་མ་རེད། དེ་འདྲའི་གི་ཐོག་ནས་ག་ཞིག་རང་སོང་ཟེར། ད་མོ་ཞིག་རྒྱག་དགོས་ཨེ་འགྲོ། བྱབས་ཁྲུས་རེ་ཞུ་གི་རེད། ག་ཞིག་རེད། ད་ང་ཚོ་ནང་བཞིན་ཁྱེད་རང་རྣམ་པས་ཞེ་པོ་བྱེད་ཀྱི་བསྡད་ཀྱི་འདུག་ག་གཉིད་ན་ཞིག་ཉལ་གི་མི་འདུག་ཅིག་བྱེད་ཀྱི་བསྡད་ཀྱི་འདུག་ག་འོ་དེ་འདྲའི་གི་གནས་ཚུལ་དེ་འདྲའི་འདྲ་མ་འདྲ། ཉི་མའི་གུང་ལ་ནི་ལས་ཀ་འགྲོ་དགོས་རེད། ལས་ཀ་ཞེ་པོ་བྱེད་དགོས་རེད། དགོང་དག་དེ་གཉིད་དེ་ཁྱུག་ཙམ་ཉལ་སའི་བར་ལ་མ་ལྷོད་ལྷོད་བྱས་ཉལ་མེད་དེ་འཇོག་གི། དེ་འདྲའི་གི་ཅིག་དཀའ་ངལ་འཕྲད་དེ་འཇོག་གི་མི་དེ་འདྲ་ཡིན་ན་ཡང་འདི་འདྲ་བྱེད་མི་ཤོག་ཟེར་ནས་སྨོན་ལམ་དེ་སྐྱོན་གྱི་ཡོད་རེད། ད་བྱང་ཆུབ་སེམས་དཔས་ང་ཚོའི་དོན་དག་ལ་ཁོ་གཉིད་ཡག་པོ་ཅིག་ཁུག་པ་ཤོག་ཟེར་ནས་སྨོན་ལམ་རྒྱག་གི་འདུག་ད་ང་ཚོས་བྱང་ཆུབ་སེམས་དཔའ་ལ་ཕར་ཁ་མིག་ཡར་ལྟ་ཏོག་ཙམ་ཞིག་མ་བྱས་ན་ད་དངོས་གནས་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། དེ་ཁྱད་མཚར་ཞིག་རེད། དགོན་སོགས་ལམ་ངན་ཉམ་ང་བ་བྱེད་པ་རེད། ཁ་ཤས་ཅིག་གནས་མཇལ་གྱི་སོང་ནས་འགྲོ་འདོད་པའི་ཁ་ཐུག་ལ་ཡ། གནས་མཇལ་གྱི་སོང་ནས་དང་སོ་སོའི་དོན་དག་འདྲའི་ཁ་ཐུག་ལ་ཕར་འགྲོ་འདོད་པའི་ཁ་ཐུག་ལ་ཡ། དགོན་པ་འབྲོག་དགོན་པ་ཆེན་པོ་དེ་ལ་སླེབས་བྱས། འདིའི་དགོན་པ་ཟེར་ན་ང་ཚོས་མཆོད་མཇལ་ཞུ་ས་དང་གྲྭ་པ་སྡོད་སའི་དགོན་པ་ཟེར་གྱི་ཡོད་མ་རེད་ད། མི་མེད་ལུང་སྟོང་། འབྲོག་དགོན་པ་ལམ་ཁ་དེ་གོལ་བྱས་ལམ་ཁ་ནོར་ནས་ཁོ་མི་མེད་ལུང་སྟོང་ཁྱད་མཚར་ཞེ་པོ་དེ་ལ་སླེབས་ནས། དགོན་སོགས་ལམ་མེད་ཟེར་གྱི་འདུག་ག་ཨ་ནི་ཉམ་ང་བ། ད་ཆུ་མེད་པ། དཔེ་རྩྭ་མེད་པ། མགྲོན་ཁང་མེད་པ། ཟ་ཁང་མེད་པ། ད་ཁྱད་མཚར་ཞེ་པོ་དེ་འདྲ་སླེབས། ཁོ་རང་དཔེ་ལམ་ཁ་ནོར་བྱས་ཕྱིན། འོ་འདྲ་སླེབས་དུས་ཡག་འདྲ། དེ་འདྲ་ཡིན་ན་ཡང་ངའི་དགེ་རྩ་བསགས་ཤོས་དེའི་སྟོབས་ཀྱིས་ཡང་ཁོ་ཚོ་ཚུར་ལམ་ཡག་པོ་ཅིག་ལ་ཚུར་འགྲོ་ཐུབ་པ་བྱུང་ཤོག་ལམ་ཁ་མ་ནོར་བ་བྱས་བྱས་འདི་ཅིག་ལ་འགྲོ་ཐུབ་པ་ཤོག་བྱིས་པ་རྒན་པོ་མགོན་མེད་པ། སྤུ་གུ་ཆུང་ཆུང་། ད་ག་ནང་བཞིན་གྱི་རྒན་གོག་ལུས་ཀྱི་སྟོབས་ཤོར། ལས་ཀའི་འཇོན་ཐང་ཤོར། ཁྱིམ་ཚང་ནང་ནས་མཐོང་བའི་ཤོར། གང་ག་ཤོར་དུས་ཉིད་དེ་ལྟ། ལོ་ཡར་ལ་སླེབས་དུས་དུ་གསུམ་ཤོར་གི་ད་གསུམ། དབང་རྩ་གསུམ་ཤོར་འགྲོ་གི་ཡོད་རེད། དབང་རྩ་ཨང་དང་པོ་ག་རེ་ཤོར་གི་ཟེར་དུས་གཟུགས་པོ་དེ་ཤོར་གི་རེད། གཟུགས་པོ་སྔོན་མ་ནང་བཞིན་གྱི་དཔེ་ཟས་ན་འཇུ་མཁན། བཀྱག་ན་འཁྱོག་མཁན། གོན་ན་འཁྱོག་མཁན་དེ་ཆགས་ཀྱི་ཡོད་མ་རེད། གོམ་པ་ཏག་ཏིག་ཏིག་ལེན་ཞིག་རྒྱག་ཐུབ་ཀྱི་ཡོད་མ་རེད། ཨ་ལས་ཨང་དང་པོ་ལ་གཟུགས་པོ་དེ་ཤོར་གི་རེད། གཟུགས་པོ་དེ་ཤོར་ཚར་དུས་དུ་ལས་ཀའི་འཇོན་ཐང་དེ་ཤོར་རེད། ལས་ཀའི་འཇོན་ཐང་དེ་ཤོར་ཚར་དུས་ཁྱིམ་ཚང་ནང་གི་མཐོང་དེ་ཤོར་རེད། གྲོང་གསེབ་ལ་ཡིན་ན་པ་ཕས་གལ་བྱུང་གི་མི་འདུག་པ་ཕ་བ་ཕྱུགས་འཚོ་ག་བཏང་ཤོག་ཟེར་བྱས། ད་ཕ་ཕ་ཟེར་པ་ཕ་བ་ཕྱུགས་འཚོ་མཁན་ཆགས་རེད། འདུག་བ་གྲོང་ཁྱེར་ནང་ལ་ཡིན་ན་ད་པ་ཕས་གལ་བྱུང་གི་མི་འདུག་ག་ཟེར་བྱས་སྙིང་རྗེ། དེ་ནང་ལ་གལ་བྱུང་གི་མི་འདུག་ཨ་ནི་པ་ཕ་སྤུ་གུ་ལེན་མཁན། པཱ་ལགས་སྤུ་གུ་ལེན་མཁན་དང་ཨ་མ་ལགས་སྤུ་གུ་ལེན་མཁན། ཞོགས་པ་སྤུ་གུ་ཕར་སྐྱེལ། ཉིན་གུང་ཚུར་ལེན། ལྟོ་དེ། ཡང་ཉིན་གུང་ཕར་སྐྱེལ། དགོང་དག་ཚུར་ལེན་མཁན། ད་གང་ལྟར་དོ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 ་ཟེར་ནས་པ་མོ་རེད། དཔེ་ཆ་ནང་ལ་བཤད་ཤོད་དེ་དངོས་གནས་རེད་དོ། དགོན་པའི་ནང་ལ་ཡིན་ན་ནི་བླ་རྒན་ཆ་ལོ་ཡང་ཡང་ལེན་འདུག་དོ། མཐོང་ཆེར་ཞིག་འགྲོ་ག་ཞིག་རེད། དེ་ང་ཚོའི་དགོན་པའི་བླ་རྒན་སྐྲག་ས་ཆེ། བླ་རྒན་སྐད་ཡིན་མདོག་མདོག་བྱས་ཡིད་དྲན་སྐོར་ཞིག་ཟིན། ཚོ་བ་ལ་དེ་འདྲེ་ཞིག་རི་ཞིག་ཉག་ཆེ་སྡོད་ག་ཞིག་རེད་བ། སྣུམ་རྩི་རེ་སྡོད་ག་ཞིག་གྲྭ་པ་ཟེར་དེ་ལོ་ཡར་ཡར་སླེབས་དུས་ད་དོང་སེར་སེར་སེར། མི་ནག་ཟེར་དེ་ལོ་ཡར་ཡར་སླེབས་དུས་ད་དོང་ཆུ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 ང་། དེ་འདྲ་ཞེ་པོ་ཅིག་རེད་ཤག་འོ་ད་དེ་འདྲས་ཀྱི་ཐོག་ནས་རྒན་པོ་ཆགས་ནས་ཁྱིམ་ཚང་གི་ནང་ནས་མཐོང་བརླག་ལས་ཀ་སྟོབས་ཤོར། ལྟོ་ཆས་ཟ་ཡག་གི་འཇོན་ཐང་ནུས་པ། ཐ་ན་གཞན་པ་ཕར་བཞག་ནས་ཟས་འཇུ་ཡག་གི་གཟུགས་ཀྱི་ནུས་པ་དེ་དེ་བརླག་ལྟོ་ཆས་ཏོག་ཙམ་ཟས་དེ་མེད་ལས་ཡང་གཅིག་ན་དེ་ཉིད་ད་རང་ཞོགས་པས་ཤ་ཁུ་ཏོག་ཙམ་བཏུང་བ་ད་ཡང་དེ་འཇིག་པའི་སྐྱོ་ངལ་ལངས་ཀྱི་ཟིག་ཡོད་རེད། ད་དཀའ་ལས་ཁག་པོ་ཞེ་པོ་ཆ་ཚང་ཤོར་ཚར་རེད། དེ་འདྲས་ཅིག་གི་ཐོག་ནས་ཡང་སེམས་ཀྱི་ནང་གི་རེ་བ་ཆེ་ཤོས་ནང་གི་ཆེ་ཤོས་དེ་སྤུ་གུའི་གདོང་ལ་ཅིག་སྐད་ཆ་སྙན་པོ་རེ་བལྟས་ཚར་ཞིག་དང་ཕ་མའི་འཁྲིས་དེ་བསྡད་རྗེས་ཅིག་ཁ་འཇམ་པོ་ཅིག་དང་ཅིག་ཐུགས་ཁུར་ཡོད་དུ་འཇོག་གི་རྣམ་པར་ཚུལ་ཅིག་འགན་འཁྱེར་གྱི་དང་བརྩེ་དུང་ཡོད་དུ་འཇོག་གི་ཤ་ཚ་དུ་འདུག་གི་ཚོན་མདངས་ལ་བལྟས་ཚར་ཞིག་སེམས་ནང་ལ་ད་ཕན་ཤོས་ཤིག་ད་དྲོ་སོབ་སོབ་ཞིག་འོ་དེ་ད་ལྟོ་ཟ་བསམ་པ་ཡོད་མ་གོས་ལོག་གོན་བསམ་པ་ཡོད་མ་ཨམ་ཅོག་ལ་ཅིག་བཏགས་བསམ་པ་ཡོད་མ་རེད། ག་གེ་གདོང་ལ་འདྲ་མ་འདྲ་བྱུག་བསམ་པ་ཡོད་མ་རེད། གདོང་ལ་བྱུག་གི་དེ་ནས་ཉི་མའི་སེང་ལ་གོས་འགྲོ་གི་རེད་མ་གཏོགས་ཆོས་སྐད་ཡོད་མ་རེད། ད་གེ་ཡོད་མ་རེད། དང་དོད་ཤོར་གང་ག་ཤོར་ཚར་རེད། སྔོན་མ་ཉི་མ་གཅིག་ལ་ཁྲུས་གསུམ་བརྒྱབ་དུས་ནི་འདྲེས་ནས་ལ་ད་ད་རེས་དཔེ་སང་ཉིན་ཚེས་པ་1་རེད། དེ་རིང་གནམ་གང་དགོང་དག་མགོ་བཀྲུ་དུས་ཟེར་ནས་ལས་མ་བཀྲུ་ཉིན་ཆགས་བསྡད་རེད། འོ་སྣང་དག་མི་འདུག་ཟེར་ཉིན་དེ་ཆགས་ལོ་གཅིག་ལས་ད་མགོ་བཀྲུ་རུ་ཞིག་ཡོད་མ་ད་དཔེ་དང་དོད་ཆ་ཚང་བརླག་ཚར་རེད། ད་སེམས་ནང་ལ་གཅིག་གཅིག་རང་བསྡད་ཤོད་དེ་ག་རེ་ཟེར་ན་སྤུ་གུས་གཅིག་དོ་དེ་གཅིག་ཡག་པོ་རེ་བྱེད་རེ་བྱེད་ན་བསམ་ཞིག་པཱ་ལགས་བསམ་ཞིག་ཨ་མ་ལགས་བསམ་ཞིག་གཅིག་རེ་བ་རྒྱག་དེ་རང་རྒན་གོག་གི་ཐུག་སྟེ་དེ་མ་བྱུང་བའི་ཁུ་ཐུག་ལས་དེ་ཐོག་དེ་ནས་སེམས་ཤུགས་ཤིག་སྐྱོ་ནས་དེ་ག་ལག་ལས་གཅིག་གི་རྒན་གོག་གཉིས་ཀ་ལོ་ཚར་རུ་ཞིག་བསྡད་ཤོད་ན་འདུག་ཨོ་ཟེར་རེད་དེ། གཅིག་གཉིས་ལ་འགྲོ་ང་བྱེད་གཅིག་རྫོགས་རག་གོ་བིས་དེ་མགྱོགས་སུ་བྱེད་ཨ་ནི་འདི་སྐྱོ་པོ་ཞེ་པོ་རེད་ཤག་སེམས་ནང་གི་སྐད་ཆ་དེ་གའི་ཤོད་ས་མེད་པ་ཆགས། སྤུ་གུ་འཁྲིས་ལ་བཤད་གང་བྱེད་ན་ནི་སྤུ་གུ་དང་ལོ་དང་གང་ག་ཁ་ཁ་ཆགས་ཚར་དུས་ཁོ་ཨམ་ཅོག་ལ་མ་འགྲོ་སྙིགས་སོ་ཆགས། སེམས་ནང་ལ་ག་ཚད་ཡོད་ན་ལ་དེ་གའི་མིག་ཅེས་སྡོད་རྒྱུ་སུ་ཞིག་མ་འདུག་སྔོན་མ་ཡིན་ན་འདི་སོ་སོའི་རོགས་པ་དེ་བཤད་ག་བྱེད་ཀྱི་ཡོད་རེད་པ། སྤུ་གུ་དེ་གའི་སྡུག་སྐད་དེ་གའི་གང་གི་རོགས་པ་དེ་དེ་འདྲའི་རྒྱག་ག་བྱེད་ཀྱི་རེད་པ། དེ་གའི་རྒྱག་ས་མེད་པར་ཆགས་སྙིང་རྗེ་ད་དེ་ཁྱད་ལ་ཞུགས་རེད་ཤག་གྲྭ་པ་གྲྭ་རྐྱང་ཨ་ནི་ཨ་རྐྱང་བྱེད་པའི་མི་རེད་ད་ག་སུ་རེད། ང་ཚོ་པའི་གྲྭ་པ་ཨ་ནི་བཤད་ཡག་ཅིག་ཁུངས་འཁྱེར་བྱས་དེ་ཉིད་བྱས་ནས་དགེ་བཤེས་རེད་ནི་དེ་ག་གལ་ཆེ་ཡོད་མ་རེད། དགེ་བཤེས་རེད་དངོས་གནས་རེད། ད་ཡིན་ནའི་བསམ་བློ་འཁོར་དང་སྐྱིད་པོ་ཡིན་བསམ་བསམ་ཤེས་པ་ཅིག་དགོས་རེད། གྲྭ་པ་ནི་འདི་གས་ད་ལྟ་དེ་ཁོ་རང་ཚོ་མི་ནག་ཚོ་ཁྱིམ་པ་ཚོ་འདོན་ཡོང་འདོད་འདུག་ཨ་སྐུ་མཁྱེན་ཕུལ་མཁན་མི་འདུག་ག་ཁོ་རང་ཚོས་ཚུར་ཕུལ་བས་མ་གཏོགས་ཡང་འདོན་སླེབས་ཚར་ན་ཁོ་རང་ཚོ་ཕར་ཕུལ་མཁན་སུ་གཅིག་མི་འདུག་ཁོ་རང་རྣམ་པའི་དུ་བ་གསོལ་ཇ་དང་དེ་འདྲ་གི་ཞལ་འདེབས་ཕུལ་བྱས་ཉིན་ལྟར་རེ་བཞིན་གསོལ་ཇ་མངར་མོ་ག་ཚད་ཟ་ཅིག་གསོལ་ཇ་བོད་ཇ་ག་ཚད་ཟ་ཅིག་བག་ལེབ་ག་ཚད་ཟ་ཅིག་སྐུ་མཁྱེན་ག་ཚད་ཟ་ཅིག་མ་གཏོགས་ཁོ་རང་ཚོ་ད་རེས་རྩ་རླུང་ཁྲག་ནས་ཕིང་གཅིག་ཡང་སྤྲད་ཡོད་ས་མེད་ད། ང་ཚོ་རྟག་པར་བཞིན་150ཙམ་100ཙམ་150ཙམ་འདུག་སེ་ལེན་བྱས་བསྡད་པ། ཏོག་ཙམ་བྱས་བྱས་ང་ཚོ་གྲྭ་པ་ཨ་ནི་ཚོ་བསམ་བློ་ཅིག་མ་བཏང་ན་འདི་ཨ་ལེ། དེ་འདྲ་ཞིག་འདུག་ག་དེ་ཅིག་ངོ་ཚ་པོ་ཞིག་འདུག་ག་སྡོད་སར་དེ་མདུན་དེ་ཡར་ཞིག་བསྡད། རེད་བ་ཁོ་ཚོའི་སྒང་དེ་ཡར་ཞིག་བསྡད། མ་གཞི་ནས་མི་ངལ་རྩོལ་མི་མང་ཕུལ་རྒྱུ་དེ་ལུགས་སྲོལ་རེད་དེ། ད་བསམ་བློ་ཞིག་བཏང་དགོས་ད། ང་ཚོ་བསམ་བློ་ཞིག་མ་བཏང་ན་འདི་ཁྱད་མཚར་ཞེ་པོ་རེད་དངོས་གནས་རེད། དཔེ་ཟ་ཤག་ཤག་བཏུང་ཤག་ཤག་བྱས་སྡོད་ད། རྒྱབ་ལོགས་བསྡད་རྒྱུ་དེ་གའི་དངོས་གནས་སྙིང་རྗེ་རེད། འདི་ནང་ལ་གང་ག་ཆ་རྐྱེན་ཡག་པོ་ཞིག་འདྲ་ཅང་ཡོད་ཀྱི་མ་རེད་ད། ད་ཁ་ཤས་ཆ་རྐྱེན་མེད་ན་ལས་མི་དེ་དེ་ཚོ་སྒོར་ས་ཡིན་རྒྱུ་ཚོ་འདུག་སེ་ཕུལ་ཤེས་མ་གཏོགས་གང་ག་ཡང་སྣང་དག་མེད་རྒྱུ་འདྲ་ཡིན་གྱི་མ་རེད་ད། དེ་བསམ་བློ་མ་བཏང་ན་དེ་ཡང་སྐྱིད་པོ་རང་ཡོད་མ་རེད། ང་ཚོ་དེ་བསམ་བཏང་དགོས་རེད། ད་འདི་འདྲ་གི་རྒན་པོ་ཆགས་ནས་སྟོབས་གང་ག་ཤོར་ཚར་བའི་ཁ་ཐུག་ལ་ཡ། རྒན་པོ་མགོན་མེད་པ། མགོན་ཞུ་ས་སྐྱབས་ཞུ་ས་ག་གེ་གཅིག་ཡོད་མ་རེད། སེམས་བཞག་ས་གཅིག་རེ་གཅིག་རང་ཡོད་དེ་ག་རེ་ཟེར་དུས། ཆོས་ལ་ག་རེ་ག་རེ་བྱེད། བླ་མ་དང་དགེ་བའི་བཤེས་གཉེན་འདྲའི་སེམས་རེ་བཞག་ན་མ་གཏོགས་གང་ག་བརླག་ཚར་སོང་། ད་ང་ཚོ་མི་རིང་བ་དེ་འདྲ་ཅིག་གང་འགྲོ་རྒྱུ་ད། ང་ཚོ་དགེ་འདུན་པ་ཚོས་དགོངས་པ་འདི་བཞེས་ཤིག་མ་གཏོགས་ཅིག་འདི་དགེ་འདུན་པ་བོར་ནས་ཆེན་པོ་ཞེ་པོ་ཅིག་རེད་ཤག་དགོངས་པ་འདི་བཞེས་ཐུབ་ན་ཡག་པོ་ཡོད་ས་རེད། རྒན་པོ་དང་གཉིད་ལོག་མྱོས་ཤིང་རབ་མྱོས་ནས། ཨ་ནི་སྙིང་ཤ་དང་རྒན་གོག་ལོ་ཡར་ཡར་སླེབས་འདོད་དང་ཁྲག་དེ་མཐོ་པོར་ཆགས། གཟུགས་པོ་ནང་གི་འགྱུར་བ་མང་པོ་ཕྱིན་འདོད་དང་ད་གཉིད་དེ་ཉུང་ཉུང་འགྲོ་གི་ཡོད་རེད། གཉིད་ཁུག་ལུ་མ་ཁུག་ད་དགོང་དག་ནི་སྔ་པོ་ནས་ཉལ། ས་རུབ་རུབ་མ་རུབ་ཁུག་ནས་གཉིད་ནི་ཅེ་མ་ཁུག་ཁུག་བྱས་ནས་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་ཡང་ལོག་རེ་ཅིག་རྒྱབ་ཡང་ཡར་ཙོག་ཙོག་རེ་བྱས་ཆུ་རེ་ཅིག་བཏུང་ཡང་མར་ཉལ། ཁྱད་མཚར་ཞིག་རེད་འདུག་བ། དེའི་དོན་དག་ལ་སྨོན་ལམ་རྒྱག་ཡོད་འདི་ཁ་ཐུག་ཁ་ཐུག་པ་གཉིད་ཁུག་ཁུག་ཤོག་གཉིད་ལོག་མྱོས་ཤིང་རབ་མྱོས་ནས། ལྷ་དང་སྲུང་མ་བྱེད་པར་ཤོག་ཅེས། སྤུ་གུ་ཆུང་ཆུང་དེ་འདྲ་ཡིན་ནའི་ལས་དོན་ཆོས་སྐྱོང་སྲུང་མ་དེ་འདྲ་གི་ཁོ་སྲུང་དུ་ཡ། འོ་འདྲ་ཞིག་ཡོང་ཤོག་ངུ་ཞེ་པོ་འདྲ་མ་བྱེད་ཅེས། ཨ་བལྟས་བལྟས་ཚེ་ད་ངུ་གི་རེད་བ། ཡང་ཨ་མ་ཁ་ཤས་ཁྱད་མཚར་དེ་འདྲ་འདུག་སྤུ་གུ་བལྟས་ཚེ་ངུ་ལ་མི་ལ་གཅིག་གཉིས་ཡིན་ན་ཁུག་གི་མི་འདུག་ངུ་གི་བཤད་ཅེས། ཡང་ཅེས་མ་ངུ་ན་ད་དེ་ག་ན་ནད་པ་ཡིན་ན་ག་ན་ངུ་ཡ་མི་འདུག་བཤད་ཅེས། ཁྱད་མཚར་ཅིག་འདུག་ག་དེ་དེ་འདྲའི་རང་ད་སྲིད་སྐྱོང་མ་ཡང་བལྟས་བལྟས་ཚེ་ད་ངུ་གི་རེད་བ། ད་མི་ཞེ་པོ་ཅིག་ངུས་ཅེས་ཐེངས་འགའ་ངུས་ཅེས་གཉིད་ཉལ་མ་བཅུག་པའི་སོ་བྱས་ན་གནས་ཚུལ་ཁག་ཁག་རེད་མ་གཏོགས་བལྟས་ཚེ་ཕར་ཁོག་རྒྱ་ཆེན་པོ་རེ་ལྟ་ཐུབ་ན་ཡག་པོ་ཡོད་ས་རེད། ད་འདི་དལ་འབྱོར་གྱི་རྟེན་ཕུན་སུམ་ཚོགས་པ་ཐོབ་པར་ཤོག་ཟེར་ནས་དེའི་སྨོན་ལམ་རྒྱག་གི་ཡོད་ད། མི་དལ་ཀུན་ལས་ཐར་བ་དང་། དད་དང་ཤེས་རབ་བརྩེ་ལྡན་ཞིང་ཞེས། ད་མི་དལ་བ་ཟེར་དུས་ཆོས་བྱེད་ཡག་གི་ཁོམ་པ་མེད་དུ་འཇོག་ཆོས་བྱེད་ཡིན་པའི་ཁ་ཐུག་ལ་ཡང་དུས་ཚོད་མེད་དུ་འཇོག་ཁོམ་པ་མེད་དུ་འཇོག་མི་དལ་བ་ཆགས་བྱས། དལ་དལ་ལྷོད་ལྷོད་ཅིག་གི་ཐོག་ནས་ཆོས་བྱེད་མ་ཐུབ་པ་ཆགས་བྱས། དེ་རིང་ཆོས་འགོ་བཙུགས་ཡིན་པའི་ཁ་ཐུག་ལ་ཐོག་ཡང་དོན་དེ་གཅིག་དོན་དག་གཅིག་མཐོང་སང་ཉིན་ཆོས་འགོ་བཙུགས་མི་ཡང་དོན་དག་གཅིག་མཐོང་བྱས། འོ་ད་དེ་འདྲའི་ཅན་ཕྱིན་ན་མི་ཚེ་སྐྱེལ་ཐུབ་ཡ། མི་དལ་ཀུན་ལས་ཐར་བ་དང་། ད་འདིའི་ཡོན་ཏན་དེ་དང་ང་ཚོ་འདི། དད་དང་ཤེས་རབ་བརྩེ་ལྡན་ཞིང་། ཟས་དང་སྤྱོད་པ་ཕུན་ཚོགས་ནས། རྟག་ཏུ་ཚེ་རབས་ཕྲེང་གྱུར་ཅིག་ཞེས་ནས། འདི་ང་ཚོའི་ཡོན་ཏན་འདི་གས་རེད། ད་ང་ཚོ་ཆུང་ཆུང་སྒང་ནས་དད་པ་ཕུན་སུམ་ཚོགས་པ་ཞིག་ཡོད་དུ་འཇོག་དད་པ་ཡོད་དུ་འཇོག་གི་སྤུ་གུ་འདི། ང་ཚོ་ཆུང་ཆུང་སྒང་ནས་ད་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ག་ནས་ དེ་བླ་མ་ཡག་པོ་ཞིག་ཐུག་ཡིན་པའི་ཁ་ཐུག་ལ་ད་བཟོ་ལྟ་ཞེ་པོ་ཅིག་བཟོ་རྒྱུ། གཞི་གང་དད་པ་ཆེན་པོ་ཞིག་དད་པ་བརྟན་པོ་ཡག་པོ་ཞིག་ཡོད་ན། འོ་ད་སྣམ་བུ་དཀར་པོ་དེ་གཅིག་པུ་ཚོས་ག་འདྲས་སེ་བཀལ་གྱི་ནས་ད་བཟོ་ཡ་ཡོད་རེད། ཤིང་ཡག་པོ་ཞེ་པོ་དེ་གཅིག་པུ་ད་བརྐོས་ག་འདྲས་སེ་བཀལ་གྱི་ནས་ད་བརྐོས་ལེན་པོ་ཞེ་པོ་ཅིག་བརྐོས་ཡག་པོ་ཞེ་པོ་ཅིག་དད་པ་ཁོ་རྩ་བ་ཉིད་ནས་མེད་འགྱོ་ཞིང་ད་ག་གལ་ཅིག་བཟོ་ཡ་ཡོད་མ་རེད། དེ་སོང་ད་ང་ཚོའི་ཆུང་ཆུང་སྒང་ནས་ཡར་སྐྱེས་ཡོང་དུས་ནས་ཁྱིམ་ཚང་གཅིག་པ་མ་ཨ་མ་ཡིན་ན་ཡང་འདྲ་ག་ནས་ལས་དད་པ་ཆེན་པོ་ཡོད་སའི་ཁྱིམ་ཚང་ཞིག་ནང་ལ་ཕར་སྐྱེ་ཐུབ་ཡ། དད་པ་ཆེན་པོ་ཡོད་སའི་ཁྱིམ་ཚང་ཞིག་ནང་ལ་ཕར་སྐྱེ་ཐུབ་ཡ། ཨ་ལེ་སྔོན་ལ་དད་པ་ཟེར་དེ་ལྟ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཆོས་བྱེད་ཡག་གི་མ་རྩ། ཆོས་བྱེད་ཡག་གི་རྟེན་གཞི། ཡོད་ན་མེད་ན་དེ་དད་པ་རེད། དད་པ་མེད་ཚར་ན་ཨ་ནི་ག་གེ་བྱེད་ཀྱི་མ་རེད། དོའང་ཆོས་ཀྱི་དུས་ཁོང་ཁྲོ་ལ་ཡོང་གི་ཁུར་མ་རེད། ཡོང་རྒྱུ་ཕར་བཞག་ནས་ད་དུང་ཆོས་བྱེད་འདི་ཀྱི་འདི་ལ་ཡང་འདྲ་མི་འདྲ་བཤད་ཀྱི་རེད། རྨོངས་དད་རེད། ལྐུགས་པ་རེད། གང་བྱུང་མང་བྱུང་གང་ག་ལ་ཅི་བསྡད་ཀྱི་རེད། དེ་སོང་ད་ང་ཚོ་དད་པ་ཕུན་སུམ་ཚོགས་པ་ཅིག་ཡོང་ཡ། ད་འདི་འཛམ་བུ་གླིང་གི་མི་ཐམས་ཅད་དེ་འདྲ་ཆགས་ཤོག་ཞིག་ཡིན་ཞེས་ནས་སྨོན་ལམ་རྒྱག་གི་ཡོད་ད། ངའི་དགེ་རྩ་འདི་ལ་བརྟེན་བྱས་འཛམ་བུ་གླིང་གི་མི་ཐམས་ཅད་ལ་གང་ག་དད་པ་ཕུན་སུམ་ཚོགས་པ། ཆུང་གཞོན་ནུ་ཉིད་ནས་དད་པ་ཕུན་སུམ་ཚོགས་པ་ཆགས་ཐུབ་ཡ། ཨ་ནི་ང་ཚོ་རྗེ་རིན་པོ་ཆེ་གིས་སྨོན་ལམ་ག་འདྲས་རྒྱག་གི་འདུག་ཆུང་གཞོན་ནུ་ཉིད་ནས་རྒྱལ་བའི་བསྟན་པའི་སྒོར་ཞུགས་ཟེར་འདུག་བ། ཕྲུ་གུ་ཆུང་ཆུང་ལོ་13་14་གི་དུས་ནས་སངས་རྒྱས་ཀྱི་བསྟན་པའི་སྒོ་ལ་ཞུགས་བྱས་གྲྭ་ཆེན་མོ་ཆེ་དཔེ་ཆ་ལྟ་ཐུབ་པ་ཞིག་འདི་ཞུ་ཤོག་གཙང་རྐྱང་རེད། ག་གེ་དེའི་བར་ལ་ག་གེ་ཅིག་ཡོད་མ་རེད། གཙང་མ་གཙང་རྐྱང་ཆགས་སོང་བ་རེད། དེ་འདྲ་ཞིག་ཕར་ཡོང་ཤོག་ཟེར་ནས་སྨོན་ལམ་རྒྱག་ད་ཆུང་ཆུང་སྒང་ནས་དད་པ་ཆེན་པོ་ཞིག་ཆགས་འདུག་ཡ། དེ་འདྲ་ཡོང་ཤོག་ཟེར་ནས་འོ་ད་དེ་ལྟ་དད་དང་ཟེར་གཅིག་བྱས། དད་པ་ཡག་པོ་ཞེ་པོ་བྱས་ནས་ལས་ང་ཚོ་ནམ་རྒྱུན་བཤད་བསྡད་ཡག་གི་རིག་པ་ཟེར་དེ་རེད་བ། ཤེས་རབ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཤེས་རབ་ཅིག་མེད་ན་ཡང་ག་གེ་བྱེད་ཡ་ཡོད་མ་རེད། དད་པ་བརྟན་པོ་ཞེ་པོ་ཅིག་རེད། ག་གེ་གོ་ཚུགས་མ་རེད། ང་ཚོ་ག་རེ་ཆགས་ཟེར་ན་མ་ནུས་བྱོ་སང་ས་ཆགས། ག་གེ་གོ་མ་ཐུབ་མཁན་གྱི་ཅིག་གི་སེམས་པ་བཟང་པོ་ཞེ་ཅིག་བྱས། ག་གེ་མ་བྱོ་མཁན་གྱི་སེམས་པ་བཟང་པོ་དེ་ཆགས་སོང་བ་ད། ད་ཤེས་རབ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཤེས་རབ་ཡོད་པ་ཡིན་ན་ལས་སེམས་པ་བཟང་པོ་མེད་ན་བརྩེ་བ་མེད་ན། ཨ་ནི་ཁོས་ཤེས་ནས་ཀྱང་ཡོན་ཏན་དེ་གི་གང་ག་ཕྱི་ནང་ལོག་ཅིག་བེད་སྤྱོད་བཏང་ཡག་ཉེན་ཁ་ཆེན་པོ་རེད། དངོས་གནས་ཅིག་ཁོས་སྦྱངས་ཞུས་ཀྱི་ཤེས་ཡོན་དེ་ཐམས་ཅད་ལོ་གང་གི་ད་ང་ཚོ་འགྲོ་བ་མིའི་རིགས་ལ་ཡང་གནོད་ཡོད་ཡ། ཡང་སྒོས་ཨ་ནི་ཅིག་གི་སངས་རྒྱས་ཀྱི་བསྟན་པ་རེད། དེ་འདྲའི་འདྲ་མ་འདྲ་གནོད། ཐ་ན་གཞན་པ་ཕར་ཞིག་ནས་ཁོ་རང་ལ་གནོད་འགྲོ་ཡ། ད་སོ་སོ་ག་ཚད་ཀྱི་ཀླད་པ་གྲུང་པོ་ཡོད་པ་དེ་ཚད་ཀྱིས་ཨ་ནི་ང་ཚོ་གོ་བདེ་བའི་ཞྭ་མོ་ལགས་ཟེར་ནས་ཅི་ཤེས། ག་ཚད་གོ་བདེ་པོ་ཡོད་དེ་དེ་གས་གང་ག་མི་ལ་གནོད་སྐྱེལ་ཡག་སོ་ད། ཁོ་རང་གནོད་སྐྱེལ་ཡག་སོ་ད། ཕས་ཕུག་ལ་ཕར་དེད་འདུག་ད། ཁོ་རང་གནོད་སྐྱེལ་ཡག་སོ་ད། སྙིང་རྗེ་སེམས་བརྩེ་བ་དེ་མེད་ཙང་། བྱམས་བརྩེ་མེད་ཙང་། བརྩེ་བ་དེ་ཡོང་ཤོག་ཞེས་ནས་འོ་སྨོན་ལམ་དེ་གས་རེད་ད། དད་དང་ཤེས་རབ་བརྩེ་ལྡན་ཞིང་ཞེས་ནས་འོ་དེ་གས་རེད། དད་པ་ཡོད་པ་བྱས། ཤེས་རབ་ཡོད་པ་བྱས། སྙིང་རྗེ་ཡོད་པ་བྱས། མི་ལ་འགན་ཁུར་བྱས། ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ལ་འགན་ཁུར་ག་ཚད་འདུག་མི་ལ་ག་ཚད་འགན་འཁྱེར་གྱི་འདུག་ཐུགས་སྨོན་ཞེ་པོ་གནང་གི་འདུག་ཧ་ལས་པའི་ཐུགས་སྨོན་ཤུགས་ཆེན་པོ་གནང་གི་འདུག་འོ་ད་དེ་འདྲའི་གི་བརྩེ་བ་ཡོད་པ་བྱས། ཡིན་ན་ཡང་ཆོས་བྱེད་འདོད་པའི་ཁ་ཐུག་དེ་ལོངས་སྤྱོད་ཕུན་སུམ་ཚོགས་པ་ཆོས་ཀྱི་ཆ་རྐྱེན་ཅིག་མ་འདང་པ་ཡིན་ན་ཡང་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད། ཟས་ཡག་པོ་ཞིག་ང་ཚོ་དཔེར་ན་ཆོས་བྱེད་ཀྱི་ཡིན་ཟེར་བྱས། གཞན་དག་ཅིག་ད་འགྲོ་བ་ཚན་སྣ་ཁ་མང་པོའི་སྐད་ཆ་དེ་ཕར་བཞག་ནས་ཟ་ཡག་གི་རྩམ་པ་རྩི་ཅན་མེད་པ་ཆགས་སོང་ན་ཆོས་ག་འདྲས་བྱེད་དགོས་རེད། ཨ་ལས་ཆོས་ལས་སྲོག་གལ་ཆེ་གི་རེད་པ། གསོན་པོ་སྡོད་ཡག་དེ། དུས་སང་ད་ཟས་ཕུན་སུམ་ཚོགས་པ། ཟས་གོས་གནས་མལ་ཕུན་སུམ་ཚོགས་པ། ད་འདི་འདི་འདྲས་རེད་ད། འདི་ང་ཚོ་རབ་ཏུ་བྱུང་བ་ཚོ་གཅིག་གསན་གནང་ཤོག་ཨ། དགེ་འདུན་པ་ཚོ། འདི་ཟས་གོས་འདི་ཐོག་ལ་ཡང་ང་ཚོས་ཕར་གཅིག་རྩོལ་སྒྲུབ་བྱས་བྱས་ཆེད་མངགས་ཁོའི་དོན་དག་ལ་རྒྱུག་མ་དགོས་པ་བྱས། སྐྱེ་བ་སྔ་མའི་ལས་འབྲས་ཀྱི་སྟོབས་དང་ད་ལྟའི་ངལ་རྩོལ་མི་མང་གི་དད་པ་དང་འདུན་པ་སེམས་ཤུགས་དེ་འདྲས་ཀྱི་སྟོབས་ཀྱིས་ང་ཚོ་ལ་ཡང་འབད་མེད་ལྷུན་གྲུབ་ཅིག་གི་ཡོང་གི་འདུག་ན་ཨ་ནི་ད་གའི་འགྲིག་དེ་འོ་དེ་ཤེས་ཀྱི་ཡོད་ད། མ་གཏོགས་ཅིག་གི་ཁོའི་རྐུབ་ལ་ཆེད་མངགས་ཕར་རྒྱུག་གི་བསྡད་ན་ང་ཚོ་གྲྭ་པ་ཨ་ནི་ཚད་ལོང་གི་ཡོད་མ་རེད། འོ་ད་དེ་འདྲས་ཅིག་གི་ཐོག་ནས་ཟས་གོས་ཚེགས་མེད་དུ་རྙེད་ཐུབ་ཡག་དཀའ་ཚེགས་མེད་པར་ཅིག་ལ་རྙེད་ཐུབ་ཡག་ད་དཔེར་ན་དེ་རིང་གི་ཟས་ནས་ཀྱི་བཟོ་འདྲ་འབྲས་ཤིང་ལུ་མ་ལ་སོགས་པ་དང་དེ་འདྲས་ཀྱི་ཆ་རྐྱེན་གྱི་བཟོ་ཞིག་རེད། ཁོའི་རྐུབ་ལ་རྒྱུག་དགོས་མཁན་ཡོད་མ་རེད། ངལ་རྩོལ་མི་མང་ཉག་གཅིག་གི་བཀའ་དྲིན་ལ་བརྟེན་བྱས་ཟ་རྒྱུ་འཐུང་རྒྱུ་ཐོག་ལ་སེམས་ཁྲལ་ཅི་ཡང་ཡོད་མ་རེད། ཧ་ལམ་བས་ཁྲལ་བས་སུ་ཞིག་མ་གཏོགས་ཉུང་བའི་སྐྱོན་ཅི་ཡང་ཡོད་མ་རེད། ད་མི་གྲོང་གསེབ་ཀྱི་དགོན་པ་ཁུག་ཀྱོག་ཁ་ཤས་དཀའ་ལས་ཁག་པོ་འདུག་ག་ཨ་ལས་དཔེ་ཆ་ཕར་བཞག་ནས་ཟ་རྒྱུ་འཐུང་རྒྱུ་དེ་དཀའ་ལས་ཁག་པོ་ཆགས་ཕྱིན་བྱས། མཆོད་མེ་དེ་རྫོགས་འགྲོ་གི་དེ་བྱས། ཡང་ཕུལ་ཡག་གི་མཆོད་མེ་དེ་འདང་མི་རུང་བར་བྱས་ནས་མ་འདང་བར་ཆགས་ཕྱིན་བྱས། དཔེ་ཆ་དང་སློབ་གཉེར་གཅིག་བྱས་ཕར་བྱས་ཚེ་ད་གྲྭ་རྒྱལ་པོའི་སྐད་ཆ་ཆགས་སོང་བ་རེད། དེ་འདྲ་བྱས་ན་ང་ཚོ་ཆོས་དེ་ཡག་པོ་ཡོང་གི་མ་རེད་བ། དེ་སོང་ཟས་གོས་གནས་མལ་གྱི་ཆ་རྐྱེན་ཕུན་སུམ་ཚོགས་པ་ཡོང་དུས་ཡ། ཟས་དང་ཟ་གཅིག་རེད། ད་རང་གི་ངོས་ནས་སྤྱོད་པ་དེ་རེད། སྤྱོད་པ་ཕུན་སུམ་ཚོགས་པ་ཞིག་དགོས་རེད། དད་པ་ཡོད་པ་བྱས། ཤེས་རབ་ཡོད་པ་བྱས། གཞན་ཡང་གི་ཕྱི་ལོགས་ཀྱི་གཅིག་ལུས་ངག་སྒང་ལ་མར་བསྟན་དུས་ཡ་དེ་སྤང་བླང་སུ་གདོང་དབྱིབས་ཞེ་པོ་ཅིག་མི་གང་གི་མིག་ནང་ལ་མ་འགྲོ་མཁན། མི་གང་གི་སེམས་ལ་མ་བབས་མཁན། སུ་གཅིག་དང་མ་མཐུན་མཁན་གྱི་གདོང་དབྱིབས་རུ་ཞེ་པོ་ཅིག་བྱས་བྱས་བསྡད་ཀྱི་བསྡད་ན་སྤོ་ལོ་དཀར་པོའི་སུ་ཞིག་གདོང་བྱས་བསྡད་ཤེས་ན་ཡང་ཆོས་ཡོང་གི་མ་རེད། གང་ས་གང་ས་ནས་ཆོས་ཞེ་སའི་གྲྭ་དགོན་པ་གྲྭ་ཚང་ནས་ཕལ་ཆེར་ད་ཁ་བྲལ་གྱི་རེད། སྤྱོད་པ་དེ་ཡག་པོ་ཞིག་དགོས་རེད། ཀུན་ཏུ་མཐུན་པ་ཅིག་ཉམ་ཆུང་། སྤྱོད་པ་ཡག་པོ་ཞིག་མེད་ན་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར། རྟོགས་པ་ག་ཚད་ཡོད་ན་མེད་ན་ལས་ང་ཚོ་ནམ་རྒྱུན་གཏམ་དཔེ་ནང་ལ་བཤད་བསྡད་ཀྱི་ཡོད་པ། རྟོགས་པ་ལྷ་དང་མཉམ་ཡང་ཀུན་སྤྱོད་མི་དང་མཐུན་དགོས་ཞེས་བཤད་ནས་སྤྱོད་པ་དེ་གལ་ཆེན་པོ་ཞེ་པོ་ཆགས་སོང་། སྤྱོད་པ་གལ་ཆེན་པོ་ཞིག་མེད་ན་ཁྱོད་རང་སྡོད་སའི་ཁོར་ཡུག་གི་ནང་ལ་ཡང་འཁྲུག་ཚར་རེད། ཁྱེད་རང་སྡོད་སའི་ཁོར་ཡུག་གི་ནང་ལ་འཁྲུག་ཚར་སོང་ན་ཁྱེད་རང་དེ་ནང་ལ་ས་ཆ་བསྡད་ཤོར་མ་རེད། དཔེར་ན་ང་ཚོ་ད་ལྟ་འདི་མདུན་ལ་ཡོད་དུས་འདྲ་བོ་མེ་ཏོག་དེ། མདུན་ལ་ཡོད་དུས་འདྲ་བོ་མེ་ཏོག་འདི་ཁོ་རང་སྡོད་ས་དེ་ག་རེ་ཟེར་ན་བོད་ལུང་པ་རེད། དེ་ནང་ནས་ཀྱང་ད་ལྟ་སྟག་ལུང་བྲག་རེད། ལྷ་ས་ལ་རེད། ད་ལྷ་སའི་གནམ་གཤིས་དང་ལྷ་སའི་ཚ་བ་དང་དེ་གས་དང་འཆམ་པོ་མཐུན་པོ་རན་པོ་ཞིག་མ་བྱུང་བ་ཡིན་ན་མེ་ཏོག་འདི་སྐུ་ཚེ་རིང་པོ་བྱེད་ཀྱི་མ་རེད། ད་ང་ཚོ་འོ་དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་སྡོད་སའི་ལུང་པ་འདི་དང་སྡོད་སའི་དགོན་པའམ་ གྲྭ་ཚང་ཁོར་ཡུག་དེ་ནང་ལ་ཡ། དེའི་གཡས་གཡོན་དུ་ཡོད་དུ་ཉོ་གི་གྲྭ་པ་དྲུག་བདུན་ཡོད་ན་ཡང་འདྲ། ལྔ་དྲུག་འདྲ་ཡོད་ན་ཡང་འདྲ། 200་300་ཡོད་ན་ཡང་འདྲ། སྟོང་ཕྲག་ཡོད་ན་ཡང་འདྲ། དེ་གས་དུ་ཕར་སྤྱོད་ལམ་གྱི་ཐོག་ནས་མཐུན་པོ་ཞིག་ཡག་པོ་ཞིག་མ་བྱུང་པ་ཡིན་ན། ཁྱེད་རང་ཁ་རླུང་རྩ་བ་ཉིད་ནས་མ་མཐུན་དུས་ཀྱི་ཕྱི་ནང་ལ་ཁྱེད་རང་ལས་བེད་སོ་བཞག་ད་ཁྱེད་རང་དེ་ནང་ལ་ཕལ་ཆེར་གསོན་པོ་སྡོད་ཐུབ་ཀྱི་མ་རེད། འཚོ་གནས་བྱེད་ཐུབ་ཀྱི་མ་རེད། དེ་སོང་ད་སྤྱོད་པ་དེ་གལ་ཆེན་པོ་རེད། ད་འོ་ད་དེ་གས་རེད་ད། དད་པ་བྱས། ཤེས་རབ་བྱས། སྙིང་རྗེ་བྱས། ཨ་ནི་ཆོས་བྱེད་ཡག་གི་ཆ་རྐྱེན་ཟས་གོས་གནས་མལ་དེ་གས་གཅིག་བྱས། སྤྱོད་པ། འོ་དེ་ལྔ་དེ། ཡོན་ཏན་དེ་གས་ལྔ་ཅིག་ང་ཚོ་ངེས་པར་དུ་ཚང་དགོས་རེད་གསུངས་པ་རེད། ཨ་ནི་བསླབ་བྱ་ནང་ལ་དེ་འདྲ་འདུག་གོ། སྤུ་གུ་ཁ་ཅིག་སློབ་སྦྱོང་ཡག་པོ་ཞེ་པོ་ཡོད་རེད། སློབ་སྦྱོང་དངོས་གནས་འཛིན་གྲྭ་ནང་རྩེ་གྲ་འདྲ་བ་རེད་དེ། སྤྱོད་པ་སྡུག་ཅག་ཞེ་པོ་ཅིག་ད་ག་ཞེ་པོ་ཡི་གེ་རྒྱག་རེ་རྒྱག་གི་ཡོད། ཡང་དོ་དགོང་དེ་རྒྱག་གི་ཡོད་རེད། དགེ་རྒན་ལ་འཛེམ་གི་ཡོད་རེད། གང་བྱུང་མ། ཨ་ནི་གང་ཚ་ཅིག་ལ་བསླབ་གྲྭ་ནས་ཕུད་ཤོག་གི་ནོ་བ་ད་ག་དེ་ག་གེ་མ་ཐོབ་རེད། སྤྱོད་པ་དེ་མེད་ཚར་ན་ག་འདྲས་བྱས་ནས་ལ་དཀའ་ལས་ཁག་པོ་ཆགས་ཚར་རེད། ད་གང་ག་དུ་མཐུན་པོ་ཞིག་ཕར་ཡག་པོ་ཞིག་དགོས་ཀྱི་ཡོད་རེད་གསུངས། ད་འདི་གའི་ཡོང་ཤོག་ཕྱིར་ན་མོ་ལ་སྐྱེ་གི་རེད། ཟས་དང་སྤྱོད་པ་ཕུན་ཚོགས་ནས། རྟག་ཏུ་ཚེ་རབས་དྲན་གྱུར་ཅིག་དུས་རྟག་ཏུ་ཚེ་རབས་དྲན་པ། ངས་ཅིག་ད་ལྟ་བར་དུ་ཡག་པོ་ཡོང་ཡག་འདི་སྐྱེ་བ་སྔ་མ་ལ་སྦྱིན་པ་བཏང་ཞུ་ཡོད། ཚུལ་ཁྲིམས་སྲུང་ཞུ་ཡོད། དཀོན་མཆོག་ལ་ཕྱག་མཆོད་འབུལ་བྱས་ཞུ་ཡོད། གང་ལྟར་ཆོས་བྱེད་པའི་འབྲས་བུ་ཡིན་པ་དེ་ཧ་གོ་བྱས། དེ་ལ་བརྟེན་བྱས་ང་ད་ལྟ་དེ་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོང་གི་ཡོད་རེད། ངས་ད་དུང་ལས་ཆོས་བྱེད་ཨ། ཉམས་ལེན་བྱེད་ཨ། དཀོན་མཆོག་ལ་ཡ་ཕྱག་མཆོད་འབུལ་བྱེད་ཨ་ཟེར། དེ་འདྲས་ཀྱི་ཚེ་རབས་དྲན་ཐུབ་ཅིག་རྒྱུ་དང་འབྲས་བུའི་འབྲེལ་སྟངས་དེ་དྲན་ཐུབ་ཅིག་ཧ་གོ་ཐུབ་ཅིག་ད་ངས་ད་ལྟ་ཡོང་གི་དེ་ང་ཡའི་འཇོན་ཐང་གི་ཐོག་ནས་རག་སོང་། ང་རང་འཇོན་པོ་སོང་ཙང་། རིག་པ་ཡག་པོ་སོང་ཙང་། དཔེ་ཆ་ཡག་པོ་སོང་ཙང་། དེ་འདྲའི་གི་ཐོག་ནས་བྱུང་སོང་། ཨ་ནི་ཅིག་ཟ་དགོས་ཟེར་བཏུང་དགོས་བཏུང་དགོས་ང་རྒྱལ་སྤོབས་པ་ཞེ་པོ་ཅིག་སྐྱེས། འདིའི་རྐྱེན་བྱས་ནས་ཅིག་དཀོན་མཆོག་ལ་ཡང་མཆོད་པ་ཕུལ་ཡག་ངན་སློང་ལ་སྦྱིན་གཏོང་བྱེད་ཡག་ཧུར་ཐག་པ་ཐག་ཅིག་བྱེད་ཡག་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་བདེ་སྐྱིད་ཡོང་ཡག་དང་ལོངས་སྤྱོད་ཡོང་ཡག་དེ་འདྲའི་གི་ཐོག་ལ་ཡང་རྒྱུ་སྒྲུབ་ཡག་རེ་རྩ་བ་ཉིད་ནས་མ་བྱེད་པ་བྱས། སྐྱེ་བ་སྔ་མ་ལ་བརྟེན་ནས་ད་ལྟ་བྱུང་བསྡད་རྒྱུ་དེ་བེད་སྤྱོད་བཏང་བྱས་བསྡད། དེ་གཅིག་རྫོགས་འགྲོ་དུས་ད་གཞུག་གུ་དེ་ལྐུགས་པ་ལྐུགས་རྐྱང་ཆགས་བྱས་སྡོད་ཡག་ཅིག་ཆགས་ཀྱི་ཡོད་རེད། ཤེས་རབ་རྫོགས། དད་པ་རྫོགས། ཟས་གོས་རྫོགས། སྤྱོད་པ་རྫོགས། ཨ་ནི་ཁོ་སྡུག་པོ་དེ་ནི་གང་གི་མ་ཚང་དེ་མགྱོགས་སུ་ཆགས་བསྡད་ཀྱི་ཡོད་རེད་ད། ཁོར་ཤེས་རབ་མེད་བསྡད་པའི་སྒང་ལ་སྤྱོད་པ་མེད་པ་བྱས། སྤུ་གུ་དེ་ག་གེ་ལ་བཏགས་སོང་འདུག་བསམ་རེད། སྤྱོད་པ་མེད་པའི་སྒང་ལ་ཡང་དད་པ་ཡོད་མ་རེད་ཆོས་ལ། ཆོས་ལ་དད་པ་མེད་པའི་སྒང་ལ་ཡང་ཟས་གོས་དེ་གས་སྐྱོ་ཆགས་སུ་ཆོད། ཁྱིམ་ཚང་ནང་གང་ག་སྐྱོ་པོ་ཞེ་པོ་འདུག་བསམ་རེད། གཅིག་ཟ་དུས་ཁ་སང་ཁ་ནས་མ་ཚང་པ་ཆགས་འགྲོ། བྱས་ཙང་ང་ཚོ་རིག་པ་སྒྲིམ་དགོས། ད་ད་ལྟ་ཚང་བསྡད་རེད་པ། ད་ལྟ་ཚང་བསྡད་ཀྱི་ད་དུང་ཡིན་ནའི་ལ་ཚང་ཡག་གི་ཆེད་དུ་རྒྱུ་སྒྲུབ་དགོས་ཀྱི་རེད། ད་ལྟ་བྱུང་བསྡད་པ་དེ་ག་རེ་བྱུང་བ་རེད་ཟེར་ན། སྐྱེ་བ་སྔ་མ་ང་ཚོས་འདི་དང་འདི་ལྟ་བུ་བྱས་པ་ལ་བརྟེན་ནས་བྱུང་བ་རེད་པ། ད་འདི་དྲན་ནས་བྱས་ཟེར་འདི་དྲན། ཕྱིས་འབྱུང་འདི་འདྲ་བྱུང་དགོས་ཀྱི་འདུག་ནས་ལས་ད་ལྟ་རིག་པ་སྒྲིམ་ཡག་དཀོན་མཆོག་ལ་ཡང་མཆོད་པ་ཕུལ་ཡག་ངན་སློང་ལ་སྦྱིན་པ་གཏོང་ཡག་ཧུར་ཐག་པ་ཐག་བྱེད་ཤུགས་བྱས་ནས་འོ་ད་འདི་ཞིག་ཡོད་ད། ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཕངས་པ་མེད་པར་ཤོག་ཅེས། ད་ནམ་མཁའ་མཛོད་ལ་མངའ་བརྙེས་པ་ཟེར་དུས་ད་ཞེ་པོ་ཅིག་ཡོད་ད། དཔེར་ན་ནམ་མཁའ་མཛོད་ལ་མངའ་བརྙེས་དུས་དེ་འདྲ་གི་རྟོགས་པ་རྙེད་དུས་ཀྱི་བླ་མ་ཞིག་ཡིན་ན། ལོངས་སྤྱོད་དེ་དཔེ་ཚེགས་མེད་རེ་ཅིག་ཞེ་པོ་ཅིག་གི་ཐོག་ནས་རྙེད་ཡག་ཡོད་རེད། དཔེར་ན་སོ་སོ་ཅིག་སྐུ་འགྱེད་ཕུལ་དུས་ལང་གི་འདུག་ན། དེའི་རྒྱབ་ལོགས་ནས་འདུག་སེ་ལེན་བྱས་སྤྲད་ཆོག་གི་ཡོད། དེའི་རྒྱབ་ལོགས་ལ་ག་གེ་ཡོད་མ་རེད། ནམ་མཁའ་མཛོད་ལ་མངའ་བརྙེས་པ་ཟེར་ནས་འོ་ད་སེམས་ཅན་ཐམས་ཅད་ལ་གང་ག་དཔེ་རྩོལ་སྒྲུབ་ཀྱི་རྩ་བ་ཉིད་ནས་བྱེད་མ་དགོས་པ་བྱས་བྱས། འབད་རྩོལ་བྱས་ནས་དཀའ་ལས་བརྒྱབ་ནས་སྒྲུབ་མ་དགོས་པ་བྱས་བྱས། འབད་མེད་ལྷུན་གྲུབ་ཅིག་གི་ཐོག་ནས་རག་པ་ཤོག་ཟེར་ནས་ད་དེ་སྨོན་ལམ་རྒྱག་གི་ཡོད་ད། ད་ལྟ་ང་ཚོ་གཅིག་གི་འཆམ་མ་འཆམ་དགའ་སྡུག་དང་གྱོད་ཁ་མཆུ་ཁ་རྩོད་ཤོར་ཡག་དེ་ཚོ་གང་ག་ལོངས་སྤྱོད་ཀྱི་དོན་དག་ལ་དཀའ་ལས་རྒྱག་དགོས་པ་དེ་ལ་ཐུག་གི་ཡོད་རེད་པ། ལོངས་སྤྱོད་དེའི་དོན་དག་ལ་དཀའ་ལས་རྩ་བ་ཉིད་ནས་རྒྱག་མ་དགོས་པ་ཡིན་ན་ང་ཚོ་རྩོད་པ་ཡོང་དགོས་རྒྱུ་མཚན་ཅི་ཡང་ཡོད་མ་རེད། མ་འཆམ་པ་ཡོང་དགོས་རྒྱུ་མཚན་ཅི་ཡང་ཡོད་མ་རེད། ད་ལྟ་ལོངས་སྤྱོད་ཀྱི་དོན་དག་ལ་དཀའ་ལས་རྒྱག་དགོས་ཡོད་ཙང་ཨ་ནི་འདི་ངའི་ཡིན་འདི་ཁོའི་ཡིན། ཨ་ནི་ང་ཉུང་ཤག་ཁོ་མང་ཤག་དེ་རྒྱལ་སྤྱི་དུ་ཡོང་གི་འདུག་གོ། འོ་དེ་སོགས་ད་གཅིག་ལྟོས་པ་མེད་པར་གཅིག་གི་ཐོག་ནས་ནམ་མཁའ་མཛོད་ལ་མངའ་བརྙེས་པ་ནང་བཞིན་ནས་དེ་འདྲ་ཞིག་ཡོང་ཤོག་ཅེས་ནས་འོ་ད་དེ་གཅིག་ད། ད་འདི་དལ་འབྱོར་ཕུན་སུམ་ཚོགས་པ། མི་ལུས་ཐོབ་པ་ཡིན་ནའི་ལས་ང་ཚོ་དགོངས་པ་བཞེས་ད། ཨ་ནི་མི་ལུས་ཐོབ་ཚུལ་ཡིན་ནའི་ལས་ཟ་རྒྱུ་འཐུང་རྒྱུ་དཀོན་པོ། ཟ་རྒྱུ་འཐུང་རྒྱུ་དཀོན་པོ་གང་ལས་གཟུགས་པོ་གཅོང་རྐྱེན་ན་ཚ་མང་པོ་ཡོད་དུས་འཇོག་འདི་འདྲས་གཅིག་མི་ལུས་ཤིག་བླངས་སོང་ན་ཨ་ནི་མི་ལུས་ཐོབ་ནས་མ་ཐོབ་ནས་ཆོག་འདུག་གས། དངོས་གནས་ང་ཚོ་བསམ་བློ་གཏོང་ད། ཟ་རྒྱུ་འཐུང་རྒྱུ་ནི་དཀོན་ཐག་ཆོད། ཟ་རྒྱུ་འཐུང་རྒྱུ་དཀོན་པོ་ཡོད་པའི་སྒང་ལས། ཁོག་པ་ནང་ལ་ན་ཚ་འདི་འདུག་ཁོག་པ་ནང་ལ་ན་ཚ་ཕ་གི་འདུག་ཟེར་བའི་ན་ཚ་རྐྱང་རྐྱང་གི་གདུང་བྱས་བསྡད་བྱས། དེ་འདྲས་བྱས་བྱས་ལོ་50་60་བསྡད་བྱས་འཚོ་དགོས་ཡོད་ན་ད་མི་ཡུལ་འདིའི་ནང་ལ་སྡུག་བསྔལ་མྱངས་ལས་བསྡད་པའི་བཟོ་ཞིག་སྦྱོང་བརྡར་བྱེད་ག་ལས་བསྡད་པའི་བཟོ་ཞིག་མ་གཏོགས། ད་མི་ལུས་ཤིག་ཐོབ་བསྡད་པའི་ནང་ནས་དད་པ་ཡོད་འགྱོ། ཤེས་རབ་ཡོད་འགྱོ། ཨེ་ནི་དཔལ་འབྱོར་བཅས་ཅིག་ག་ལ་གང་ཐུབ་ཅིག་ཡོད་དེ་འགྱོ། ཞེ་པོ་ཅིག་དཔེ་ཁྲི་འབུམ་སྡེ་མང་པོ་བཏགས་པ་རྒྱག་དེ་འདྲའི་ད་ང་ཚོ་རེ་བ་བརྒྱབ་ནས་ཆོ་ཡོད་མ་རེད། ཡོད་ནའི་ཆོ་ཡོད་ཀྱི་མ་རེད། ད་ང་རང་ཆོས་ཀྱི་ཅིག་ཆ་རྐྱེན་གྱི་ཐོག་ལ་བེད་སྤྱོད་བཏང་ཐོག་ལ་ཡང་ཏག་ཏག་ལྷོད་ལྷོད་ཅིག་གི་ཐོག་ནས་གཏོང་རྒྱུ་ཡོད་དེ་འགྱོ། ཆ་རྐྱེན་ཡོད་དེ་འགྱོ། ཨེ་ནི་སྤྱོད་ལམ་དེ་ཡོད་དེ་འགྱོ་བྱུང་ན་ཨེ་ནི་ང་ཚོ་མི་ལུས་རྩ་འདྲ་ཞིག་སྐྱེ་ཐུབ་ཀྱི་རེད། མི་ཚེ་རྩ་འདྲ་ཞིག་སྐྱེ་ཐུབ་ཀྱི་རེད། དཔལ་འབྱོར་མེད་པ། ནད་ན་ཚ། ཤེས་རབ་མེད་པ། བརྩེ་བ་མེད་པ། སྤྱོད་ལམ་མེད་པ་ཅིག་གི་ཐོག་ནས་བཤད་སོང་ན་མིའི་སྤྱི་ཚོགས་ནང་ལ་ཐོས་པའི་བཟོ་ཆགས་སོང་ང་། མིའི་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་བ་ལས་བསྡད་པའི་བཟོ་ཞིག་དེ་འདྲའི་གི་མི་ལུས་དེ། དགེ་བཤེས་པོ་ཏོ་བས་བཀའ་མོལ་གནང་བ་ནང་བཞིན་ནས་ཚེ་ཐུང་ངུ་ཡོང་གི་ཤོག་ཟེར་ཐུབ་པ་དེ་རེད། ང་ཚེ་ཤི་སྡོད་རོགས་བྱས་ན་ནི་གང་ག་རེད། ཆོས་སྐྱོན་ཡོང་མ་རེད། ད་སྡིག་པ་བསགས་རོགས་ཟེར་ཞིག་མ་གཏོགས་ག་ཚོད་ཚེ་རིང་གི་བསྡད་པ་དེ་ཚིག་གི་ཁོ་རྙོག་དྲ་བཟོ་ཡ་ཉེན་ཁ་ཆེན་པོ་ཡོད་རེད། དེ་དྲན་གི་ད་ངས་ཅི་བྱས་ན་དགའ་དགའ་རེད་ཟེར་རེད། ད་ལྟ་འདི་འདྲའི་གི་མི་ལུས་ཤིག་ཐོབ་རོགས་བྱས་ན་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་མི་ལུས་ཐོབ་ཙམ་ལ་ཧ་ལས་ཡ་ཡོད་མ་རེད་ད། ང་ཚོ་ཡང་ཅིག་ཚལ་ཉོ་ས་དེ་འདྲ་འགྲོ་དུས་དང་ཨ་ནི་མི་འདུག་གས། ད་ལྟ་འདི་ཅིག་དང་སྦྲུལ་དང་ཉ་དེ་ཚོ་གང་ག་དཔེ་ཁྱོན་ནས་ཤུགས་རེ་རེ་ནས་ཤི་ནས་རེད་དུས་ཉིན་རེད། དེ་ཚོ་མི་ལུས་རེད་ད། ཉ་ང་དག་ཚ་སེམས་འདི་གང་ལྟོ་ཆས་དང་ཅིག་ད་ཅ་ལག་གི་འདུ་ཤེས་ཡོད་ས་ཞིག་མ་གཏོགས་ག་གི་མི་འདུག་ག་ ང་ཚོ་མི་ལུས་རེད། མི་ལུས་ཐོབ་པ་ཙམ་ལ་ཧ་ལས་ཡ་ཡོད་མ་རེད། རྟེན་འབྲེལ་གྱི་ཆ་རྐྱེན་ཚང་པ་ཅིག་དགོས་ཀྱི་ཡོད་རེད་ཟེར་ནས་དེ་ཟེར་གྱི་ཡོད་རེད་ད། དེ་འདྲའི་བྱས་ན་སོ་སོ་སྐྱིད་པ་མི་ལ་ཕན་ཐོགས། མི་ཚེ་སྙིང་པོ་ཡོད་པ་ཞིག་དང་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐུབ་ཀྱི་ཡོད་རེད། དེ་རེད་ད། ད་འདི་ནས་མར་སེམས་ཅན་གཟི་བརྗིད་ཆུང་ཆུང་དེ་འདྲ་ཡོད་རེད་བ། དབང་ཐང་ཆུང་ཆུང་མཐུ་ཆུང་ཆུང་དེ་འདྲའི་གི་དོན་དག་ལ་སྨོན་ལམ་རྒྱག་གི་ཡོད་རེད། རྩོད་པ་མེད་ཅིང་འཚེ་མེད་པ། རང་དབང་དུ་ནི་སྤྱོད་པར་ཤོག་ཅེས། སེམས་ཅན་གཟི་བརྗིད་ཆུང་ངུ་ལྔ། དེ་དག་གཟི་བརྗིད་ཆེན་པོར་ཤོག་ད་ང་ཚོ་ཟས་གོས་དང་ལྟོ་ཆས་འཚོ་བ་ཟེར་དོན་དག་ལ་ཡང་རྩོད་པ་ཞེ་པོ་རྒྱག་དགོས་ཀྱི་ཡོད་རེད། ས་ཆའི་དོན་དག་ལ་རྩོད་དགོས་ཀྱི་ཡོད་རེད། དངུལ་གྱི་དོན་དག་ལ་རྩོད་དགོས་ཀྱི་ཡོད་རེད། རྩོད་པ་ཞེ་པོ་ཅིག་ཁང་པའི་དོན་དག་ལ་རྩོད་དགོས་ཀྱི་ཡོད་རེད། ང་ཚོ་རྩོད་པ་ཞེ་པོ་ཅིག་རྒྱག་དགོས་ཀྱི་ཡོད་རེད་པ། ད་དེ་གའི་སྒང་ལ་རྩོད་པ་བརྒྱབ་པ་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་རེད་ཟེར་ལབ་དུས་དུ། ལས་ངན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བསགས། ཨ་ནི་ལས་ངན་འདྲ་མི་འདྲ་མང་པོ་ཞེ་པོ་བསགས་ཤོག་དེ་ནས་ཕར་ཕྱོགས་དེ་ལ་ལས་སྐྱིད་པ་ཟེར་མཁན་ཡོད་མ་རེད། སོ་སོ་ལ་སྐྱིད་པ་ཟེར་མཁན་ཡོད་མ་རེད། རྩོད་པ་ཞིག་བརྒྱབ་ཕར་ཕྱོགས་མ་སྐྱིད་པ་བཟོས། སོ་སོ་མ་སྐྱིད་པ་བཟོས། སང་ཉིན་ནས་བཟུང་ནས་ཁ་གྲག་རིན་མེད་པ་བཞག་དེ་ཚོ་ཡོང་དགོས་ཡ་དེ་ཚོ་ང་ཚོ་འཚོ་བ་ཟེར་ཁ་ནག་པོ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་པ། གསོན་པོ་སྡོད་དགོས་ཀྱི་ཡོད་ཙང་། ཆ་རྐྱེན་ནི་བྱེད་ཅེས་ཟ་རྒྱུ་འཐུང་རྒྱུ་ཅིག་དགོས་ཀྱི་ཡོད་ཙང་། ད་འདི་གའི་རང་ད་ནི་ངས་དགེ་བ་བསགས་པ་དེ་ལ་བརྟེན་བྱས། ཟས་གོས་གནས་མལ་དེ་གའི་སྒང་ལ་རྩོད་པ་རྒྱག་མ་དགོས་པ། རྩོད་པ་མེད་ཅིང་གཅིག་གིས་གཅིག་ལ་གནོད་འཚེ་བྱེད་མ་དགོས་པ། འཚེ་བ་བྱེད་མ་དགོས་པ། རང་དབང་དུ་ནི་སྤྱོད་པར་ཤོག་སོ་སོ་པའི་འབད་མེད་ལྷུན་གྲུབ་ཅིག་གི་ཐོག་ནས། དཔག་བསམ་ཤིང་གི་ལས་ནས་འབྲས་བུ་ལེན་པ་ནང་བཞིན་བྱས་ནས་པའི་ཁ་ཐུག་ཁ་ཐུག་ཐོགས་མེད་ཅིག་གི་ཐོག་ནས། དེ་འདྲ་ཅིག་གི་ཐོག་ནས་ཡོང་ཤོག་ཞེས་ནས་འདི་སྨོན་ལམ་རྒྱ་ཆེན་པོ་ཞེ་པོ་རེད་ད། འོ་ད་དེ་སྨོན་ལམ་རྒྱག་གི་ཡོད་ད། ཨ་ནི་སེམས་ཅན་གཟི་བརྗིད་ཆུང་ཆུང་མཐུ་ནུས་པ་ཆུང་ཆུང་མི་ཁ་ཤས་ཀྱིས་གཅིག་ལ་སླེབས་ཡོང་དུས་ད་དཔེ་དེ་དཔའ་ཞུམ་བྱས་སྐད་དེ་ཡ་གཅིག་ཁ་གྲག་མ་ཐུབ་པ་ཞིག་སྡོད་ཡག་སུ་འདྲ་གཟི་བརྗིད་ཆུང་ཆུང་འདྲ་ཡོང་བསྡད་ཀྱི་ཡོད་རེད་པ། སྐྲ་བཞར་བྱས་མེད་དུ་ཐལ་ཤུགས་རེ་ཞེ་པོ་ཅིག་སོ་དེ་ཁམ་མདོག་ཁ་པོ་ཞེ་པོ་ཅིག་འོ་དེ་འདྲའི་དོན་དུ་ཡིན་ན་ཡང་གཟི་བརྗིད་ཆེན་པོ་ཆགས་པར་ཤོག་དེ་དག་གཟི་བརྗིད་ཆེན་པོར་ཤོག་ད་འདི་གཟུགས་བཟང་པོ་ལ་སྨོན་ལམ་བརྒྱབ་པ་དེ་རེད། དཀའ་ཐུབ་ཅན་གང་གཟུགས་ངན་པ། གཟུགས་བཟང་ཕུན་སུམ་ཚོགས་གྱུར་ཅིག་དཀའ་ཐུབ་ཅན། ལས་ཀ་གཅིག་འཚོ་བ་དེ་ཚོ་གང་ག་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ཅིག་སྡོད་དགོས་ནི། ཁྱད་མཚར་ཅིག་འདུག་རྒྱུ་འདུག་ག་དེ། མི་ཁག་ཅིག་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ལས། དཀའ་ལས་ཞེ་དྲག་ཕར་བཞག་ནས། ཟ་རྒྱུ་འཐུང་རྒྱུ་བེ་ར་བཏང་ད་ཕར་བཞག་ཕྱི་དོག་དེ་ཕར་སྣུམ་པོར་ཅིག་དང་སྐྲ་ཤར་ཤར་ཟེར་བཏང་ཡོད་མ་རེད། གོས་ལོག་དེ་དཔེ་ཐལ་ཤུགས་རེ་ཞེ་པོ་ཅིག་གདོང་དེ་དཔེ་དེ་སོ་དེ་ཁམ་མདོག་ཁ་པོ་ཞེ་པོ་ཅིག་དཔེ་གླ་ཁྱི་ཚ་ལི་གདོང་སོ་ཅིག་ཁ་ཤས་ནི་མི་གལ་སྲིད་བྱེད་མ་དགོས་ནའི་མི་རྐྱང་ང་མའི་བསོད་ནམས་ཞིག་གི་ཐོག་གི་མི་སྣུམ་སི་ཏི་རི་ཅེ་ཞིག་ཏི་ལི་ལི་ཞིག་ཁོ་ཚེ་ཞིག་ད་ལྟ་མ་གོ་ཧོར་ཞིག་གི་ཐོག་ནས་ཁྱད་མཚར་ཞེ་པོ་ཅིག་ད་དེ་རྐྱང་ང་མའི་བསོད་ནམས་ཟེར་དེ་དངོས་གནས་ཡོད་ཐག་ཆོད་རེད་ཤག་གྲོང་གསེབ་ཏུ་བ་དེ་གཞོན་སྙིང་མི་མ་ཎི་མིག་ཙམ་མ་དང་ས་དཀོན་མཆོག་ལ་དད་པ་ཡག་པོ་ཞེ་པོ་ཅིག་འབྲོག་པ་དེ་འདྲ་ཁག་ཅིག་ཁ་སྣུམ་ལ་སྣུམ་སྣུམ་སི་ཏི་རི་ཅེ་བསྡད་ཤོག་ཅིག་རེད། གྲོང་ཁྱེར་ནང་ལ་མ་བྱུག་དགུ་བྱུག་རེ་ཞེ་པོ་ཅིག་བྱུག་ལྷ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 ག་ཅིག་ཁྲག་མེད་པའི་སོ་ཞིག་དེ་དེ་དཔེ་ཅན་དེ་རིང་མ་ཤི་ནས་སང་ཉིན་ཤི་བ་ཟེར་ཟེར་ཅིག་ར། སྐྱོ་པོ་ཞེ་པོ་ཅིག་གཟུགས་པོ་སྐྱོ་བ་ཅིག་རེད་པ་སྐྱོ་ནས་མིའི་བསོད་ནམས་བསགས་པའི་ཁྱད་མཚར་ཞེ་པོ་རེད་ཤག་དེ། ད་འོ་ད་དེ་ཚོ་གང་བསོད་ནམས་ཆེན་པོ་དེ་ལྡན་པ་ཤོག་ཅེས་ནས་འོ་དེ། ཨ་ནི་གཟུགས་ཆུང་ཆུང་དེ་འདྲ། གཟུགས་མདོག་ཉེས་པོ། གཟུགས་ཆུང་ཆུང་། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཏེ་བོ་དེ་གའི་དོན་དག་ལ་སྨོན་ལམ་རྒྱག་གི་ཡོད་ད། དཀའ་ཐུབ་ཅན་གང་གཟུགས་ངན་པ་བྱས་གཟུགས་ཏེ་བོ་དེ་འདྲ་ཆུང་ཆུང་དེ་འདྲ་ཡོད་རེད་པ། འོ་འདྲ་གི་དོན་དག་ལ་ཡ་སྨོན་ལམ་རྒྱག་མི་ཆུང་ཆུང་དེ་གའི་ཡ་ཆེ་དེ་བཞག་ཤོག་ཅེས་བྱས། དཀའ་ཐུབ་ཅན་གང་གཟུགས་ངན་པ། གཟུགས་བཟང་ཕུན་སུམ་ཚོགས་གྱུར་ཅིག་གཟུགས་པོ་དེ་ཕར་ཐང་པོ་བདེ་མ། ཨ་ནི་ལས་ཀ་དེ་ཚོ་འཇུ་ཉེ་ལྟོ་ཚོ་འཇུ་ཉེ། གཟུགས་པོ་དེ་ཚོ་ཕར་ཅིག་སྐྱེ་འཆི་དང་པོ་སྙིང་རྗེ་མོ། ཡག་པོ་བྱུང་ཤོག་ཟེར་ནས་འོ་ད་དེ་སྲིད་དེ་ག་རེད། གཟུགས་བཟང་ཕུན་སུམ་ཚོགས་གྱུར་ཅིག་འཇིག་རྟེན་དོན་མེད་ཇི་སྙེད་པ། དེ་དག་སྐྱེས་པ་ཉིད་གྱུར་ཅིག་ད་འདི། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་སྤྱོད་འཇུག་ཏུ་གསུངས་སྡོད་ཟེར་ཏེ་གྲྭ་པའི་དགོན་པ་ཅིག་ནང་ལ་གསུངས་བསྡད་ཅེས་དེ་རེད་སོང་ཙང་། འཇིག་རྟེན་ཁམས་འདི་ནང་ལ་ཡོད་དུ་འཇུག་གོ་བུད་མེད་དེ་ཐམས་ཅད་ལོ་གང་ག་མ་འོངས་པ་ལ་ཐམས་ཅད་ལོ་གང་ག་སྐྱེས་པ་ཆགས་པ་ཤོག་ཟེར་ནས་སྨོན་ལམ་འདི་རྒྱག་གི་ཡོད་ད། སྐྱེས་པ་ཆགས་ན་ག་རེ་ཆགས་ཡོད་རེད་ཟེར་ན་བེ་ཅུང་བཏུང་ཡག་ཡོད་རེད་ཟེར་དེ་མ་རེད་ད། བུད་མེད་དང་སྐྱེས་པ་གཉིས་ལ་ཡང་མ་གཞི་འདྲ་པོ་འདྲ་པོ་རེད་ཟེར་ད་འདི་ཚོ་དངོས་ཡོད་གནས་ཚུལ་རེ་ཆགས་བསྡད་ཀྱི་ཡོད་རེད་པ། ལུས་ཀྱི་གནས་སྟངས་ཀྱི་ཐོག་ནས་སྐྱེས་པ་ལ་མེད་དུ་འཇོག་གི་རྙོག་དྲ་དང་ཛ་ར་མོ་དང་སྡུག་བསྔལ་མང་པོ་ཞིག་བུད་མེད་ལ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་སྐྱེས་པ་ལ་མེད་དུ་འཇོག་གི་སེམས་ནང་ལ་ཡང་དྲན་རྒྱུ་དགོས་པ་མ་ཚང་མ་ཚང་ཚ་བོ་འོ་དེ་བུད་མེད་ལ་ཡོད་རེད། ད་བུད་མེད་ལ་སྨད་ར་བཏང་པ་མེད་ད། ད་བུད་མེད་གང་གི་སྐྱེས་པ་ཆགས་པ་ཤོག་ཟེར་ནས་གང་ལྟར་ན་ཕྲུ་གུ་བུ་ཟེར་དེ་ག་རེ་ནས་ལ་སྟབས་བདེ་པོ་ཡོད་རེད། དེ་དག་སྐྱེས་པ་ཉིད་གྱུར་ཅིག་སྐྱེས་པ་ཕོ་ཆགས་པ་ཤོག་ཟེར་ནས་འོ་དེ་དེ་ཟེར་གྱི་ཡོད་རེད། མ་རབས་རྣམས་ནི་མཐོ་ཐོབ་ཅིང་། ང་རྒྱལ་དག་ཀྱང་བཅོམ་པར་ཤོག་ད་མི་མ་རབས་སྤྱོད་པ་སྡུག་ཅག་དེ་འདྲ་ཡོད་རེད་པ། ངོ་ཚ་རྒྱུ་མེད་དེ་ཡོད་ཞེ་འགྲས་རྒྱུ་མེད་དེ་ཡོད་དཔེ་སྡུག་ཅག་ཞེ་པོ་ཅིག་ ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།